ད་དབུ་མ་ཤེས་རབ་ལ་འཇུག་པ། ད་ང་ཚོ་བཤད་བསྡད་པའི་ནང་ལོགས་ནས་ད་སྒྲུབ་ངག་འགོག་པ་གི་སྐོར། ད་ཐ་ན་ཐོབ་འདུག་རོགས་ཐུག་ཡག་ཁོ་རང་དེ་སྒྲུབ་ངག་འགོག་པ་ལ་ཐོབ་འདུག་ཡག་རེད། ད་སྒྲུབ་ངག་འགོག་པ་ལ་ཐོབ་བསྡད་པའི་སྐབས་སུ་ད་དེའི་གི་རིགས་པ་དེ་དེ་ནས་ངོ་ཤེས་ཡག་གི་ཆེད་དུ། དེ་ནས་ང་ཚོས་ད་དབུ་མའི་རིགས་པ་དེ་ཚོའི་སྐོར་བཤད་བསྡད་ཀྱི་ཡོད། དབུ་མའི་རིགས་པ་སྐོར། ད་དེའི་ནང་ནས་ཁ་སང་དེ་ངས་ད་དབུ་མའི་གི་རིགས་པ་དེ་ཉིད་ལ་སྤྱི་དང་མངོན་སུམ་དབུ་མ་པ་གི་སྟེང་ནས་འབུལ་ཡག་དེ་ཉིད་ལ་དེ་ནས་མངོན་སུམ་དང་རྗེས་དཔག་དང་དེ་ནས་ལུང་དང་དཔེ་ཉེར་འཇལ་གྱི་ཚད་མ་ཟེར་བ་ཞིག་གི་ད་ཤེས་བྱ་གོ་ཆ་ནང་དུ་གསུང་ཡག་དེ་རེད། དེ་ནས་ཚད་མ་བཞི་དང་རྟགས་བཞིའི་དགག་སྒྲུབ་ཟེར་དེ་ཡག་གི་ད་ཚད་མ་བཞིའི་སྒོ་ནས་གཏན་ལ་ཕབ་ཡོད་རེད་བ། ཚད་མ་བཞིའི་སྒོ་ནས་གཏན་ལ་ཕབ་ཡག་དེ་ད་མངོན་སུམ་ཚད་མ་དེ་ལ་དམིགས་བསལ་སྐད་ཆ་གང་མ་རེད། ང་ཚོས་དུས་རྒྱུན་དུ་དེ་ནས་དབང་མངོན་ལ་སོགས་པ་ད་མངོན་སུམ་གསུམ་བཞི་ཅིག་བཤད་ཡ་ཡོད། ད་དེ་ཚོ་རེད། དེ་ནང་ནས་གཙོ་བོ་དེ་ང་ཚོས་འཇིག་རྟེན་པ་རྣམས་ཀྱི་གི་མཐོང་སྣང་མངོན་སུམ་དེ་བཞག་ད་རྗེས་དཔག་དེ་ཉིད་ལ། དེ་ནས་སྤྱིར་དབུ་མ་པ་ལ་གྲགས་པའི་གི་དེ་ནས་གྲགས་པའི་དེ་ནས་རིགས་པ་ཆེན་པོ་ད་ལྔ་འདུག་ག་རིགས་པ་ལྔ། དེ་ནས་ཐལ་འགྱུར་ཐུན་མོང་མ་ཡིན་པ་དེ་ནས་ཐལ་འགྱུར་བ་ལ་གྲགས་པ་མ་གཏོགས་ཡང་གཞན་ལ་མེད་པའི་ཐུན་མོང་མ་ཡིན་པའི་རིགས་པ་དེ་ནས་བཞི་སྟེ། ད་ཕལ་པ་ཚོ་ཚོས་ང་ཚོའི་རིགས་པ་བཞི་དང་ལྔ་གཉིས་བསྡོམས་དུས་ད་རིགས་པ་དགུ་རེད། ད་ནི་དབུ་མ་པ་ལ་རིགས་པ་དགུ། ད་འདིའི་གི་རིགས་པ་དགུ་དེ་དབུ་མའི་གནས་སྐབས་སུ་ལ་ན་ད་གནད་འགག་ཆེ་ཤོས་དེ། དེ་ནས་དགག་བྱ་དང་འགོག་བྱེད་གཉིས་དེ་རེད་བ་ད། དེ་ནས་དགག་བྱ་འགོག་བྱེད་རེད། སྤྱིར་བཏང་དབུ་མའི་གཞུང་དེ་དེ་ནས་ད་ལྟ་ང་ཚོས་གཏན་ལ་ཕབ་བསྡད་ཡ་འདི་དེ་ནས་ང་ཚོས་བཀའ་མཚང་རྣམ་མཚང་ཟེར་ན་འདྲ་བཀའ་བརྒྱུད་པ་གི་བཤད་སྟངས་རེད་འདུག་བ། དེ་ནས་དགག་པའི་དབུ་མ་དང་སྒྲུབ་པའི་དབུ་མ་དང་དགག་སྒྲུབ་བྲལ་བའི་དབུ་མ་ཟེར་དེ་འདྲ་ནང་གསེས་རྣམ་པ་གསུམ་བཤད་འདུག་གོ་ར་བ་གསུམ་འདུག་དེའི་ནང་ནས་ད་ལྟ་དེ་ནས་ཟབ་མོ་ལྟ་བུ་གི་གཞུང་དེ་ད་དགག་པའི་དབུ་མ་རེད་བ། དེ་ཡིན་དུས་དེ་ནི་དགག་དགོས་ཡོད་རེད། དེ་ཡིན་དུས་དེ་དགག་བྱ་དེ་ག་རེ་ཡིན་པ་ངོས་འཛིན་རེད་ལ། དེ་ནི་གང་ཡིན་ངོ་ཤེས་པ་ཟེར་ཡ་དེ་གཅིག་བྱས། དེའི་སྟེང་དེ་ནི་ལ་འགོག་བྱེད་ཀྱི་རིགས་པ་དེ་ངོས་ཟིན་དགོས་རེད་ད། དབུ་མའི་གཞུང་ལྟ་བུ་གནས་སྐབས་སུ་ལ་དེ་དཔེ་གལ་ཆེན་པོ་རེད། དགག་བྱ་འགོག་བྱེད་ཤེས་དགོས་ཡ་དེ། ད་དེའི་གི་འགོག་བྱེད་དེ་ཉིད་ལ་ད་དབུ་མའི་རིགས་པ་རྣམ་པ་དགུ་ཐམ་པ་འདུག་བ་དེ་རེད། ད་དེའི་ནང་ནས་ཡང་ཐ་མའི་གི་བཅད་མཚམས་ཤིག་ཡོད་རེད་བ། ཐ་མའི་སྤྱིར་སོ། དེ་ནས་ཐ་མའི་སྤྱིར་སོ་ཡིན་དུས་ད་དེ་ལ་དེ་ནས་སྤྱིར་བཏང་ས་དགེ་བཀའ་རྙིང་གི་གྲུབ་མཐའ་སོ་སོའི་བཤད་སྟངས་མ་འདྲ་བ་ཏོག་ཙམ་རེ་ཡོད་བསྡད་པ་རེད་དེ། ཡིན་ན་ཡང་ད་ང་ཚོས་སྤྱིར་བཀའ་བརྒྱུད་པ་དང་ཡང་སྒོས་སུ་ཀརྨ་པ་མི་བསྐྱོད་རྡོ་རྗེའི་འཇུག་འགྲེལ་གྲུབ་ཤིང་ལྟར་དུ་བཟོས་པ་ཡིན་ན། ད་ཐ་མའི་སྤྱིར་ས་དེ་དེ་ནི་ཁས་ལེན་ཀུན་བྲལ་གྱི་སྟེང་ནས་འགྲོ་དགོས་ཀྱི་རེད་ད། ཁས་ལེན་ཀུན་བྲལ་གྱི་སྟེང་ནས་འགྲོ། དེ་ནི་ལྟ་བ་མཐར་ཐུག་དེ་ཡང་ཁས་ལེན་ཀུན་བྲལ་འགྲོ། དེ་ནི་དོན་དམ་བདེན་པ་ཤེས་ཀྱི་དོན་དམ་བདེན་པ་གཙོ་འདོན་བྱས་ནས་དེ་ནི་བཤད་ཡོང་པའི་སྐབས་སུ་ཁས་ལེན་ཀུན་བྲལ་དུ་འགྲོ་བ་དེ་དེ་ནི་ས་སྐྱ་ཡིན་ན་འདྲ་རྙིང་མ་ཡིན་ན་འདྲ་ང་ཚོ་བཀའ་བརྒྱུད་དེ་ཚོ་གཅིག་པ་རེད་འདུག་པ། དེ་གཅིག་པ་བྱེད་དགོས་ཡོད་རེད། ད་དེ་ནས་ཏོག་ཙམ་མ་འདྲ་བ་དེ་ད་ལྟ་དེ་ནས་མི་བསྐྱོད་རྡོ་རྗེ་ཐ་སྙད་ཀུན་རྫོབ་ཙམ་དུ་ཡང་དེ་ནས་རང་ལུགས་སུ་ཁས་ལེན་མེད་པ་ལབ་ར་ད། ད་དེ་དམིགས་བསལ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ད་མི་བསྐྱོད་རྡོ་རྗེ་དེ་འདྲ་ཆགས་འགྲོ་ཡ་དེ། དེ་ནས་ངས་འདི་ཤོག་དེ་ན་བྲིས་ལ་བྲིས་ཞུས་ཡོད་དེ། དེ་ནས་མི་བསྐྱོད་རྡོ་རྗེ་གང་ཟེར་རེད་ཟེར་དུས་དེ་ནས་འཕགས་པ་མཉམ་རྗེས་གཞིར་བཞག་ནས་བཤད་རེད་བ། འཕགས་པ་མཉམ་རྗེས་གཞིར་བཞག་ནས་བཤད་རེད། ད་ལྟ་ང་ཚོའི་སོ་སོ་སྐྱེ་བོ་དེ་ཚོ་དེ་ནས་ཐོས་བསམ་སྒོམ་པ་ད་ལྟ་འཇིག་རྟེན་པ་རེད། ད་འཇིག་རྟེན་པའི་ཐོས་བསམ་སྒོམ་པ་ཡག་པོ་ཡོང་མཁན་དེ་ཚོ་ཡང་ཆོས་གང་ཡང་དེ་ནས་རང་ལུགས་སུ་ཁས་ལེན་བྱ་དང་རྒྱུ་དེ་ནས་ཁས་ལེན་བྱ་ཞིག་དང་ད་བཟུང་བྱ་ཞིག་རྙེད་དགོས་མ་རེད་དེ། དེ་ནས་དེ་འདྲའི་མི་རྙེད་པ་ཡིན་ན་འཕགས་པ་གང་ཟག་གིས་ཀྱང་དེ་བས་ཀྱང་ཡང་མི་རྙེད་པ་ངེས་རེད་བ། འོ་དེ་ཡིན་དུས་དེ་ནས་འཕགས་པ་མཉམ་རྗེས་གཞིར་བཞག་ནས་བཤད་ཡོང་དུས་དེ་ནས་ཐ་མ་ཁས་ལེན་ཀུན་བྲལ་དུ་འགྲོ་དགོས་རེད། འོ་ད་དེ་དགོས་ཀྱི་རེད་མ་གཏོགས་ཡང་ཏོག་ཙམ། དེ་ནས་དབུ་མའི་གི་ལུགས་དང་ལྷག་པར་དུ་མི་བསྐྱོད་རྡོ་རྗེ་གི་འཇུག་འགྲེལ་གྲུབ་ཤིང་གི་དགོངས་པ་ལྟར་དུ་བཟོས་པ་ཡིན་ན་ཁས་ལེན་ཞིག་རྙེད་པ་ཡིན་ན་ད་དེ་དེ་ནས་ཡང་དག་མ་རེད་གསུངས། དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་ཨེ་ཝཾ་ས་སྐྱ་ཡོད་ཨ། དེའི་གི་ནང་ལོགས་དེ་ཉིད་ལ་ད་ནི་ཆོས་ཐམས་ཅད་བདག་བྲལ་དང་ད་ནི་མཐའ་བྲལ་ཡིན་པའི་གི་སྐོར་དེ་ལུང་རིགས་མང་པོ་ཞིག་གིས་བསྒྲུབས། དེ་ནང་ནས་ལྷག་པར་དུ་བཀའ་གདམས་པ་བླ་མ་གོང་མ་དེ་བའི་གསུང་མང་པོ་ཞིག་གིས་བསྒྲུབས་ཡོད་ཨ། དེ་སྒྲུབ་ཚར་དེ་སྒྲུབ་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་དུས་ད་ལྟ་དགེ་ལུགས་པ་དེ་ཉིད་ལ་བཀའ་གདམས་གསར་མ་པ་ལབ་བསྡད་ར། ད་བཀའ་གདམས་གསར་མ་པ་ལབ་བསྡད་རེད་དེ། ད་དེ་དེ་འདྲའི་ཟེར་གྱི་འཐད་སོགས་འདྲ་བོ་ད་གང་ཟེར་དགོས་རེད། དེ་ནས་འདུལ་བ་དེ་གི་ཆ་ནས་དེ་འདྲ་འདྲ་ལབ་ཡོད་འགྲོ་ནི་མ་གཏོགས་པ། སྤྱིར་བཏང་དེ་ནས་བཀའ་གདམས་པ་གི་བཤད་པའི་གི་འགྲོས་དང་དེ་ཚོའི་གི་མཐར་ཐུག་གི་སྤྱིར་སོ་དེ་ཚོ་བསམ་བློ་བཏང་བ་ཡིན་ན། དེ་ནས་ད་ཅག་དགེ་ལུགས་དང་བཀའ་གདམས་གཉིས་དེ་གཅིག་པ་རེད་མི་འདུག་ཟེར་བ། དགེ་ལུགས་དང་བཀའ་གདམས་གཉིས་དེ་གཅིག་པ་རེད་མི་འདུག་ཟེར་བ་དེ་རེད། ད་ལྟ་ན་ནིང་ཤ་ང་ཚོའི་ཐར་རྒྱན་དང་དེ་ཚོའི་བགྲོ་གླེང་ཁག་ལ་གྲྭ་པ་དེ་ཚོ་འགྲོ་དུས། ད་དེའི་ནང་ནས་རོགས་པ་ཟེར་མཁན་གཙོ་བོ་དེ་དགེ་ལུགས་དགེ་བཤེས་དེ་ནི་རིན་ཆེན་དངོས་གྲུབ་རེད་བ། དེ་ནས་ཡིད་བཞིན་ནོར་བུ་དབུ་ཁྲིད་དེའི་རོགས་པ་ཟེར་འདུག་ར། དེ་དགེ་ལུགས་དགེ་བཤེས་རིན་ཆེན་དངོས་གྲུབ་ཁོས་ང་ཚོ་མཉམ་དུ་བསྡད་དེ་དེ་ལབ་བསྡད་མཁན་འདུག་དངོས་གནས་བཀའ་གདམས་པ་གི་བཤད་སྒྲོས་ཇི་མ་ཇི་བཞིན་གནས་བསྡད་པ་དེ་བཀའ་བརྒྱུད་པ་དེ་རེད་འདུག་ཟེར་ཨ། བཀའ་བརྒྱུད་པ་དེ་དེ་ནས་རེད་འདུག་ཟེར། ཚང་མ་གཅིག་པ་དང་། དེའི་ནང་ལོགས་ནས་ཁྱད་མཚར་བ་ཞིག་ལ། དེ་ནས་ང་ཚོས་སྡོམ་པ་གསུམ་གང་ཟག་ཞི་བ་གནས་སྐབས་སུ་ལ་སྡོམ་པ་གསུམ་དེ་ངོ་བོ་ཐ་དད་རེད། སྲུང་ན་ཆོལ་ཁ་གསུམ། སྡོམ་ཐོབ་ན་གོང་མ་གཙོ་ཆེ་གི་རེད་ཟེར་ནས། དེ་ནས་ད་དྭགས་པོ་རིན་པོ་ཆེའི་བཀའ་འབུམ་ནང་ལོགས་ལ་བྱས་ཡོད་རེད་བ། དེ་འདྲ་བྱས་སོང་། ད་དེ་ནི་དྭགས་པོ་རིན་པོ་ཆེའི་དགོངས་པ། དེ་ནས་དཔེ་མ་གཟིགས་པ་གི་སྤྲང་མོ་རེད་སོང་ནས། དེ་ནས་འདུས་པ་ཆོས་གྲགས་རྒྱ་མཚོའི་སྡོམ་གསུམ། དེ་ནས་སྡོམ་གསུམ་གྱི་གནད་བསྡུས་ནས་ཟེར་བ་ཉུང་ཉུང་ཞིག་ཡོད། དེ་འདྲ་ཞིག་གི་ནང་ལོགས་ལ་གནད་བསྡུས་ཡིན་ཟེར། ད་མིང་ཏག་ཏག་ཞིག་དྲན་མ་སོང་། ད་གང་ལྟར་སྡོམ་གསུམ་གྱི་གནད་འགག་བཤད་བཞག་པ་ཞིག་ཡོད་རེད། དེ་རེད། དེ་འདྲ་ཞིག་གི་བསྡུས་པ་དེ་ན་བཤད་ཡོད་རེད་དེ། ཡིན་ན་ཡང་དེ་རེད་མི་འདུག་ཟེར། ཨ་ཅག་དང་པོ་སྲོལ་གཏོད་མཁན་རེད་དེ། དྭགས་པོ་རིན་པོ་ཆེའི་གསུང་རེད་དེ། ཡིན་ནའི་བཀའ་གདམས་པའི་བླ་མ་གོང་མའི་དགོངས་པ་རེད་འདུག་ཟེར། དེ་ཚོ་ཐམས་ཅད་ཚང་མ་དེ་ཡིན་དུས་བཀའ་གདམས་པ་གི། དེ་ནས་མ་གཞི་ང་ཚོ་བཀའ་ས་ཆུ་བོ་གཉིས་འདྲེས་ཀྱི་ནས་དྭགས་པོ་རིན་པོ་ཆེ་གི་དགོངས་པ་རེད་ཟེར་ནས་བཤད་བསྡད་གི་རེད་འདུག་དེ་དཔེ་འདྲ་བོ་རེད་འདུག་དངོས་གནས་དགེ་ལུགས་དང་འདྲ་གི་མི་འདུག་ཟེར། ཁོ་རང་ང་ཡི་ད་ཡིད་བཞིན་ནོར་བུ་སྐུ་མདུན་ལ་ང་ཚོ་ལོས་ལོས་ཟེར་བསྡད་བསྡད་པའི་གནས་སྐབས་སུ་ལ་རིན་ཆེན་དངོས་གྲུབ་ཁོ་རང་མགོ་གཡོགས་ནས་ལབ་བསྡད་གི་གདའ། དེ་འདྲའི་ཟེར་ལབ་དེ་ང་ཚོ་ད་གཅིག་པ་གཅིག་རྐྱང་རེད་འདུག་ཟེར། དཔེ་མི་སྲིད་མང་པོ་ཞིག་གཅིག་པ་རེད་འདུག་ཟེར། ཨ་དེ་རེད། དེའི་ནང་ནས་ཁྱད་མཚར་དེ་དེ་ནས་དེ་མིང་དེ་ཅིག་ལབ་འདུག་ད་དཔེ་ཆ་དེ་བརྗེད་སོང་། དེ་ནས་འབྲི་གུང་ཚང་ལ་དེ་ནས་མཁན་པོ་ཞིག་ཡོད་རེད། ད་དེ་མཁན་པོ་ཁོ་རང་ཚོ་ཡ་ཚ་ནང་ནས་ད་ལྟ་ཟངས་ཆབ་ལ་ནི་དྲག་ཤོས་དེ་རེད། དེས་ང་ཕར་ཐེ་ཝན་ལ་བསྡད་བསྡད་པའི་གནས་སྐབས་སུ་ལ་ཉི་མ་གཅིག་དཔེ་ཆ་ཞིག་བཏང་བཞིན་འདུག་ཁོས་གང་ལབ་སོང་ཟེར་དུས། དེ་ནས་དཔེ་ཆ་ཞིག་གསར་པ་ཞིག་ཐོབ་སོང་། དེ་ཡིན་གྱི་འོ་དེ་ནས་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་རེད་ཤག་དེ་ནས་ད་དེའི་གི་ནང་གི་བཤད་སྒྲོས་དེ་ལ་དེའི་གི་གསུང་དེ་ལ་གཅིག་བལྟ་ཡོང་པའི་གནས་སྐབས་སུ་ལ་ད་བཀའ་བརྒྱུད་པ་གི་བཤད་བསྡད་ཡ་བཤད་སྒྲོས་དེ་ཉིད་ནི་དེ་ནས་དཔེ་བླངས་ནས་བཤད་རྒྱུ་འདྲ་བོ་རེད་འདུག་ཟེར། དེ་རེད། དེ་གི་དེ་བསྟན་འགྱུར་ནང་ནས་ཡོད་མ་རེད། ཁྱད་མཚར་ཚིགས་བཅད་བཤད་འདུག་དེ་ནས་བློ་ལྡོག་གནང་གི་ནི་ཟེར་ནས་མ་གཅིག་བཤད་འདུག་དངོས་གནས་ཐར་རྒྱན་དང་དེ་ཚོ་ནི་ཚོ་རོགས་ནི་གཅིག་བཟོས་ཀྱང་རེད་ཟེར་ནས། མ་གི་ཐར་རྒྱན་དང་བྱང་ཆུབ་ལམ་སྒྲོན་གི་དོན་འགྲེལ་རེད་ལབ་ར། ད་དེ་འདྲ་འདྲ་ཆགས་བསྡད་རྒྱུ་ར། དེ་ནས་གཅིག་འདུག་དེ་ནས་ཟེར་མ་ཉན་འདུག་དེ་ནས་ཕལ་ཆེར་དེའི་ནང་ནས་ད་ཡག་པོ་ཞིག་དྲན་མ་སོང་། ཕལ་ཆེར་ད་ནས་གཅིག་དེ་ཡང་འདུག་བསམ་བསམ་འདྲ་རེད་ཟེར། ད་ལྟ་ང་ཚོའི་བཀའ་བརྒྱུད་པ་གི་རྣལ་འབྱོར་བཞི་རིམ་ཟེར་བ་ཞིག་ཉམས་རྟོགས་རིམ་པ་ཟེར་བསྡད་ཡ་ཡོད་ར། དེ་ཡ་དེ་ན་འདུག་བསམ་སོང་། དེ་ནས། དེ་འདྲའི་ཟེར་ནས་མ་འདུག་གང་ལྟར་ནང་ད་རེས་རྣལ་འབྱོར་བཞི་རིམ་ཟེར་ཡ་དེ་བཀའ་གདམས་པ་བླ་མ་གི་གསུང་ནང་ན་ཡོད་རེད་གོ། དེ་རེད། དེ་འདྲའི་ཟེར་མ་བལྟ་ཡོང་པའི་གནས་སྐབས་སུ་ལ་ད་བཀའ་བརྒྱུད་རྣམ་གསུམ་དེ་དཔེ་མེད་དེ་ནི་གཅིག་པ་རེད་འདུག་ཟེར་ནས་ཁོ་ཚོས་དེ་ལྟ་བསྡད་པའི་གནས་སྐབས་སུ་ལ་ཁོས་བཤད་བསྡད་འདུག་དོན་དངོས་ལ་དེ་ཡིན་ས་རེད། ད་ལྟ་འབྲི་གུང་རྣམ་གསུམ་མཁན་པོ་དེ་དེ་འདྲ་ཟེར་ནས་ང་ལ་བཏང་སོང་། ད་ཁོས་བཏང་ཡ་དེ་དེ་ཟེར་ནས་བཏང་སོང་། ཁོས་ལབ་ཡ་དེ་ཁྱོད་ཀྱིས་ག་རེ་ལབ་འོ་འདུག་ཟེར་ཏེ། ང་ཅིག་མི་འགྲིག་དགུ་འགྲིག་འགྲིག་བྲིས་བསྡད་གི་ར། ཁོས་ཟེར་ཏེ་འགྲེལ་བ་ཞིག་བྲིས་ཤོག་ཟེར་ཡ་ཡིན་མདོག་མདོག་ཁ་པོ་ཡིན་ས་རེད། ད་འདི་གཅིག་ལྟོས་མཁན་པོ་དཔེ་གལ་ཆེན་པོ་རེད་འདུག་ད་འདི་གཅིག་ལྟོས་ཟེར་ནས་ཁོས་ང་ལ་བཏང་སོང་། ངས་ད་དེ་གཅིག་འདི་ག་བལྟས་བལྟས་ཡིན་ཏེ་ད་ལྟ་འགྲེལ་བ་ད་ཅག་རེད་མ་སོང་ཁོ་དེ་རེད། ཡིན་ན་ཡང་གཟབ་གཟབ་བྱས་ན་ད་སྤུས་ཀ་ད་གང་ཡིན་དྲང་མོ་མ་ད་ངས་འཇོན་གི་མ་རེད་ཡ། ད་ང་རང་དང་པོ་དེ་ནས་སྐྱེས་རབས་ཤེས་རབ་མེད། དེའི་སྟེང་དེ་ནས་ལ་རྒྱུ་བཟང་གི་སྤྱང་གྲུང་མེད་པའི་རྒྱུ་མཚན་ལ་དེ་ནས་ཞེ་དྲག་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ད་དེ་ནས་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་ཙམ་ད་འཇོན་ས་རེད་ཁོ། ད་དེ་ད་རྐུ་མ་རྒྱབ་ར་ད། ཡ་ཀ་ནས་རྐུ་མ་རྒྱབ། མ་ཀ་ནས་རྐུ་མ་རྒྱབ་ར། དེ་སོ་སོ་ད་འཇོན་ས་རེད་ཟེར། ཡིན་ནའི་ད་དེ་ལྷག་མ་སོང་། ད་ད་ཐོབ་མ་སོང་། ད་དེ་ད་ཐོབ་ཡོད་མེད་ཧ་མ་གོ། ང་ཡི་དགོས་རྒྱུ་དགོས་པ་ཡོད་མེད་ཧ་མ་གོ། ད་དེ་འདྲ་ཞིག་བཤད་འདུག་ད་རེད་ཀྱི་དངོས་གནས་དེ་དེ་ནས་བཀའ་གདམས་པ་གོང་མ་ནང་བཞིན་གྱི་དངོས་གནས་བཤད་སྒྲོས་གཙང་མ་དེ་ད་འཇོན་ན་མ་འཇོན་ན་བཀའ་བརྒྱུད་རྣམ་གསུམ་རེད་འདུག་ཟེར། ད་དངོས་གནས་ད་ང་ཚོ་སྔ་མོའི་ལོ་རྒྱུས་ནང་ལ་དེ་ཡོད་རེད་དོ། བཀའ་ས་ཆུ་བོ་གཉིས་འདྲེས་ཀྱི་དེ་ནས་གདམས་པ་མཛད་པ། དེ་ནས་ཤར་ག་ཁའི་གཅིག་བཙུགས་ནས་དེ་ནས་སྙི་སྒོམ་ཆེན་པོ་ཟེར་ནས་ང་ཚོས་བཤད་འདུག་གོ་རེད། ལོ་རྒྱུས་ནང་ལོགས་ལ་དེ་དོན་དངོས་སྟེང་ནས་དེ་འདྲ་རེད་འདུག་ཟེར་ཡ། ཡིན་ན་ཡང་དགེ་ལུགས་པ་གིས་བཤད་པའི་གནས་སྐབས་སུ་ལ་དེ་ནས་བཀའ་གདམས་པ་ཁོ་ཚོ་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད། ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་མི་བསྐྱོད་རྡོ་རྗེ་ཨེ་ཝཾ་ས་སྐྱ་ནང་ལོགས་ལ་བཀའ་གདམས་པ་བླ་མ་གོང་མ་མང་པོ་ཞིག་གི་གསུང་དུ་མ་དྲངས། གསུང་དུ་མ་དྲངས་ཡོང་བའི་སྐབས་མཇུག་མཇུག་དེ་མཐའ་མ་གང་ལབ་ཟེར་ན། བཀའ་གདམས་པ་བླ་མ་གོང་མའི་དགོངས་པ་འདི་འདྲ་ཞིག་རེད། དབུ་མ་དགོངས་པ་འདི་འདྲ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དེའི་ནང་ལོགས་ལ་ཁས་ལེན་ཡོད་རེད། ཁས་ལེན་སྐུ་དྲ་འགྲོ། ཡིན་ན་ཡང་ད་དེ་འདྲ་ཆགས་འདུག་སྟེ། ཡིན་ན་ཡང་རྗེ་ཐམས་ཅད་མཁྱེན་པས་ཟེར། རྗེ་རིན་པོ་ཆེ་ལ་ཡག་པོ་ཞིག་ཡག་བཏགས་ནས་ཐམས་ཅད་མཁྱེན་པས། དེ་ནས་སྔོན་མ་དེ་ནས་ལྷ་ཆེན་པོ་དབང་ཕྱུག་གིས་རྒྱ་མཚོ་དཀྲུགས་པའི་གནས་སྐབས་སུ་ལ་དུག་བུམ་པ་གང་རྒྱ་མཚོའི་ནང་ནས་ཐོབ་རེད་ཟེར། དེ་ནང་བཞིན་དབུ་མ་གི་རྒྱ་མཚོ་ཆེན་པོ་ནས་དེ་ནས་རྗེ་རིན་པོ་ཆེ་གི་ངོས་འཛིན་ཞིག་ཐོབ་ཡོང་བ་རེད་ཟེར་ནས། ཨ་ནི་དེ་ནས་དེའི་ནང་དེ་ཉིད་ལ་བྲིས་བཞིན་འདུག་ག། དེ་ནས་དེ་ནང་བཞིན་ང་ཚོ་ཡང་དབུ་མ་གཞུང་ལ་ལྟ་བུ་གནས་སྐབས་སུ་ལ་དེ་ནས་ཁས་ལེན་ཞིག་ཐོབ་ཡོང་བ་ཡིན་ན། རྗེ་རིན་པོ་ཆེ་དང་གཅིག་པ་གཅིག་རྐྱང་དབུ་མ་རྒྱ་མཚོ་ཆེན་པོ་ནས་དེ་ནས་ངོས་འཛིན་གྱི་དོག་བུམ་པ་གང་ཐོབ་ཡོང་གི་རེད། ང་ཚོ་དེ་འདྲའི་འདྲ་ཆགས་འགྲོ་གི་རེད། ད་དེ་ཡིན་དུས་སྤྱི་ས་དེ་ཁས་ལེན་ཀུན་བྲལ་གྱི་སྟེང་ནས་ད་ནི་བརྒྱ་ཆ་100་ཐམ་པ་འགྲོ་དགོས་ཀྱི་རེད། དེ་རེད། མ་གཏོགས་པ་ག་ལ་དུ་ད་ལྟ་ང་ཚོས་བཀའ་བརྒྱུད་པ་གི་ས་ཆེན་དེ་ཚོ་བཤད་བསྡད་པའི་གནས་སྐབས་སུ་ལ་འདི་ཚོ་ད་དཔེ་མེད་གཅིག་པ་འདྲ་ཆགས་བསྡད་ཡོད་རེད། ད་དེ་ཚོ་ད་དབུ་མ་གི་གཞུང་ནས་བཤད་བསྡད་ཡ་དང་ས་ཆེན་གྱི་གཞུང་ནས་བཤད་བསྡད་ཡ་དང་དེ་ཚོ་ཐམས་ཅད་དེ་ཚོ་བཤད་སྟངས་མ་འདྲ་བ་ཞིག་རེད་མ་གཏོགས་པ་གི་མཐའ་མ་གི་བ་ས་དེ་གཅིག་པ་གཅིག་རྐྱང་ལ་འགྲོ་གི་རེད་ད། མ་གཏོགས་དེ་མ་གཏོགས་ད་ང་ཚོས་གི་དེ་ནས་འདྲེ་ཤར་གཏོར་མ་ནུབ་ཆགས་འགྲོ་གི་རེད་བ། འདྲེ་ཤར་སྒོ་ལ་བསྡད་བསྡད་དེ་གཏོར་མ་དེ་ནུབ་ཏུ་གཡུག་ཤག་འདྲེ་མེད་ས་ལ་གཏོར་མ་གཡུག་གཡུག་མ་གཡུག་ཅི་ཡང་མེད་པ་འདྲ་བོ་ཆགས་འགྲོ་གི་རེད་བ། དེ་དུས་དཔེ་ཆ་དང་མེད་ཕན་ཐོགས་མེད་པ་ཆགས་འགྲོ་གི་རེད། དེ་འདྲ་འདྲ་ཆགས་འགྲོ་གི་རེད། དེ་དུས་དེ་ནི་ཐ་མ་སྤྱི་ས་ད་ཁས་ལེན་ཀུན་བྲལ་གི་སྟེང་ལ་འགྲོ། ད་ཁས་ལེན་ཀུན་བྲལ་དང་སྟེང་ལ་འགྲོ་ཟེར་ཡ་དེ་ཡང་ཁས་ལེན་ཁས་ག་ཁས་གཅིག་ཡོང་ནི་མ་ལང་བ་མ་རེད་ད། མ་ལང་བ་མ་རེད་ད། དཔེར་ན་ང་ཚོས་གི་ད་ལྟ་འདི་ཡི་གི་ད་འཛམ་བུ་གླིང་གི་སྟེང་ལ་མོ་གཤམ་གྱི་བུ་དང་བུ་མོ་གང་ཡང་ཉར་ཚགས་ཟེར་བསྡད་པའི་གསོན་པོ་ཞིག་མི་ཞིག་ཡོད་མ་རེད་ད། མི་གསོན་པོ་ཞིག་ཡོད་མ་རེད། དེ་རེད་ད། མ་ད་ནི་མོ་གཤམ་གྱི་བུ་ཉར་ཚགས་ཟེར་བསྡད་པ་ཡོད་མ་རེད། དེ་མ་གཏོགས་འཛམ་བུ་གླིང་ལ་ཉར་ཚགས་འདྲ་མི་འདྲ་བཟོས་འདུག་བ། ཁ་ཤས་ཀྱིས་ནི་སྦྲུལ་ཉར་འདུག་ཁ་ཤས་ཀྱིས་སེང་གེ་དང་སྟག་ལ་སོགས་པ་ཉར་འདུག་མང་ཆེ་བ་གིས་ཞི་མི་དང་ཁྱི་དེ་ཚོ་ཉར་བསྡད་འདུག་བ། ཡིན་ན་ཡང་མོ་གཤམ་གྱི་བུ་ཉར་བསྡད་པ་ཡོད་མ་རེད། དེ་རེད། གང་ཡིན་ཟེར་ན་མོ་གཤམ་གྱི་བུ་ཉར་བསྡད་པ་མེད་པ་དེ་ཡོད་ནི་མ་ཉར་བ་མ་རེད་ད། ཁོ་མེད་རེད་བ། དེ་ནི་མེད་དུས་ཉར་རྒྱུ་གཅིག་གི་རྙེད་གོ་མ་རེད། དེ་རེད་ད། དེ་ནང་བཞིན་ཞིག་གི་དབུ་མ་ཁས་ལེན་ཀུན་བྲལ་དང་འགྲོ་ཟེར་ཡ་དེ་ཁས་ལེན་རྒྱུ་ཞིག་རྙེད་གོ་མ་རེད་ད། ཁས་ལེན་རྒྱུ་ཞིག་ཡོད་ནི་མ་ཉར་བ་མ་རེད་ད། འོ་དེ་ཡིན་དུས་ཁས་ལེན་ཀུན་བྲལ་དང་ནི་འགྲོ་གོ། ད་ཁས་ལེན་ཀུན་བྲལ་དང་ནི་འགྲོ་བར་ཟེར་པ་ལ་རྙེད་དང་མི་རྙེད་ལྟ་ཡ་དེ་རིགས་པས་བརྟག་དཔྱད་ཟེར་དགོས་རེད་བ། རིགས་པ་གི་བརྟག་དཔྱད་ཟེར་ཡ་དེ་ད་ང་ཚོས་བཤད་བསྡད་ཡ་ག་ད་ནི་དབུ་མ་རིགས་པ་ཆེན་པོ་དགུ་དེ་རེད་ད། དེའི་ནང་ལོགས་ནས་ཁ་སང་ང་ཚོས་གི་དེ་ནི། ད་དགག་པ་དབུ་མ་པའི་སྐབས་ད་ནི་དགག་པ་རིགས་པ་བཞི་བཤད་རེད་བ། དབུ་མ་གི་ནང་ནས་དགག་པ་གཏན་ཚིགས་ཆེན་པོ་བཞི་བཤད་རེད། དེའི་དགག་པ་གཏན་ཚིགས་ཆེན་པོ་བཞི་བཤད་ས་དེའི་ནང་ལོགས་ལ་དེ་ནི་བཤད་ཟིན་གྱི་ཚིག་དེ་དེ་ནི་དབུ་མ་རིན་ཆེན་སྒྲོན་མེ་ནང་ན་ཡོད་བསྡད་པའི་ལེགས་ལྡན་འབྱེད་ཀྱི་གསུང་དེ་ང་ཚོས་ཁོག་ནས་བཤད་རེད། དེ་ཡིན་དུས་ངས་དེ་ཁ་སང་ཅོག་བཞག་པ་དེ་ཅིག་ཡང་བསྐྱར་འདའ་ཁ་སང་འཆམ་སི་འགྲོ་འཆམ་འཆམ་ལ་འགྲོ་ཞོར་ཅིག་ཉན་པ་ཡིན། དེའི་ནང་ལོགས་ནས་དེ་ནི་བདག་ལས་མི་སྐྱེ། གཞན་ལས་མིན་ཟེར་བ་ཞིག་འདུག་དེའི་ཚིག་དེ་ཉིད་གསལ་པོ་རང་ཆགས་མི་འདུག་དེ་རེད། གསལ་པོ་རང་ཆགས་མི་འདུག་དེ་ནི་བདག་ལས་མི་སྐྱེ་སྟེ་ཟེར་དེ་ཡ་དེ་ཅི་ལྟར་བཤད་ད་བཤད་དེ་དེ་ཡར་མར་ཏོག་ཙམ་འཁྲུག་སོང་འདུག་དེ་ནི་བདག་ལས་མི་སྐྱེ་སྟེ་ཟེར་དེ་དེ་བདག་ལས་བདག་སྐྱེ་ན་སྐྱེ་བ་དགོས་མེད་དང་ཐུག་མེད་དུ་འགྱུར་འགྲོ་གི་རེད་ཟེར་དེ་ད་དེ་རེད་ད། དེ་ང་ཚོས་དེ་ནི་ཡིད་ལ་ཡག་པོ་ཞིག་མ་བཞག་ན་ཡང་ཡང་བསྐྱར་ཉན་པ་དབང་དུ་བསམ་བློ་བཏང་ན་དེ་ཏོག་ཙམ་དེ་ནི་འཁྲུག་སོང་འདུག་དེ་རེད། དེ་དུས་བདག་ལས་བདག་སྐྱེ་ན་སྐྱེ་བ་རྒྱུ་མེད་དང་། དེ་ནི་ཐུག་མེད་དུ་ཐལ་བར་གྱི་སྐྱོན་ཡོད་རེད་ལབ་རེད། དགོས་མེད་ཟེར་བའི་གནས་སྐབས་སུ་ལ་སྐྱེ་བ་ལ་བས་དེ་ནི་དགོས་པ་ཡོད་མ་རེད། དེ་ནི་སྐྱེ་བ་ལ་གང་ཟེར་ན་ཡོད་ཚར། སྐྱེ་བ་ཟེར་ཡ་དེ་མེད་པ་ཡོད་པ་ལ་འགྱུར་ཟིན་ཞེས་རེད་བ། དེ་ཡིན་དུས་སྐྱེ་ཟེར་ཡ་དེ་དེ་འདྲ་ཞིག་ལ་ཐ་སྙད་བཏགས་དགོས་རེད་བ། ག་ཡོད་ཚར་བ་ཡིན་ན་དེ་སྐྱེ་བ་ལ་དགོས་པ་གང་ཡང་མེད་པ་ཆགས་འགྲོ་གི་རེད། དེ་ཅིག་གལ་སྲིད་ད་དུང་ཡོད་བཞིན་དུ་སྐྱེ་དུ་དགོས་ན་སྐྱེ་བ་ཐུག་མེད་དུ་འགྱུར་འགྲོ་གི་རེད་བ། དེ་གཅིག་བྱས། དེ་ནས་ཁ་སང་དེ་ནས་དུས་མཉམ་པ་ལ་བདག་གཞན་གྲུབ་ཀྱང་སྐྱེ་བ་གྲུབ་གི་མ་རེད། སྔ་ཕྱི་བ་སྔ་ཕྱི་ལ་སྐྱེ་བ་གྲུབ་ཀྱང་བདག་གཞན་གྲུབ་གི་མ་རེད་ཟེར་བཤད་དེ་ཡ་དེ་གཞན་ལས་མིན་ཟེར་ཡ་དེའི་རིགས་པ་རེད། འོ་དེ་ཡིན་དུས་དེ་གཉིས་ད་གསལ་ད་མང་པོ་ཞིག་བཤད་དེ་དེ་ཡང་ཏོག་ཙམ་གསལ་པོ་འགྲོ་མེད་པ་ཆགས་དེ་འདུག་དེ་གཅིག་བྱས། ད་ཡང་དེ་གི་མ་འཇོག་དེ་ནས་ཀུན་རྫོབ་ཉིད་དང་སྐྱེ་བ་མིན་ཟེར་དེ་ནས་ཁ་སང་ཚིག་ཞིག་འདུག་བ། ང་ཚོས་ཤོ་ལོ་ཀ་གཅིག་ཡོད་པ་ནས་ཚིག་ཐ་མ། དེ་ནས་ཀུན་རྫོབ་ཉིད་དང་སྐྱེ་བ་མིན་ཟེར་དེ་བཤད་ད་གསལ་པོ་འདྲ་བོ་བཤད། དེ་ནས་ཁོ་རང་ཚིག་ལ་ཐད་ཀ་ལ་ད་གསལ་པོ་འདུག་ལ། ད་ག་ནས་ངས་གཅིག་བཤད་ཡིན་ཏེ། དེ་ནས་ང་ཚོས་དྲི་བ་གཅིག་ཁ་སང་དྲི་གི་འདུག་བ། དེ་ནས་ཡང་བསྐྱར་བལྟས་ཟེར་དུས་འདི་ཀུན་རྫོབ་ཉིད་དང་སྐྱེ་བ་མེད་ཟེར་ཡ་དེ་གང་ལ་འོ་ཟེར། ཀུན་རྫོབ་ཐ་སྙད་དུ་སྐྱེ་བ་ཡོད་མ་རེད་ལབ་གོ་མ་རེད་ད། དབུ་མ་ཐལ་འགྱུར་བ་གི་ཀུན་རྫོབ་ཐ་སྙད་འཇིག་རྟེན་རྗེས་འཇུག་རེད། འཇིག་རྟེན་རྗེས་འཇུག་ཟེར་བའི་གནས་སྐབས་སུ་ལ། དེ་ནས་ཕ་མ་ལས་སྤུ་གུ་སྐྱེ། ས་བོན་ལས་མྱུ་གུ་སྐྱེ་ཟེར་ཡ་དེ་འཇིག་རྟེན་ཡོངས་གྲགས་རེད་བ། དེ་ཐ་སྙད་དུ་དེ་རྗེས་འཇུག་མི་བརྩི་རྩ་བ་ནས་ལབ་གོ་མ་རེད། དེ་རེད། ད་ཡིན་ན་ཡང་གང་བྱེད་དགོས་ཟེར་ན་ཀུན་རྫོབ་ཉིད་དེ་སྐྱེ་བ་མིན་ཟེར་ཡ་དེ་ཁ་སང་འཇུག་འགྲེལ་གྲུབ་ཆེན་གྱི་དགོངས་པ་དང་གཅིག་པ་ཆགས་འདུག་ཟེར་ཡ་དེ་གང་ལབ་གོ་རེད་ཟེར་ན། ཀུན་རྫོབ་ཐ་སྙད་ཙམ་དུ་སྐྱེ་བ་དེ་ཡང་བདག་ལས་སྐྱེ་བ་ཡང་མ་རེད་ཟེར་རེད། དེ་རེད། ང་ཚོའི་དབུ་མ་འཇུག་པ་རྩ་ཚིག་ཁོ་རང་ནང་ན་ཡོད། དེ་ནི་བདག་ལས་སྐྱེ་བ་འཇིག་རྟེན་དུ་ཡང་མེད་ཟེར་ནས། ཐ་ན་དོན་དམ་དཔྱོད་པའི་སྐབས་སུ་མ་ཚད་པ་གི་ཀུན་རྫོབ་ཐ་སྙད་པའི་གནས་སྐབས་སུ་ལ་ཡང་བདག་ལས་སྐྱེ་བ་ཟེར་ཡ་དེ་དེ་ནི་འཇིག་རྟེན་པ་ལ་ཡང་ཡོད་མ་རེད་ཟེར་ནས་བཤད་ཡོད་པ་དེ་རེད། ད་ག་ནང་བཞིན་དེ་ནས་ཀུན་རྫོབ་ཐ་སྙད་ཙམ་དུ་ཡང་གཞན་ལས་སྐྱེ་བ་ཡོད་མ་རེད། ཀུན་རྫོབ་ཐ་སྙད་ཙམ་དུ་ཡང་བདག་གཞན་གཉིས་ཀ་ལས་སྐྱེ་བ་ཡོད་མ་རེད། ཀུན་རྫོབ་ཐ་སྙད་ཙམ་དུ་ཡང་རྒྱུ་མེད་ལས་སྐྱེ་བ་ཡོད་མ་རེད་ལབ་རེད། ད་རྒྱུ་མེད་དུ་སྐྱེ་བ་ད་གང་ཡོད། དེ་ནས་ད་ལྟ་ང་ཚོས་དེ་ནས་ཡེ་དྷརྨ་རྒྱ་གར་སྐད་ར་སམ་སྐྲྀ་ཏ་སྐད་ར་བོད་སྐད་ལ་ཚུར་བསྒྱུར་བཞག་པ་དེ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ར། གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་གང་འདྲ་ཞིག་ཡིན་ན་ཚང་མ་རྒྱུ་ལས་བྱུང་བ་རེད་བ། རྒྱུ་མེད་ལས་བྱུང་བསྡད་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདི་དེ་ཚོ་འཇིག་རྟེན་པ་ལ་འདུག་གོ་མ་རེད་ལབ་པའི་དེ་རེད། ད་རྒྱུ་ཉིད་དུ་སྐྱེ་བ་མེད་ཟེར་ཏེ་མདོར་ན་ཀུན་རྫོབ་ཀྱི་སྐྱེ་བ་ཡོད་མ་རེད་ཟེར་བ་མ་རེད། ཀུན་རྫོབ་ལ་སྐྱེ་བསྡད་པ་དེ་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་ལས་སྐྱེ་བ་ཡོད་མ་རེད་ལབ་པ་རེད་དེ་རེད། འོ་ན་སྐྱེ་བ་གང་རེད་ཟེར་ཏེ། འོ་ན་ཀུན་རྫོབ་ཏུ་སྐྱེ་བ་གང་རེད་ཟེར་ན་སྐྱེ་བ་ནི་ཡོད་རེད་ལབ་རེད། མཐའ་བཞི་ལས་མ་སྐྱེས་པ་ཡིན་ན་སྐྱེ་བ་གང་རེད་ལབ་དུས་ད་ཁ་སང་བཤད་བསྡད་ཡ་དེ་རེད་དེ་རེད། གང་ཡིན་ཟེར་ན་དུས་དེ་འབྱུང་བ་རྟེན་འབྲེལ་རེད་བ། དེ་ཡིན་དུས་ཀུན་རྫོབ་ཐ་སྙད་ཙམ་དུ་སྐྱེ་བ་ཡོད་རེད། དེའི་གི་སྐྱེ་བ་དེ་གང་རེད་ཟེར་ན་བདག་ལས་སྐྱེ་བ་མ་རེད། གཞན་ལས་སྐྱེ་བ་མ་རེད། གཞན་མེད་གཉིས་ཀ་ལས་སྐྱེ་བ་མ་རེད། རྒྱུ་མེད་ལས་སྐྱེ་བ་མ་རེད་དེ་རེད། འོ་ན་ག་རེ་ལས་སྐྱེ་བ་རེད་ཟེར་དུས་དེ་ནི་དུས་དུ་འབྱུང་བ་རྟེན་འབྲེལ་གྱི་སྐྱེ་བ་རེད་ལབ་རེད་ད། རྟེན་འབྲེལ་ལྟོས་གྲུབ་ཙམ་གྱི་གི་སྐྱེ་བ་དེ་ཡོད་རེད། བདག་སྐྱེ་ཡོད་མ་རེད། གཞན་སྐྱེ་ཡོད་མ་རེད། རྒྱུ་མེད་ལས་སྐྱེ་བ་ཡོད་མ་རེད། བདག་གཞན་གཉིས་ཀ་ལས་སྐྱེ་བ་དེ་ཡོད་མ་རེད་ཟེར་ཏེ་ཀུན་རྫོབ་ཐ་སྙད་དུ་ཡང་ཡོད་མ་རེད་ཟེར་ཏེ་ལབ་དགོས་རེད་ད། ང་ཚོས་བཤད་བསྡད་དེ་དེ་བཤད་བསྡད་རེད་ད། དེ་ཁ་ཚ་དེ་གསལ་པོ་རུ་མ་ཆགས་པ་ཡིན་པ་འདྲ། ཨོ་ཡ་དེ་རེད། ཨོ་དེ་འདུག་དེ་ནས་ད་ལྟ་བདག་སྐྱེ་མེད་པ་དང་གཞན་སྐྱེ་བདག་སྐྱེ་མེད་པ་དང་རྒྱུ་མེད་ལས་སྐྱེ་བ་དང་མེད་པ་དེ་ནི་དེ་ནས་འཇུག་པ་ཁོ་རང་ནང་གསལ་པོ་ཡོད་རེད། ད་འདི་ཁ་ཤས་ཀྱིས་གཞན་སྐྱེ་འདོད་གི་རེད་ཟེར་ཅིག་ཕལ་ཆེར་རྙིང་མ་ཡིན་བསམ་འོང་ཅིག་གི་དེ་འདྲ་འདྲ་ཅིག་བཤད་བསྡད་གི་རེད། དེ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུ་ཤན་ལ་བཤད་ཡོང་པ་གནས་སྐབས་སུ་ལ་དེ་ནས་ཐ་སྙད་ཙམ་དུ་ཡང་གཞན་ལས་སྐྱེ་བ་དེ་དབུ་མ་པ་གི་རྗེས་ཟློས་བྱེད་གི་མ་རེད་ལབ་འདུག་བ། དེ་གང་ཡིན་ཟེར་དུས་འཇིག་རྟེན་པ་གི་འདོད་གོ་མ་རེད། དེ་རེད་ད། འདིའི་ནང་ལོགས་ལ་དེ་ནི་ཀུན་རྫོབ་ཉིད་དུའང་སྐྱེ་བ་མིན་ཟེར་བའི་གནས་སྐབས་སུ་ལ་གང་ལབ་རེད། བདག་ལས་དེ་ནི་ཀུན་རྫོབ་དེ་ཡང་སྐྱེ་བ་མ་རེད། གཞན་ལས་སྐྱེ་བ་མ་རེད་ཟེར་དེའི་གི་དོན་དག་རེད་བ། འོ་དེ་གཅིག་པ་རེད་འདུག་ཟེར་དུས་ང་ཚོས་དེ་ཚོ་ལབ་བསྡད་རེད། ད་དེའི་གི་དེ་ནི་ང་ཚོས་དེ་ནི་བཤད་ཡ་དེ་དེ་ནི་མཁས་པ་སྤྱི་ལ་གྲགས་པའི་གི་དེ་ནི་སྣང་ཙམ་ལ་དཔྱོད་པའི་རྟེན་འབྲེལ་ཆེན་མོའི་རིགས་པ་ཡང་བཤད་གྲུབ། ད་ནི་ད་རྒྱུ་འབྲས་ངོ་བོ་ཉིད་གསུམ་ལ་དཔྱོད་པའི་དགག་པ་གི་རིགས་པ་རྣམ་པ་གཏན་ཚིགས་ཆེན་པོ་བཞི་དེ་ཡང་བཤད་གྲུབ། དེ་འདྲའི་བྱས་ནས་དེ་ནི་སྤྱི་ལ་གྲགས་པའི་དབུ་མ་རིགས་ཆེན་ལྔ་དེ་ང་ཚོས་ཁ་སང་བཤད་ཚར་རེད། གཙོ་ཆེ་བར་ལྟ་བར་བྱའོ་ཟེར་དོན་དེ་ཡིན་རེད། ད་འདི་ནས་ད་དེ་རིང་ད་དཔེ་ཆ་ལ་བསྡུས་ཤོག་ཨ། ང་ཚོས་13་གི་མར་མཇུག་ཏུ་ནས་འདུག་ཨ། ད་དེ་ལ་དེ་ནས་མཁས་པ་ཕལ་ལ་ཟེར་དེ་ཡ་འདི་ད་འདི་ད་ང་ཚོས་ཁ་སང་བཞག་དེ་ནས་འཇམ་མགོན་རིན་པོ་ཆེའི་གསུང་ལུང་དྲངས་དེ་ཡ་གི་ཚད་མ་བཞི་དང་རྟགས་བཞིའི་དགག་སྒྲུབ་ཟེར་ཟེར། རྟགས་བཞི་དེ་འདི་བཞི་དེ་རེད་ལོ། ཐལ་འགྱུར་ཐུན་མོང་མ་ཡིན་པའི་རིགས་པ་བཞི་དེ་ཉིད་ལ་ཁོང་གིས་རྟགས་བཞི་ཟེར་ནས་བཤད་འདུག་བ། ད་དེ་རེད། ད་ངས་འདི་ན་མཁས་པ་ཕལ་ལ་ལབ་པ་བྲིས་ཡོད། ད་ཡོངས་གྲགས་ལ་དེ་རེད། ད་སྤྱི་དང་འཇིག་རྟེན་ཡོངས་གྲགས་ལ་ཐལ་འགྱུར་ཐུན་མོང་མ་ཡིན་པའི་རིགས་པ་བཞི་ཟེར་དུས་ཐལ་འགྱུར་བ་གི་རིགས་པ་རེད་མ་གཏོགས་པ་གི་གྲུབ་མཐའ་སྣང་བ་གཞན་དག་རང་རྒྱུད་པ་ལ་སོགས་པ་གཅིག་ལ་མེད་པའི་རིགས་པ་ཡིན་པའི་སྐད་ཆ་རེད། ད་ལྟ་འདིའི་གི་དེ་ནས་གཅིག་དུ་བྲལ་ལ་སོགས་པའི་རིགས་པ་དེ་ཐུན་མོང་སྤྱིར་དབུ་མ་པ་གི་བཤད། དེ་ནས་གཞན་དག་ཚད་མ་ལ་སོགས་པ་དེ་ཚོའི་ནང་ལོགས་ལ་མེད་པ་མ་རེད་བ། ད་རིགས་པ་ཡོད་པ་དེ་ཡོད་པ་རེད། དེ་རེད། ཡིན་ནའི་ད་འདིའི་རིགས་པ་བཞི་དེ་ཐལ་འགྱུར་བ་གཅིག་པོ་རེད་ཟེར་ཡ་དེ་རེད། ད་འདི་སྤྱི་དང་ཡོངས་གྲགས་འདྲ་བོ་རེད། ཡིན་ནའི་ད་མི་བསྐྱོད་རྡོ་རྗེ་འདོད་གོ་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ངས་མཁས་པ་ཕལ་ལ་ཟེར། མཁས་པ་ཕལ་མོ་ཆེ་ལ་ལབ་རེད་ད། ཐལ་འགྱུར་ཐུན་མོང་མེད་པའི་རེད། དེ་ནས་རིགས་པར་གྲགས་པ་བཞི་ནི་ལབ་དུས། ད་ད་ལྟ་འདི་གི་དེ་ནས་ད་ཁ་སང་རྟེན་འབྲེལ་ཆེན་མོའི་རིགས་པ་དེ་ཉིད་ལ་རྩ་ཤེས་ཀྱི་ལུང་གིས་འཕངས། དགག་པའི་རིགས་པ་བཞི་པོ་དེ་ཉིད་ལ་དེ་ནས་དབུ་མ་རིན་ཆེན་སྒྲོན་མེའི་ལུང་འཕངས། ང་ཚོས་བཤད་སོང་ང་། ད་དེ་དེ་ནས་རྨ་བྱ་བཟང་བཙོན་གྱི་རྩ་ཤེས་འགྲེལ་བ་ཐེག་ཆེན་ནང་ན་ཡོད་མ་རེད། དེ་སྤྱི་བཏང་འདིའི་ཐད་ལ་སྤྱི་བཏང་དེ་ཚོའི་སྐོར་དེ་གཅིག་ཡོད་ད་ཡོད་རེད་དེ། ཡིན་ན་ཡང་དེ་ཡོད་མ་རེད། དེ་ངས་ཚུར་བརྒྱབ་ཡོད་རེད་ད། ད་འདི་ནས་བཟུང་སྟེ་ཐལ་འགྱུར་ཐུན་མོང་མ་ཡིན་པའི་རིགས་པ་གྲགས་པ་བཞི་ནི་ཟེར་དེ་ཡ་གི་རིགས་པ་འདི་ནི་མ་བཤད་འདུག་འདིའི་གི་རིགས་པ་དེ་དེ་ནས་འདི་ཚིག་དེ་དེ་ནས་ཐེག་ཆེན་གྱི་རིགས་པ་མ་རེད་དོ། ཚིག་ཇི་མ་ཇི་བཞིན་རེད། དེ་རེད། ཡང་དེ་ནང་ཚུར་བཅུག་ཆོག་པ་རེད། ཐེག་ཆེན་གྱི་ད་དེ་གལ་ཆེན་པོ་རེད་རེད་བ། གང་ཡིན་ཟེར་དུས་འདིའི་གི་རིགས་པ་རྣམ་པ་བཞི་དེ་ཉིད་ལ་ངོས་འཛིན་སྟངས་མ་འདྲ་བ་བཟོས་ནས་གོ་རམས་པ་གི་ནི་བདག་སྐྱེ་དགག་པ་ལ་འགལ་བ་བརྗོད་པ། གཞན་སྐྱེ་དགག་པ་ལ་གཅིག་ལབ་ནས་མ་འདྲ་བ་ཡང་གཅིག་བཤད་ཀྱི་ཡོད་རེད་གསུངས་ནས། འཇམ་མགོན་རིན་པོ་ཆེ་ཤེས་བྱ་ཀུན་ཁྱབ་ཀྱི་རྒྱུ་མཚན་ཉིད་ཐེག་པའི་རྣམ་གཞག་ནང་དུ་བྲིས་ཀྱི་འདུག་བ། ཁོ་མ་འདྲ་བ་མ་འདྲ་བ་འདུག་བ། ད་འདི་ཐལ་འགྱུར་བ་གི་བསྟན་འདོད་ཡོད་པ་ད་གང་ཡིན་ཟེར་ན། བོད་ལ་ཐལ་འགྱུར་བ་ཁ་སང་ཞུས་པ་ནང་བཞིན་རྩོད་ཟློག་ཟེར་ནས་བཤད་ཤོག་མཁན་དེ་དེ་ནས་ཇོ་བོ་རྗེ་དང་པ་ཚབ་ལོ་ཙཱ་བ་གཉིས་འདུག་བ། དེ་འདི་པ་ཚབ་ལོ་ཙཱ་བ་གི་ཚིག་དོན་གཉིས་ཀ་ལ་མཁས་པ་རྨ་བྱ་བཟང་བཙོན་དེའི་ཚིག་དེ་ཇི་མ་ཇི་བཞིན་ལ་བཞག་ཞུས་ཡོད་དེ་རེད། དེ་ལྟའི་ཚེ་དེ་ནི་གལ་ཆེན་པོ་འདྲ་རེད་བསམ་ནས་དེ་རེད། འོ་ཡང་མཁས་པ་ཕལ་ལ་གྲགས། ཕལ་པ་ལ་གྲགས་པ་ཐལ་འགྱུར་ཐུན་མོང་མ་ཡིན་པའི་རིགས་པ་གྲགས་པ་བཞི་རྣམ་པ་བཞི་དག་པ་ཡོད་རེད། ད་དེའི་ནང་ལོགས་ནས་དེ་དང་པོ་རིགས་པ་དང་པོ་དེ་བཤད་ཡོང་དུས་སྲོག་གཅོད་དེ་དང་གཅིག་གྱིས། སྲོག་གཅོད་དེ་རྟགས་རེད་བ། དེ་ཚོ་ཁྱབ་པ་གྱིས། ད་དེ་གཉིས་ཀ་ད་ཕ་རོལ་པོ་ལ་གྲུབ་པ་གི་རྟགས་འགོད་དགོས་རེད་ད། འདིའི་ནང་ལོགས་ནས་འདིའི་གི་ད་ལྟ་འཐད་རྒྱན་གྱི་ནང་ནས་བཤད་ཡ་དང་མི་བསྐྱོད་རྡོ་རྗེའི་འཇུག་འགྲེལ་གྲུ་ཤན་གྱི་ནང་ལོགས་ནས་ཐལ་རང་གཉིས་ཀྱི་ཁྱད་པར་བཤད་ཡོང་པ་གནས་སྐབས་སུ་ལ་དེ་ནི་ཐུན་མོང་གི་ཁས་ལེན་པའི་རིགས་པ་ཞིག་རྩ་བ་ཉིད་ནས་གྲུབ་ཀྱི་མ་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དགག་པ་བརྗོད་བྱ་ཟེར་ན་ཡང་འདྲ་སྲོག་སྔགས་དེ་ཉིད་ལ་གི་ཁས་ལེན་པའི་གི་དེ་ནི་རྟགས་དང་ཁྱབ་པ་དེ་ཚོ་བཀོད་དགོས་རེད་མ་གཏོགས་པ་གི་རང་ལུགས་ལ་གྲུབ་པ་ཞིག་རྙེད་གི་མ་རེད་ཞེས་བཤད་དེ་དང་དེ་དང་གཅིག་པ་གཅིག་རྐྱང་འདིའི་ནང་ནས་བཤད་བཞིན་འདུག་དེ་རེད། དེ་ཡིན་དུས་གྲུབ་པའི་རྟགས་ཀྱིས་ཟེར་ཏེ་ད་ལྟ་དེ་ནས་སྲོག་གཅོད་དང་ཁྱབ་པ་དེ་སྲོག་གཅོད་དང་ཁྱབ་པ་དེ་གནོད་པ་རྒྱག་མཁན་གྱི་ཐལ་འགྱུར་བ་གི་ངོ་ལ་གྲུབ་མ་གྲུབ་ཡོད་མ་རེད་ད། ཐལ་འགྱུར་བ་གི་ངོ་ལ་གྲུབ་དགོས་དགོས་ཡོད་མ་རེད། ཁོ་ཁས་ལེན་ཀུན་འདྲ་རེད་བ། གང་ཡིན་ཟེར་ན་ཐལ་རང་གཉིས་པོའི་ཁྱད་པར་དེ་ཐ་སྙད་སྒྱུ་མ་བཀོད་དེ་ནས་མ་རེད་ད། སྒྱུ་མ་ལྟ་བུ་དངོས་པོ་སྟོབས་ཤུགས་ཀྱི་ཡོད་མེད་ཀྱི་ཁྱད་པར་སེལ་གི་ཡོད་རེད། ཁས་ལེན་ཡོད་མེད་ཀྱི་ཁྱད་པར་སེལ་གི་ཡོད་རེད་ཟེར་ག་ད་གོང་ལ་དེ་ནས་ཐལ་རང་གཉིས་ཀྱི་ཁྱད་པར་གི་སེལ་བྱེད་དེ་འཇུག་འགྲེལ་གྲུ་ཤན་ནང་ནས་ཚུར་ལུང་དྲངས་ཞུས་ཡོད་བ། འོ་དེ་ཡིན་དུས་དེའི་གི་ཁྱད་པར་དེ་རེད་བ། འོ་དེ་ཡིན་དུས་འདིའི་ནང་ལོགས་ལ་སྲོག་གཅོད་དེ་དང་ཁྱབ་པ་གཉིས་པོ་དེ་ག་རེ་ལ་གྲུབ་དགོས་ཟེར་ན། དགག་པ་བརྗོད་བྱ་སྲོག་དངོས་གང་ཟག་དེ་ཉིད་ལ་གྲུབ་དགོས་ཀྱི་ཡོད་རེད་ད། དེ་ལ་གྲུབ་ཚར་ན་གྲུབ་ཚར་རེད་མ་གཏོགས་པ་གི་ཐལ་བ་འཕེན་མཁན་དེ་གི་དགོས་ཀྱི་མ་རེད། དཔེར་ན་ལྷ་དབང་ཕྱུག་ཆེན་པོའི་ལུང་ཞེས་ང་ཚོས་གི་གྲུབ་མཐའ་འཕེན་པའི་དབང་དུ་སོང་ཙང་ན། ལུང་འཕེན་མཁན་ང་ཚོས་དགག་པ་བརྗོད་ས་དེ་ཧིན་དུ་མི་ཞིག་ཡིན་གྱི་ཚུལ། དགག་པ་བརྗོད་མཁན་དེ་ང་ཚོའི་མི་ཞིག་ཡིན་གྱི་དབང་དུ་བསམ་བློ་བཏང་བ་ཡིན་ན། ལྷ་དབང་ཕྱུག་ཆེན་པོའི་ལུང་དེ་ང་ཚོ་ལ་ལུང་ཡང་དག་ལ་གྲུབ་དགོས་མ་རེད་ད། དགག་པ་བརྗོད་མཁན་ང་ཚོ་ལ་གྲུབ་དགོས་ཀྱི་མ་རེད། ཁྱོད་རང་གི་ལས་ཀ་ལས་སྟངས་དང་སྐད་ཆ་བཤད་སྟངས་དང་ལྟ་བ་དེ་འགྲིག་གི་མི་འདུག་གང་ཡིན་ཟེར་ན་ཁྱོད་རང་ཚོའི་གཞུང་ལྷ་དབང་ཕྱུག་ཆེན་པོའི་གསུང་དང་ཡང་འགལ་འདུག་ཟེར་ང་ཚོ་ཕེབས་དུས་ཁོ་རང་ངོ་ལ་གྲུབ་ན་ཏག་ཏག་འགྲིག་བསྡད་དེ་ཡོད་རེད། དེ་རེད། ད་ག་ནང་བཞིན་དཔེར་ན་ཡེ་ཤུ་གི་གསུང་རབ་ག་དེ་ལུང་དྲངས་པ་ནས་སྐབས་སུ་ལ་ང་ཚོས་ཡེ་ཤུ་གསུང་རབ་དེ་ཉིད་ལ་དེ་ནས་ངས་བོད་ཡིག་ལ་ཚུར་ཐ་མ་བསྒྱུར་བཞག་པ་ད་ལྟ་མྱོང་མེད། དུམ་བུ་བསྒྱུར་བཞག་པ་ལྟ་མྱོང་ཡོད། ལྟ་བུ་གནས་སྐབས་སུ་ལ་ཆོས་རྩ་བ་ཉིད་ནས་མེད་འཇོག་འདུག་བ། ཆོས་རྩ་བ་ཉིད་ནས་མེད་འཇོག་བྱེད་འདུག་དེ་ནས་ད་ངས་ནས་གང་དྲན་སོང་ཟེར་དུས་ཚུར་བསྒྱུར་མཁན་དེས་དེ་ནས་ཡག་པོ་ཞིག་ཆུ་ནས་བསྒྱུར་མ་ཤེས་ནས་ཆོ་མེད་བསྒྱུར་ཡིན་ས་རེད་བསམ་སོང་དེ་རེད། ཡིན་ནས་ད་ཁོ་རྒྱུ་མཚན་སྐད་ཆ་གང་ཡོད་མ་རེད། ད་རྒྱུ་མཚན་སྐད་ཡོད་མ་རེད། དེ་ནས་འཛམ་བུའི་དཔེར་ན་འདི་འདྲ་འདུག་ཡེ་ཤུ་དེ་གསུང་རབ་དེ་ནང་ལོགས་ལ། འཛམ་བུའི་གླིང་གི་སྟེང་དེ་ཉིད་ལ་མ་རབས་སྡུག་ཤོས་དེ་ནི་སྦྲུལ་དང་བ་ནི་སྐྱེ་དམན་གཉིས་བུ་མོ་གཉིས་རེད། གང་ཡིན་ཟེར་ན་དང་པོ་འཛམ་བུ་གླིང་ལ་གཡོ་སྒྱུ་ཡོད་མ་རེད། དེ་གཡོ་སྒྱུ་དེ་སུས་དྲངས་ཡོང་ཟེར་དུས་སྦྲུལ་དང་དེ་ནས་བུ་མོ་གཉིས་ཀྱིས་དྲངས་ཡོང་རེད་ཟེར་ལབ་ད། དེ་ལས་གཞན་ད་རྒྱུ་མཚན་ཅང་ཡོད་མ་རེད། ད་དེ་རང་རེད། ད་དེ་ཚོ་ཆོ་མེད་འཇོག་འགྲོ་བཞིན་འདུག་བ། ད་བྱས་དེ་ནང་ལོགས་ལ་གང་ལབ་འདུག་རྣམ་དག་གི་གསུང་ནས་ཟེར་ལྷ་ཡི་གི་བཀའ་ནས། རལ་གྲི་32མ་དང་གཅིག་པ་རེད་ལབ་རེད། རལ་གྲི་32མ་ཟེར་ན་རལ་གྲི་32ཡོད་ན་འདི་འདྲ་ཟེར་ང་ཚོ་ཁ་གྲི་ལབ་རེད། འདི་འདྲ་ཟེར་ན་འདི་ནས་བཙལ་ན་ཡང་བཅད་འགྲོ་གི་རེད། འདི་ནས་ཟེར་ན་ཡང་བཅད་འགྲོ་གི་རེད། དེ་འདི་དཀོན་མཆོག་གི་བཀའ་ལ་མ་བརྩིས་ན་དེ་ནི་ཤི་གི་རེད་ལབ་རེད། ད་ཡང་རྒྱུ་མཚན་ཡོད་མ་རེད་ད། གཞན་དག་ནུས་པ་དང་རྒྱུ་མཚན་གང་ཡང་ཡོད་མ་རེད། དེ་འདྲ་འདྲ་བཤད་བཞག་པ་གང་དེ་འདུག་ངས་ཆོ་ངེས་འདྲ་འདུག་བསམ་སོང་། བསྒྱུར་མ་ཤེས་ས་རེད་བསམ་སོང་། དེ་ནས་རྗེས་མ་རི་མགོ་སྤྲུལ་སྐུ་ཁོ་དབྱིན་ཇི་ཡག་པོ་ཡོད་ར། ངས་དེ་འདྲ་ཟེར་དེ་ནས་དྲན་སོང་། ངེད་གཉིས་སྐད་ཆ་བཤད་ཞོར་བཤད་ལ། ངས་འདི་ནས་ཡེ་ཤུ་གི་གསུང་རབ་དེ་ཚོ་དེ་འདྲ་ཅན་དེ་ན་བོད་བསྒྱུར་བྱས་བཞག་པ་མཐོང་སོང་། དེ་ནས་ཆོ་ཆོ་ནས་མེད་འདུག་ལབ་ཡིན། ཁོས་ལབ་གི་འདུག་དེ་འདྲ་མ་གཏོགས་ཡོད་མ་རེད་ཟེར། ཁོ་རང་ཨ་མ་ཁོ་རང་ལ་དེ་འདྲ་མ་གཏོགས་མེད་པ་ལས་ག་འདྲ་བསྒྱུར་དགོས་རེད་ལབ་གི་འདུག་དེ་རེད། དེ་ལྟ་དུས་དེ་འདྲ་མ་གཏོགས་ཆོ་མེད་ཞིག་མ་གཏོགས་མེད་རེད་འདུག་དེ་རེད། ད་གང་ཡིན་ཟེར་དུས་ཁ་སང་བཤད་བསྡད་ཡ་དེ་རེད། རྒྱ་གར་དེ་རིག་པ་ལུང་པ་ཡིན་དུས་ག་རེ་ད་གང་འདྲ་ཞིག་སྒྲུབ་ན་ཡང་རིག་པ་གིས་སྒྲུབ་འདུག་ཁོ་ཚོ་གི་དཔེ་མི་སྲིད་རིག་པ་སྤྲང་མོ་བཏང་ནས་སྒྲུབ་འདུག་བ། དེ་ནས་ད་ལྟ་ཡིད་བཞིན་ནོར་བུའི་སྐུ་མདུན་ལ་དེ་ནས་སྐུ་སྲུང་མང་པོ་ཞིག་སླེབས་ཡོང་ར། བོད་པ་དམག་མི། དེའི་གནས་སྐབས་སུ་ལ་ད་ང་ཚོ་སྐད་ཆ་བཤད་པའི་གནས་སྐབས་སུ་ལ་ད་ཁོ་ཚོ་འཁྲུག་པ་རྒྱབ་ས་བཤད་འདུག་གང་སུ་འཁྲུག་པ་རྒྱབ་ཡིན་ལབ་ཁོ་ཚོ་ཁ་བཤད་ར། བོད་པ་དམག་མི་དང་རྒྱ་གར་དམག་མི་གཉིས་ཁ་བཤད་ར་ལ་རྩ་བ་ཉིད་ནས་ཁེལ་གི་མི་འདུག་ཟེར། དེ་འོ་ཐོག་ནས་དེ་ནས་མི་རྫོགས་ཤོར་ཤོར་ཡ་རེད་ཟེར་ཡ། ཁྱེད་ནི་བརླག་ཁེལ་མི་འདུག་ཟེར། གང་ཟེར་ན་རྒྱ་གར་ཁོ་རང་ལུང་པ་དང་ཁོ་རང་རིག་པ་བཏང་ཡ་གི་ལུང་པ་ཡིན་རེད་འདུག་བ། དེའི་ཟེར་ནས་རེད་མ་གཏོགས་ཕྱི་ལོགས་ལ་དེ་འདྲ་མིན་ཟེར་བ། དེ་ཁ་ཆེ་དང་ཡེ་ཤུ་དང་ཁོ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། དེ་འདྲ་འདྲ་མ་གཏོགས་ཆོ་མེད་རྒྱུ་འདྲ་བོ་ཞིག་ཡོད་རེད་ཟེར། ད་ནི་ཆོ་མི་འདུག་ད་དེའི་གི་ཆོ་མེད་རྒྱུ་དེ་ང་ཚོ་ནི་ལྟ་འདོད་པོ་ཡོད་མི་འདུག་ངས་དྲན་སོང་། ཡེ་ཤུ་ག་རེ་བཤད་གི་ཡོད་མེད་ཅིག་ལྟ་དགོས་འདུག་ཟེར་ནས་དེ་ནི་གཟབ་གཟབ་ཟེར་ནས་འཁོར་ནས་ག་གེ་ཅན་ནས་ཐོབ་སོང་། འབད་བརྩོན་ཟེར་ནས་ཐོབ་སོང་། འཁོར་ནས་སླེབས་ཡོང་གཅིག་བསྟན་ཆོ་ཁོ་རང་མི་འདུག་མི་རྟག་པར་བྱ་ཡིན་ནི་རེད། དེ་འདྲའི་ཆོ་མེད་ཞིག་འདུག་སྟེ་ཡིན་ན་ཡང་ཡེ་ཤུ་ཞིག་གི་ངོ་ལ་ལུང་འཕེན་མཁན་ཡོང་ན་ད་ཏག་ཏག་འགྲིག་ཚར་རེད་ད། ད་ཁྱོད་རང་གི་ལྟ་བ་འགྲིག་གི་མི་འདུག་སྤྱོད་པ་འགྲིག་གི་མི་འདུག་འགྲིག་གི་མི་འདུག་ཡེ་ཤུ་གི་བའི་བལ་གསུང་རབ་ནང་ནས་འདི་འདྲ་འདུག་ག་ཟེར་ནས་ལུང་འཕངས་ཚར་ན་འགྲིག་ཚར་རེད་ད། ང་ཚོ་དོན་དག་ལ་ཆོ་མི་འདུག་ང་ཚོས་བལྟས་ན་ཚིག་ལ་ཆོ་མི་འདུག་དོན་དག་ལ་ཆོ་མི་འདུག་གཉིས་ཀ་ཆོ་མེད་རེད་འདུག་ཡིན་ནའི་ང་ཚོ་ལ་ཆོ་མེད་ཀྱི་སྐད་ཆ་བསམ་བློ་བཏང་དགོས་མ་རེད་ད། ང་རང་གི་དགག་པ་བརྗོད་སྲོལ་གི་མི་དེ་ཁོ་རང་ཡེ་ཤུ་པ་ཡིན། ཁོའི་གསུང་རབ་བའི་བལ་དུ་ཁས་ལེན་གི་ཡོད་ན་ད་ག་རང་གི་འགྲིག་ཚར་རེད། ད་ཁོ་རང་ཆོས་ཡོད་ཀྱང་འདྲ་མེད་ཀྱང་འདྲ་འགྲིག་ཚར་རེད། ཁོ་ལ་ང་རང་དགག་པ་བརྗོད་དགོས་ཡ་དེ་བརྗོད་རེད། འགལ་བ་འཕེན་དགོས་པ་དེ་འཕེན་ཚར་རེད། འགྲིག་འགྲོ་གི་ཡོད་རོ། དེ་དང་གཅིག་པ་དེ་ག་རང་རེད། འདི་ནང་ནས་ལབ་འདུག་བ། ཕྱོགས་ཆོས་དང་ཁྱབ་པ་ཕ་རོལ་ལ་གྲུབ་པ་ལབ་འདུག་བ། ཕ་རོལ་ལ་གྲུབ་པ། ཁོའི་ངོ་ལ་གྲུབ་དགོས་རེད། ད་ལྟ་དགག་པ་བརྗོད་སྲོལ་གི་ངོ་དེ་ཉིད་ལ་གྲུབ་དགོས་ཀྱི་ཡོད་རེད། དེ་རེད། དེའི་འགྲིག་གི་རེད་མ་གཏོགས་པ་གི་ང་རང་ལ་གྲུབ་ན་གང་ཡང་ཕན་ཐོགས་གི་མ་རེད། དཔེར་ན་དེ་ནི་ཡང་ན་དམར་ཤོག་ལྟ་བུ། ཡང་ན་གཞན་དག་ཞིག་ལ་དེ་ནི་ལས་འབྲས་བསླུ་མེད་རེད། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ལུས་ཅན་དག་གི་ལས་ནང་ན་བསྐལ་པ་བརྒྱ་ཡི་ཆུད་མི་ཟ་དེ་གསུངས་ཡོད་རེད་ལབ་ན་ཁོ་ད་གད་མོ་ཤོར་གི་འདུག་བ་ཡ། ད་ང་ཚོ་ད་འགྲིག་གི་ཡོད་རེད། ད་སངས་རྒྱས་ཀྱི་བཀའ་ཚད་མ་རེད། ཏན་ཏན་འགྲིག་གི་རེད། ལུང་འཕེན་མཁན་ང་རང་འགྲིག་གི་ཡོད་རེད། ད་ཡིན་ནའི་ལུང་འཕེན་སའི་ཕ་གི་གང་ཟག་དེ་འགྲིག་གི་ཡོད་མ་རེད། ཁོ་ད་གད་མོ་ཤོར་རེད། སངས་རྒྱས་གསུང་ཡོངས་རྫོགས་རྫུན་མ་རེད་ལབ་དེ་དེ་གཅིག་པུ་གང་ཕན་གི་རེད་གོ། དེ་འདྲ་བོ་ཆགས་འགྲོ་གི་རེད། དེ་ཡིན་དུས་ཕ་རོལ་ལ་གྲུབ་པ་རྟགས་ཀྱིས། དེ་ཡང་ཁོའི་ངོ་ལ་གྲུབ་ཚར་ནས་གནོད་པ་འཕེན་པའི་གནས་སྐབས་སུ་གང་ཡིན་ཟེར་ན། སྐབས་འདིའི་གནས་སྐབས་སུ་ལ་དེ་ནི་ང་ཚོ་གཞན་དག་གི་ཁ་ཕམ་གྱི་སྐད་ཆ་མ་རེད། དངོས་པོ་གི་ང་ཚོ་གི་སེམས་ཅན་གྱི་འཛིན་སྟངས་ལ་ཁ་སང་གོང་གི་རྩ་ཚིག་ལ་ཡོད་དོ། སྣང་བ་དངོས་པོ་འདི་ཡང་ནི་ཟེར་དེ་གི་ང་ཚོ་ལ་སྣང་བསྡད་ཡག་གི་དངོས་པོ་ཞིག་འདུག་བ། ད་འདི་བདེན་པ་ཡིན་མིན་གཏན་ལ་འབེབས་དགོས་རེད། ད་གཏན་ལ་འབེབས་ཡག་དེ་དེ་རེད་བ། གང་ཡིན་ཟེར་ན་འདི་ཡི་གེ་ང་ཚོ་འཆིང་གྲོལ་རྩ་བ་དེ་ཟིན་འདུག་རེད་བ། དེ་ལ་བརྟེན་ནས་ཟིན་འདུག་ཡོད་རེད་བ། འོ་དེ་འདི་དེ་ལ་འཕེན་དགོས་དུས་ད་དེའི་ངོ་བོ་དེ་ཉིད་ལ་འཕེན་ཡིན་མིན་ནི་ད་ག་རེ་ཟེར་རེད། དངོས་སྣང་བ་ཟེར་བའི་གནས་སྐབས་སུ་ལ་དངོས་པོ་ཡོད་རེད་ལབ་རེད་བ། ད་ང་ཚོ་སྣང་བསྡད་ཡག་རྩོད་གཞི་ཆོས་ཅན་དེ་སྣང་དངོས་པོ་དེ་རེད། ད་དབུ་མ་པས་བཤད་པའི་གནས་སྐབས་སུ་ལ་དེ་ལ་དངོས་པོ་ཡོད་མ་རེད་ལབ་རེད། ད་བདེན་པར་གྲུབ་པ་ཟེར་ན་བདེན་པ་གི་རྫུན་སྣང་ཞིག་མ་གཏོགས་པ་གི་བདེན་པའི་དངོས་པོ་ཡོད་མ་རེད་ལབ་རེད། ད་དེའི་གི་བདེན་པའི་དངོས་པོ་མེད་པ་དེ་ཁོ་རང་གི་ངོ་ལ་སྒྲུབ་མཐའ་དེ་ལ་སྒྲུབ་ཚར་ན་ད་ག་རང་གི་འགྲིག་ཚར་རེད། གཞན་དག་སྐད་ཆ་གང་དགོས་དགོས་མ་རེད། དེ་རེད། རྟགས་ཀྱིས་ཕ་རོལ་གྱི་ངོར་མཐའ་གཅིག་ཏུ་ངེས་པས་ཟེར། 100%་100་ཐམ་པ་གི་ཁྱབ་པ་དང་ངེས་རྒྱུ་ཡོད་པ། རྟགས་ཡང་ཁོ་རང་གི་ངོ་ལ་ཡང་དག་ཡིན་ན་འགྲིག་ཚར་རེད། ད་ང་ཚོའི་ངོ་ལ་དགོས་དགོས་མ་རེད། ད་ག་ནང་གི་ཁྱབ་པ་ཡང་ཁོའི་ངོ་ལ་འགྲིག་ཚར་ན་འགྲིག་ཚར་དགོས་རེད། མཐའ་གཅིག་ཏུ་ངེས་པའི་དམ་བཅའ་གྲུབ་ནས། དེ་ནས་གཞན་གྱི་ད་ལོག་ལྟ་ཟེར་ན་ཡང་འདྲ། དངོས་སྣང་སེལ་བ་དེ་ཉིད་ལ་གཞན་ལས་གྲགས་པ་སྐྱེས་པ་ལབ་ཡིན་ལབ་ར། དེ་ཡིན་དུས་དེའི་གི་དཔེར་ན་སྦྱོར་ངག་སྐོར་དང་ཟེར་ལྟར་དུ་ཟེར་བ་ནི་ཤེས་བྱ་ཀུན་ཁྱབ་ནང་འཇམ་མགོན་རིན་པོ་ཆེས་གསུངས་ཏེ། དེ་ནས་དངོས་པོ་རྣམས་ཆོས་ཅན་ཟེར། བདག་ལ་མི་སྐྱེ་སྟེ་ཡོད་པའི་ཕྱིར་ཞེས་པ་དེ་གཞན་ལས་གྲགས་པ་སྐྱེས་པ་རེད་ལབ་འདུག་གང་ཟེར་ན་ཡོད་ཟེར་དེ་ཡ་དེ་བདག་ལས་སྐྱེ་བ་ཁོ་རང་གི་འདུག་དེ་གོ་རེད། དེ་རེད། ང་ཚོའི་གི་བདག་ལས་བདག་སྐྱེ་ཟེར་དུས་ང་རང་ལས་ང་རང་སྐྱེ་ལབ་ར། སྐྱེ་ཟེར་གི་རྒྱུ་ཡོད་དགོས་ན་དང་པོ་ནས་ཡོད་ཚར་བ། འོ་དེ་ཡིན་དུས་དེ་ཚོ་ཁོ་རང་ལ་ཡོད་པ་དེ་ང་ཚོའི་ངོ་ལ་གྲུབ་དགོས་མ་རེད་ད། ཕ་རོལ་པོ་བདག་སྐྱེ་འདོད་མཁན་གྱི་གང་ཟག་ཁོ་རང་གི་ངོ་ལ་ཡོད་པ་གྲུབ་ཚར་དུས་འགྲིག་ཚར་བ་རེད། དེ་རེད། འོ་དེ་ཡིན་དུས་དེ་འགལ་བ་འཕེན་སྟངས་དེ་དེ་འདྲ་ཟེར་ནས་འཕངས་འདུག་བ། འོ་དེ་ཡིན་དུས་ཟེར་བ་གཞན་གྱི་གྲགས་སྐྱེས་པ་ཟེར། ད་ཡང་ཟེར་ད་དེ་རིགས་པ་དང་པོ་དེ་རེད། ད་རིགས་པ་བཞི་ཐམ་པ་ག་ཚོད་རྩོད་དགོས་ར། ད་ནི་ཕྱོགས་ཆོས་དང་ཁྱབ་པ་དང་བསལ་བ་གསུམ་ཀ་ཕ་རོལ་ལ་གྲུབ། ཁོ་རང་ལ་ཆ་ཚང་གྲུབ། དེའི་གི་སྟེང་དེ་ཉིད་ལ་ཕ་རོལ་གྱི་ཁས་ལེན་ཡོད་པའི་ངོ་བོ་དེ་ཉིད་ལ་ལྡོག་པ་འཕངས་པ་ཟེར། ད་སྟེང་འགལ་བ་བརྗོད་པ་ཟེར་ནས་འདྲ། ཁོ་རང་གི་ཁས་ལེན་དེ་དང་འགལ་བ། དེའི་གི་ཁས་ལེན་དེ་ལྡོག་བྱེད་ཀྱི་རིགས་པ་གནོད་པ་འཕེན་པ་རེད་བ། དེའི་འཕངས་པའི་སྒོ་ནས་བཞི་སོགས་ཟེར་བ་དེ་ཉིད་ལ་འགལ་བ་བརྗོད་པ་ཐལ་འགྱུར་ཟེར། དཔེར་ན་བདག་ལས་སྐྱེ་བ་འདྲ་བོ་ཞིག་འདུག་ན་དངོས་པོ་རྣམས་ཆོས་ཅན། སྐྱེ་བ་དེ་ནི་དོན་མེད་དུ་ཐལ། རྒྱུ་ཡི་དུས་སུ་གྲུབ་ཟིན་པའི་ཕྱིར་ཟེར། རྒྱུ་ཡི་དུས་སུ་ཡང་ཁོ་རང་ངོ་ལ་ཡོད་པ་ཁོ་རང་ཁས་བླངས་དེ་ར། དེ་འདྲའི་གི་གཏན་ཚིགས་བཀོད་ཡག་དེ་འགལ་བ་བརྗོད་པའི་ཐལ་འགྱུར་རེད་ཟེར་ནས་ལབ་འདུག་བ། ད་ཤེས་བྱ་ཀུན་ཁྱབ་ནང་ནས་དེ་འདྲ་ཟེར་བྲིས་ཤོག་ཡོད་རེད། དེ་ཚོ་ཕ་དེ་ཚོ་རེད་ཟེར་ནས། དེ་ནས་དེ་ལྟར་འདི་གི་གོ་དོན་དེ་རེད་འདུག་བ། གཅིག་དེའི་གོ་དོན་བ་བཤད་འདུག་དེ་གཙོ་བོ་དེ་ནས་སྦྱོར་ངག་སྐོར་ནས་དཔེ་མཚོན་སྦྱོར་ངག་སྐོར་ནས་འགྲེལ་གྱི་འདུག་དེ་རེད། ཐལ་འགྱུར་དང་། ད་འདི་དེ་ནས་དེ་ར་རྒྱུ་མཚན་མཚུངས་ཀྱང་ཟེར། ད་ཡང་འདི་སྐྱོན་སེལ་རེད། ད་ཚུར་སྐྱོན་སེལ་ཟེར་ཡིན་པའི་གནས་སྐབས་སུ་ལ་ཕར་འགལ་བ་བརྗོད་ཤོག་པའི་གནས་སྐབས་སུ་ལ་དེ་ལས་ཚུར་སྐྱོན་སེལ་ཟེར་དུས་དེའི་གི་སྐྱོན་སེལ་གྱི་ལན་དེ་ཉིད་ལ་ཐལ་འགྱུར་བ་གི་ཕར་ལན་རྒྱག་སྟངས་དེ་བཤད་རེད། རྒྱུ་མཚན་མཚུངས་ཀྱང་ཟེར། རྒྱུ་མཚན་དང་འདྲ་གི་ཟེར། ཡིན་ན་རྒྱུ་མཚན་ཅན་དེ་འདྲ་གི་མ་རེད་ཟེར། རྒྱུ་མཚན་བཀོད་ས་ཞིག་ཡོད་རེད། དེ་འདྲ་གི་མ་རེད་བསམ་བློ་བཏང་བ་ཡིན་ན་མི་མཚུངས་པར་འདོད་པ་ལ། རྒྱུ་མཚན་མཚུངས་ཚར་བའི་སྒོ་ནས་རྒྱུ་མཚན་ཅན་དེ་ཡང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ལབ་རེད། དཔེར་ན་ང་བདག་ལས་སྐྱེ་བ་མ་ཡིན་པ་དེ་གྲུབ་པའི་དབང་དུ་བསམ་བློ་བཏང་ན། ང་ཚོའི་གི་རྒྱུ་མཚན་ཅན་དེ་དཔེར་ན་ཀུ་ཀུ་རི་པ་ངེད་གཉིས་འདྲ་བོ་ཡིན་ན་ཀུ་ཀུ་རི་པ་ཀུ་ཀུ་རི་པ་རེད། ང་ང་རེད། ལོགས་ཀ་རེད། དེ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། ཁོ་རང་ཡོད་པ་གཅིག་པུ་གྲུབ་ཚར། རྒྱུ་མཚན་གཅིག་པ་ཡོད་པ་གྲུབ་ཚར་བ་ཡིན་ན་བདག་སྐྱེ་མེད་པ་ད་ག་རང་གི་ཚང་མ་གྲུབ་འགྲོ་གི་རེད། དེ་རེད། ཨོ་དེ་དུས་རྒྱུ་མཚན་མཚུངས་པའི་སྒོ་ནས་རྒྱུ་མཚན་ཅན་ཡང་མཚུངས་པར་རིགས་འགྲེ་བ། རིགས་འགྲེ་ཟེར་བ་དེ་ཉིད་ལ་རྒྱུ་མཚན་མཚུངས་པའི་འགོག་སྙོམས་ལབ་རེད་ཟེར་དེ་བཤད་རེད། དེའི་གི་རིགས་པ་གསུམ་པ་དེ་རེད། ད་ནི་ད་འདི་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པ་མ་གྲུབ་པ་ཟེར་དེ་རྟགས་ཡང་དག་མ། ག་ཚད་མ་དགོས་ག་ཚད་འཕངས་པ་ཡིན་ནའི་དངོས་པོ་ཡོད་པ་སྒྲུབ་བྱེད་ལ་ད་ནི་ག་ཚད་མ་དགོས་ག་ཚད་བཀོད་པ་ཡིན་ནའི་བཀོད་ཡག་རྙེད་གི་མ་རེད་བ། དེ་འདི་དུ་རྙེད་གི་མི་འདུག་ཟེར། ད་ད་ལྟ་བླ་བྲང་གི་དེ་ནི་མཁན་པོ་བསོད་དར་རྒྱས་དང་ཚུལ་ཁྲིམས་བློ་གྲོས་ཁོ་ཚོ་ད་འཛམ་གླིང་ཐོག་ལ་སྐད་གྲགས་ཆེན་པོ་རེད་འདུག་བ། ཉི་མ་གཅིག་ངས་རྒྱ་སྐད་ད་ཅག་གོ་གི་མི་འདུག་དེ་ན་བོད་སྐད་ན་ཁོ་ཚོ་བོད་ཡིག་ངོ་ལ་འདྲི་འདྲི་གི་འདུག་དེ་ནས་རྒྱ་ནག་གི་དེ་ནས་ཚན་རིག་མཁས་པ་ཞིག་ཡོད་ཟེར་ར། སྐད་གྲགས་ཆེན་པོ་རེད་ཟེར། དེ་དང་སོག་དར་རྒྱས་གཉིས་བཤད་དེ། སོག་དར་རྒྱས་ཀྱི་བཤད་ཡ་དེ་དེ་ནས་དངོས་པོ་ཡོད་མ་རེད། སྒྱུ་མ་ལྟ་བུ་རེད། བདེན་དངོས་ཡོད་མ་རེད་ཟེར་ཡ་རེད་འདུག་བ། གང་ཡིན་ཟེར་ན་ང་ཚོའི་དབུ་མ་པ་གི་བཤད་བསྡད་ཡ་དང་ནང་པ་སངས་རྒྱས་པའི་བཤད་བསྡད་ཡ་དེ་དེ་རེད་བ། ཁོའི་ཚན་རིག་པ་དེ་གི་བཤད་ཡ་དེ་དངོས་པོ་ཡོད་རེད་ཟེར་ཡ་རེད་འདུག་དེ་ནས་འགོ་སྒྲུབ་དུས་དེ་ནས་ཁྱོན་ནས་སྒྲུབ་ཐུབ་མི་འདུག་ཟེར། ད་སྒྲུབ་ཡ་ཁྱོན་ནས་རྙེད་གི་མ་རེད་ད། གང་ཡིན་ཟེར་ན་ང་ཚོའི་གི་ཡོད་པ་སྒྲུབ་བྱེད་ལ་སྐྱེ་བ་འཕེན་ར། སྐྱེ་བ་འཕངས་པ་དེ་ནས་བཟུང་སྟེ། དེ་ནས་ཁོ་ད་ལྟ་རྟེན་འབྲེལ་གྱི་རིགས་པ་འཕངས་ཚར་བའི་རྗེས་ཐོག་དེ་ནས་བཟུང་སྟེ་ཁོ་ཡོད་པ་ཁོ་རང་རྫུན་སྣང་ཡིན་པ་ལ་སྒྲུབ་བྱེད་ཁོ་རང་རྟགས་ཡང་དག་ཆགས་བསྡད་དུ་ཡོད་ར། ཁྱོན་ནས་སྒྲུབ་ཐུབ་ཀྱི་མི་འདུག་ཟེར། དེ་རྗེས་མ་རེད་དེ་ཁོ་ངོ་ཚ་བོ་རུ་ཆགས་རེད་ཟེར་ཅིག་ལབ་བསྡད་ཀྱི་འདུག་ད་ཡོད་པ་སྒྲུབ་ཡ་ལ་དཔེ་མི་སྲིད་དཀའ་ལས་ཡོད་རེད། སྒྲུབ་ཐུབ་ཀྱི་མ་རེད། ཁོ་རྒྱུ་མཚན་ག་ཚད་མ་དགོས་ག་ཚད་འཕངས་པ་ཡིན། ག་ཚད་བཀོད་ནས་རྫུན་མ་ཆགས་འགྲོ་གི་རེད། དེ་རེད། དངོས་པོར་སྣང་བའི་ཟེར་དབུ་ནག་པ་རྣམས་ཀྱི་ཡོད་པ་སྒྲུབ་བྱེད་རོ། དངོས་པོར་སྣང་བའི་སྒྲུབ་བྱེད་དེ། ད་ལྟ་སྒྲུབ་བསྡད་དེ་སྒྲུབ་བྱེད་དེ་རྟགས་སོགས་ཆོས་རེད་བ། བསྒྲུབ་བྱ་དེ་དམ་བཅའ་རེད་བ། དེ་ཡིན་དུས་སྒྲུབ་བྱེད་བསྒྲུབ་བྱ་དང་གཅིག་པ་དང་ཡིན། དེ་ནི་གྲུབ་རོགས་བྱེད་དགོས་མ་རེད་ཟེར། ཡོད་པ་སྒྲུབ་ཐུབ་དགོས་མ་རེད། ད་དེ་ལ་དེ་ནི་དངོས་སྨྲ་བ་ལ་ཕར་རིགས་པ་འཕང་ཡ་དེ་དེ་ར། ད་ང་རང་ཚོ་ཚུར་ད་ནི་ཐལ་འགྱུར་བ་ལ་སྐྱོན་བརྗོད་པ་དེ་ཡང་སྐྱོན་བརྗོད་ཐུབ་དགོས་མ་རེད་ཟེར་དེ་བཤད་ཡ་རེད་ད། དབུ་མ་པ་སོགས་ལ་སྐྱོན་ཐམས་ཅད་བསྒྲུབ་བྱ་དང་མཚུངས་པར་མ་གྲུབ་པས་ན་ཟེར་ད། དེ་ཡིན་དུས་ད་ལྟ་དངོས་པོར་སྣང་བ་ལ་སྒྲུབ་བྱེད་དེ་དང་བསྒྲུབ་བྱ་གཉིས་མཚུངས་པ་ཟེར་ནས་མ་གྲུབ། དབུ་མ་པ་ལ་སྐྱོན་བརྗོད་པ་དེ་ཡང་བསྒྲུབ་བྱ་དང་མཚུངས་པར་དེ་ནི་མ་གྲུབ་པ་ཆགས་པ་རེད་བ། ད་དེ་མ་གྲུབ་ཡོད་ན་རྩོད་པའི་ཡན་ལག་གང་ལ་བརྩད་པའི་ཡུལ་དེ་ལ་དེ་མ་གྲུབ་ཚར་དུས། དེ་ནས་ཕན་ཐོགས་ཁོ་རང་ཁྱོན་ནས་མ་བཟང་རེད། བརྩད་ཟིག་གི་ཡུལ་དེ་ཉིད་ལ་དེ་གི་སྒྲུབ་བྱེད་དེ་ཏག་ཏག་འགྲིག་ཏུ་ཡོད་ན་ང་ཚོས་རྟགས་ཀྱི་སྒྲུབ་ཐུབ་རེད། དེ་གི་སྟེང་དེ་ཉིད་ལ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་བསྒྲུབ་བྱ་དེ་གི་དེ་ནས་བསྒྲུབ་བྱ་དེ་སྒྲུབ་མི་ཐུབ་པ་ཆགས་ནས། བསྒྲུབ་བྱ་མ་གྲུབ་པ་དེ་ཇི་ལྟ་བ་བཞིན་དུ་སྒྲུབ་བྱེད་ཁོ་རང་ཡང་གྲུབ་རོགས་བྱེད་ཀྱི་མ་རེད་ལབ་རེད། བསྒྲུབ་བྱ་དམ་བཅའ་མ་གྲུབ་པ་བཞིན་དུ་སྒྲུབ་བྱེད་རྟགས་དེ་ཡང་གྲུབ་རོགས་བྱེད་ཀྱི་མ་རེད་ལབ་རེད། དེ་རེད། མཚུངས་པར་མ་གྲུབ་པས་རྩོད་པ་ཡན་ལག་གང་ལ་བརྩད་པའི་ཡུལ་དེ་ལ་ཟེར། རྩོད་གཞི་དེ་ཉིད་ལ་མ་གྲུབ་པ་དེ་བསྒྲུབ་བྱ་དང་མཚུངས་པ་མ་གྲུབ་པ་ཟེར་ཡ་ཆགས་ཀྱི་ཡོད་རེད། དེ་འདྲ་ཞིག་གི་རིགས་པ་རྣམ་པ་བཞི་ཡོད་ལ་ཟེར། དེ་བཞི་ཡིན་ལ། ད་དེ་ད་དེའི་གི་རིགས་པ་རྣམ་པ་བཞི་དེ་བཤད་ཚར་རེད། འགལ་བ་བརྗོད་པ་ཐལ་འགྱུར་ཡང་འགྲོ་ཚར་སོང་། དེ་ནས་གཞན་ལས་པར་གྲགས་ཀྱི་རྗེས་དཔག་ཡང་འགྲོ་ཚར་སོང་། རྒྱུ་མཐུན་ཚོགས་པའི་འགོག་སྙོམས་ཡང་འགྲོ་ཚར་སོང་། སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པ་མ་གྲུབ་པ་དེའི་གི་རྣམ་པ་བཞི་ཆར་དེ་དེ་འགྲོ་སོང་ང་། དེ་བཤད་རེད། ད་འདིའི་གི་རིགས་པ་དེ་ད་ལྟ་འཇུག་འགྲེལ་གྲུ་ཤན་ནང་ནས་བྲིས་བཞག་པ་དེ་གཅིག་པ་གཅིག་རྐྱང་འདུག་འདི་ཚོ་ཡང་གཅིག་དེ་རེད། ད་རྨ་བྱ་བཟང་བཙོན་གྱི་ཐེག་ཆེན་གྱི་ཚིག་རེད་ད། དེ་རེད། འོ་དེ་རྣམ་པ་བཞི་ཡིན་ལ། སྤྱིར་བཏང་ཀུན་རྫོབ་ཏུ་དབུ་མ་པ་རང་གི་བློ་ངོར་མཐའ་གཅིག་ཏུ་ངེས་པར་སྒྲུབ་པ་དང་དགག་པ་འཕེན་པ་ཡོད་མོད་ཀྱི་ལབ་རེད། དེ་རེད་ད། ད་དེ་ཟེར་བའི་གནས་སྐབས་སུ་ལ་དབུ་མ་པ་རང་གི་བློ་ངོར་དེ་ཉིད་ལ་མཐའ་གཅིག་ཏུ་རྟགས་འདི་ཡིན་ན། དེ་ནི་ཁྱབ་པ་འདི་ཡོད་རེད་བསམ་པ་གི་ངེས་པ་འཕེན་པ་དེ་ཡོད་རེད་ཟེར་རེད། བློ་ངོ་ལ་མཐའ་གཅིག་ཏུ་ངེས་པ་སྒྲུབ་པ། ད་དེ་ནི་དཔེར་ན། དེ་ནི་ཆོས་ཐམས་ཅད་རྟེན་འབྲེལ་ཡིན་པ་གི་ངེས་པ་སྒྲུབ་པ། ད་བློ་ངོ་ལ་ཏག་ཏག་ཡོད་རེད་ཟེར་བཞག་གི་རེད་ཟེར་རེད། གང་ཡིན་ཟེར་ན་འདིའི་གི་ཐད་དེ་འཇུག་འགྲེལ་གྲུ་ཤན་ནང་ན་དཔེ་རྙོག་དྲ་ཆེན་པོ་མི་འདྲ་ཆགས་ནས། ད་ལྟ་དེ་ནི་ང་ཚོའི་སྤྱི་ཁོག་མི་ཟེར་ནས་ཐ་རང་ཁྱིམ་ཚང་གི་གཅིག་ཡོད། དེའི་ནང་ལོགས་དེ་ཉིད་ལ་མཚམས་མཚམས་ཡོད་པ་འདྲ་བོ། མཚམས་མཚམས་མེད་པ་འདྲ་བོ་ཞིག་གཅིག་བཤད་བཞིན་ཡོད་རེད། དོན་དག་རྡོག་རྡོག་དེ་གང་ཟེར་དགོས་རེད་ཟེར་དུས། དེ་ནི་ད་དོན་དག་རྡོག་རྡོག་དེ་གང་བྱེད་དགོས་རེད་ཟེར་དུས། སྤྱིར་རྟགས་དེ་དང་རྟགས་དེ་ཡོད་ན་ཁྱབ་པ་ཡོད་པའི་གི་གནས་ཚུལ་སྐོར་དེ་དབུ་མ་པ་དགག་པ་རྒྱག་མཁན་གྱི་དབུ་མ་པ་དེ་གི་གསལ་པོ་གསལ་རྐྱང་ལ་ཤེས་དགོས་རེད་ལབ་རེད། དེ་རེད་ད། དེ་ཤེས་དགོས་ཀྱི་རེད་མ་གཏོགས་མ་ཤེས་ན་དེ་གི་གནོད་པ་དང་ཕན་ཤེས་ཀྱི་མ་རེད་བ་ད། དཔེར་ན་ང་ཚོ་འདྲ་བོ་ཞིག་བསམ་བློ་བཏང་བ་ཡིན་ན་ཡེ་ཤུ་གི་ཆོས་ལུགས་དེ་ཁས་ལེན་ཡོད་མ་རེད་ད། ང་ཚོ་ཁས་ལེན་ཡོད་མ་རེད་ད། ཡིན་ན་ཡང་ཡེ་ཤུ་པ་ངོ་ལ་གཞིར་བཞག་བྱས་ནས་ཡེ་ཤུ་པ་གི་སྐྱོན་དེ་གནོད་པ་དེ་ནི་གསུང་རབ་ལ་སོགས་པའི་གནོད་པ་བརྗོད་པའི་གནས་སྐབས་སུ་ལ། ཁོ་ཚོས་ཡེ་ཤུ་པ་གི་ག་རེ་བཤད་གི་ཡོད་མེད་དེ་100%་ངའི་བློ་ངོ་ལ་གསལ་པོ་ཞིག་ཤར་ནས་དེ་ནས་དགག་པ་རྒྱག་དགོས་རེད་བ། ངའི་བློ་ངོ་ལ་ཁྱོན་ནས་མ་ཤར་བ་ཞིག་དགག་པ་རྒྱག་ཡ་ཡོད་མ་རེད་བ། འོ་ད་དེ་ཤེས་དགོས་རེད། དེ་རེད། དབུ་མ་པ་གི་དགག་པ་འཕེན་པའི་གནས་སྐབས་སུ་ལ་རྟགས་ག་དེ་ཡིན་ན་ཁྱབ་པ་དེ་ཡོད་པ། ད་དེའི་སྟེང་དུ་ཁོ་ནས་འཇིག་རྟེན་ཕ་རོལ་པོ་གི་ངོ་དེ་ཉིད་ལ་ཚུལ་གསུམ་ཚང་བ་གི་གཏན་ཚིགས་ཡང་དག་ཡིན་པ། མདོར་ན་སྦྱོར་ལྔ་ཡང་དག་ཡིན་པ། དེ་ཚོའི་གི་སྐོར་གྱི་གནས་ཚུལ་དེ་ཚོ་ཆ་ཚང་དབུ་མ་པ་གི་སེམས་དེ་ཉིད་ལ་གསལ་པོ་གསལ་རྐྱང་ཡོད་པའི་གི་ཐོག་ནས། དེ་ནས་ཆོས་ཐམས་ཅད་རྟེན་འབྲེལ་ཡིན་པར་སྒྲུབ་པ་ཡིན་ན་ཡང་འདྲ། ཆོས་ཐམས་ཅད་དངོས་པོ་དེ་ནས་ཡོད་པ་དེ་དགག་པ་ཡིན་ན་ཡང་འདྲ། གང་ལྟར་དེ་ནས་ང་ཚོས་གི་འཇིག་རྟེན་པ་དངོས་སྨྲ་བ་རྣམས་ཀྱིས་གི་ཕན་ཚུན་ལ་དེ་ནས་རིགས་པ་བཏང་ནས་རྩོད་པ་བརྗོད་པ་ནང་བཞིན་ཏག་ཏག་གསལ་པོ་གསལ་རྐྱང་ཡོད་རེད་ཟེར་རེད། ད་དེ་ཚོ་འཇོག་གི་རེད་ལབ་རེད་ད། ཡིན་ན་ཡང་གང་ཡོད་མ་རེད་ཟེར་བའི་གནས་སྐབས་སུ་ལ་དེའི་གི་རྟགས་དང་ཁྱབ་པ་ལ་སོགས་པ་དང་ཚུལ་གསུམ་ཚང་བའི་རྟགས་ཟེར་དེ་ཡ་དེ་དགག་པ་འཕེན་ས་དངོས་སྨྲ་བ་ཁོ་ཚོའི་ཁས་ལེན་རེད་མ་གཏོགས་པ་ཁོ་དབུ་མ་པ་རང་ལུགས་ཀྱི་ཁས་ལེན་དེ་མ་རེད་ཟེར། ད་དེ་བཤད་བསྡད་གི་འོ་རེད། དེ་རེད། འོ་དེ་ཡིན་དུས་ད་ལྟ་རྒྱུ་འབྲས་གྲུབ་ཆེན་གྱི་ནང་ལོགས་ནས་མཚམས་བཅད་ལས་ནི་ཁས་ལེན་ཡོད་རེད། དབུ་མ་པ་གི་ངོ་ལ་གསལ་པོ་བཀོད་རེད་མ་གཏོགས་དབུ་མ་པ་གི་དེ་ནི་མ་ཤེས་པ་ཞིག་ལ་རིགས་པ་བརྗོད་ཡ་ཡོད་མ་རེད་ཟེར་བ་ཞིག་ཅིག་བཤད་བསྡད་ཡོད་རེད། དེ་འདི་བཤད་འདུག་རེད། འདི་གི་རིགས་པ་གང་འདྲ་ཞིག་གི་དེ་ནི་ད་རེས་ཕ་རོལ་པོ་གི་དངོས་ནི་ཁས་ལེན་དེ་ཉིད་ལ་ཚུར་དེ་ནི་དབུ་མ་པ་གི་སྐྱོན་འཕེན་པའི་གནས་སྐབས་སུ་ལ། དེའི་གི་རྟགས་དང་བསལ་བ་ཁྱབ་པ་ལ་སོགས་པ་གི་དེ་ནི་སྒྲུབ་ངག་གི་སྐོར་དེའི་གི་ངེས་པ་དེ་གསལ་པོ་གསལ་རྐྱང་དབུ་མ་པ་གི་རིགས་པ་གི་སེམས་ཀྱི་ངོ་ལ་ཡོད་ནས་དེ་ནི་རིགས་པའི་དགག་སྒྲུབ་བྱས་ནས་འཕེན་གི་རེད་ཞེས་མ་གཏོགས་དེ་མ་དགག་ཐུབ་གི་མ་རེད་བ། ད་ང་རང་གི་ངོ་ལ་ངེས་ཆ་ཁྱོན་ནས་མེད་པ་ལ་དགག་ཐུབ་གི་མ་རེད་བ། འོ་ད་དེ་ཤེས་དགོས་རེད། ངེས་པར་འགྲོ་རེད། ཡིན་ན་ཡང་དེའི་གི་ཁྱབ་པ་དེ་ཚོ་དངོས་གནས་པོ་ངོ་ལ་གྲུབ་རྒྱུ་རེད་མ་གཏོགས་དབུ་མ་པ་རང་ལུགས་ལ་ཁས་ལེན་ཨེ་རེད་ཟེར་ན་རྩ་བ་ནས་མ་རེད། ང་ཚོས་ཡེ་ཤུ་གི་བའི་བལ་གསུང་རབ་བསྟན་ནས་ལུང་དྲངས་ནས་ཡེ་ཤུ་པའི་ངོ་ལ་དགག་པ་བརྗོད་པ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་སོ། ད་དེ་ཤེས་དགོས་རེད། འདི་ནང་ལོགས་ནས་དེ་གསལ་པོ་བཤད་ཤིག་ད། ཀུན་རྫོབ་ཏུ་དབུ་མ་པ་རང་གི་བློ་ངོར་མཐའ་གཅིག་ཏུ་ངེས་པར་གྲུབ་པ་ཡོད་ཟེར། དེ་ནི་ཀུན་རྫོབ་ཙམ་དུ་རོ། ད་བློ་ངོར་ཟེར་བའི་གནས་སྐབས་སུ་ལ་ཆོས་ཐམས་ཅད་གང་ཟག་རྟེན་འབྱུང་མ་ཡིན་པའི་ཆོས་ཀྱི་ཡོད་པ་མ་ཡིན། དེ་ཟག་སྟོང་ཉིད་མ་ཡིན་པའི་ཆོས་ཀྱི་ཡོད་པ་མ་ཡིན་ཟེར་བ་ནང་གི་དེ་སྒྲུབ་པ་དེ་རིགས་པ་ར། དེ་འདི་ཆོས་ཐམས་ཅད་རྟེན་འབྲེལ་ཡིན་པའི་གི་ངེས་པ་དེ་དབུ་མ་པ་གི་གང་ཟག་ངོ་དུ་ནི་གསལ་པོ་གསལ་རྐྱང་ཡོད་རེད་ལབ་རེད་ད། གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་ཐམས་ཅད་རྟེན་འབྲེལ་ལྟོས་གྲུབ་ཡིན་པ། ལྟོས་ཏེ་འབྱུང་བ་རྟེན་འབྲེལ་ཡིན་པ་ལ་གསལ་པོ་གསལ་རྐྱང་ངེས་ཆ་ཡོད་རེད་ལབ་རེད། དེ་རེད་མ་གཏོགས་དེ་ངེས་ཆ་ཡོད་དགོས་ཀྱི་རེད་མ་གཏོགས་དབུ་མ་པ་དེ་ཡང་མ་ཤེས་ན་ལྐུགས་པ་ལྐུགས་ན་རེད། ཀུན་རྫོབ་ཀུན་རྣམ་གཞག་དེ་ཡང་མ་ཤེས་ན་དེ་ཡ་རེད་ཟེར། མཐའ་གཅིག་ཏུ་ངེས་པར་གྲུབ་པ་ཡོད་རེད་ཟེར། རྟེན་འབྲེལ་དེ་ནི་ཆོས་ཐམས་ཅད་རྟེན་འབྲེལ་ལ་གྲུབ་པ་ཡ་རེད་ལབ། དགག་པ་འཕེན་པ་ཡང་ཡོད་མོད་ཀྱི་ཟེར་བ་ནི་ད་ཅི་བཤད་བསྡད་ཡ་རེད། དངོས་པོ་རྣམས་ཆོས་ཅན། སྐྱེ་བ་དོན་མེད་དུ་ཐལ། ད་ནི་རྒྱུ་ཡི་དུས་སུ་གྲུབ་ཟིན་པའི་ཕྱིར་ཞེས་པ་ལྟ་བུ་གི་དགག་ནི་ཡང་ན་དགག་པ་འཕེན་པ་ཡང་ན་ང་ད་ནི་ད་ལྟ་འདིའི་ནང་ལོགས་ནས་ད་ལྟ་ཁོ་རང་གི་དེ་ལྟ་དགག་པ་འཕེན་པ་ཟེར་ཡ་དེ་འདི་རེད། ད་ལྟ་འདི་རེད། སྣང་བའི་དངོས་པོ་འདི་ཡང་ནི་ཡང་དག་པ་ཡི་ག་ནི་སོམ་ར་ཡེ་མེད་ནི་ཅི་ལབ་སོང་ཨ། གང་ཡིན་ཟེར་ན་གཅིག་ཏུ་དུ་མ་བྲལ་བ་ཟེར། དཔེར་ན་སྒྱུ་མའི་གླང་པོ་བཞིན་ཟེར་བ་ཞིག་གི་དེ་ནི་ཚིག་དེ་ཇི་མ་ཇི་བཞིན་རེད་མ་སོང་། ད་ལྟ་དེ་ནི་དབུ་མ་ཤེས་རབ་ལ་འཇུག་པའི་རྩ་ཚིག་ཡོད་དེ་དགག་པ་འཕེན་པ་རེད། དེ་ཡོད་རེད་ལབ། དེ་ཚོ་ནི་འཕེན་པ་ཡོད་མོད་ཀྱི་ལབ་རེད། ད་ཡོད་མོད་འདི་གི་དེ་ལ་དེ་ནི་དེ་ཕ་རོལ་ལ་གྲགས་པའི་ཚད་མ་ཙམ་གྱིས་གྲུབ་པ་ཡིན་གྱི་ལབ་རེད། དེ་རེད་ད། ཕ་རོལ་པོ་ག་རེ་དགག་པ་བརྗོད་སའི་གི་གང་ཟག་དེའི་བློ་ངོ་ལ་གྲུབ་པའི་གི་རིགས་པ་དེ་རེད་ལབ་རེད། དགག་པ་འཕེན་པ་ཡོད་མོད་ཀྱི་དེ་ལ་གྲགས་པ་ད་དེ་གཉིས་ཀ་རེད། ཀུན་རྟེན་འབྲེལ་ཡིན་པ་སྒྲུབ་པ་ཡིན་ནའང་འདྲ། དངོས་མེད་ཡིན་པ་དེ་ནི་དངོས་པོ་ཡིན་པ་ལ་དགག་པ་འཕངས་ནས་དངོས་མེད་དེ་དེ་ནི་ཤེས་པ་ཡིན་ནའང་འདྲ། གང་ལྟར་ཁྱད་པར་ཡོད་མ་རེད། དེའི་གི་རིགས་པ་གི་གནོད་པ་དང་རྒྱུ་མཚན་ག་རེ་བཀོད་དགོས། རྒྱུ་མཚན་དེ་ཡིན་ན་རྟགས་ག་རེ་ག་ནས་ཁྱབ་པ་ག་རེ་གྲུབ་ཡོད་གི་ཡོད་མེད་དེ་ཚོའི་གི་སྐོར་དེ་ཚོ་ཚང་མ་དབུ་མ་པ་གི་གསལ་པོ་གསལ་རྐྱང་ཤེས་པའི་དབང་དུ་བཏང་ན་ཡང་ནི། ཡིན་ན་ཡང་ནི་དེ་ནི་ཕ་རོལ་པོ་གི་གཞན་དུ་གནོད་པ་འཕེན་སའི་གང་ཟག་དེའི་གི་ངོ་ལ་གྲུབ་པ་ཞིག་མ་གཏོགས་པ་གི་དབུ་མ་པ་གི་རང་ལུགས་ཀྱི་ཁས་ལེན་དེ་མ་རེད་ལབ་དེ་རེད། ཕ་རོལ་ལ་གྲགས་པའི་རྗེས་དཔག་ཙམ་གྱིས་གྲུབ་པ་ཡིན་གྱི། སྒྲུབ་ནི་དངོས་པོ་སྟོབས་ཞུགས་ཀྱིས་གྲུབ་པས་ཟེར། ད་རང་རྒྱུད་པ་ལ་ཡོད་མ་ཡོད་རེད། དེ་ནི་ད་གཅིག་དེ་ནི་ཐལ་འགྱུར་བ་ལ་ཡོད་མ་རེད་ཟེར་དེ་རེད། དངོས་པོ་སྟོབས་ཞུགས་ཀྱིས་གྲུབ་པ་མཐའ་གཅིག་ཏུ་ངེས་པ་སྒྲུབ་པ་དང་ངེས་པ་ཟེར་དུས་ཚུར་སྒྲུབ་པ་དེ་དང་དེ་ནི་ཕར་དུ་དགག་པ་འཕེན་ནས་ལྡོག་པ་འཕངས་པ་ནི་ཀུན་རྫོབ་ཏུ་ཡང་མེད་པས་ལབ་རེད། དབུ་མ་པ་ལ་རང་ལུགས་ཀྱི་དོན་དམ་དུ་ཁས་ལེན་ཀུན་བྲལ་ཡིན་པ་མ་ཚད་པ་གི་ཐ་སྙད་ཀུན་རྫོབ་ཙམ་དུ་ཡང་ནི་དེ་ནི་དབུ་མ་པ་ལ་རང་ལུགས་ཁས་ལེན་ཡོད་མ་རེད་ཟེར་འཇུག་འགྲེལ་གྲུབ་མཁན་ནི་བཤད་དེ་དེ་ག་རང་རེད། ད་ཚིག་མང་ཉུང་ཙམ་མ་ར་མ་གཏོགས་པ་གི་ཀུན་རྫོབ་ཏུ་ཡང་མེད་པས། དེས་ན་དེ་ནི་རང་རྒྱུད་དུ་གཏན་ཚིགས་དུ་རང་རྒྱུད་དུ་དེ་དང་སྒྲུབ་བྱེད་རང་ལུགས་ཀྱི་སྒྲུབ་བྱེད་འཕེན་པ་དེའི་གི་སྐྱོན་དུ་མི་འགྱུར་བར་ཤེས་པར་བྱ་དགོས་རེད་གསུངས་ཏེ་བཤད་རེད། འོ་ཡ། རང་རྒྱུད་དུ་སྒྲུབ་བྱེད་འཕེན་པའི་ཐལ་འགྱུར་དུ་སྒྲུབ་བྱེད་རང་ལུགས་ཀྱི་དེ་འཕེན་པར་འོ་དེ་དང་མི་འགྱུར་བར་ཤེས་པར་བྱའོ་ཟེར་ཏེ། ད་དེའི་བར་ཐག་དེ་དེ་ནི་ཐེག་ཆེན་གྱི་ཚིག་རེད། ད་འདི་གྲུབ་ཆེན་གྱི་ཚིག་རེད། ཡང་ངས་དེ་ན་ལྕོགས་ཤ་ར་ཁ་ཚང་དེ་ད་ཅི་ངས་བཤད་འདི་ས་དེའི་ནང་ལོགས་ལ་དེ་ནི་མཁས་པ་ཕལ་ལ་ལབ་སོང་ང་། ད་མཁས་པ་ཕལ་མོ་ཆེ་ཐག་པ་དེ་རེད། ད་དེ་མཁས་པ་ཕལ་ལ་ལབ་དགོས་པ་རྒྱུ་མཚན་གང་ཟེར་ན་མི་བསྐྱོད་རྡོ་རྗེ་ལས་ཐོབ་རེད། གཞན་དག་ད་ཅག་དེ་འདྲ་ལབ་བསྡད་ཀྱི་ད་ངས་ཅག་ཐོབ་མ་སོང་དེ་ནི། ཅེ་རེ་དེ་ནི་གཞན་དག་ཅག་ཐོབ་མ་སོང་། ད་ལྷག་པར་དུ་རང་ལུགས་ཀྱི་དཔེ་ཆ་དེ་གཞན་དག་ནི་གང་ཐོབ་མ་སོང་། ཨ་ཡ་ད་ཀརྨ་པ་མི་བསྐྱོད་རྡོ་རྗེ་ནས་ཟེར། ད་ཀརྨ་པ་མི་བསྐྱོད་རྡོ་རྗེ། ད་རྐང་བཙུགས་བྲིས་ཡོང་མི་བསྐྱོད། དེ་ཡང་ཁོང་གི་མི་བསྐྱོད་རྡོ་རྗེ་གི་གསུང་འབུམ་པོ་ཏི་དེ་ནི་28། དེའི་སྟེང་དེ་ཉིད་ལ་དེ་ནི་ཁོ་རང་གི་བླ་མ་སངས་རྒྱས་མཉན་པའི་གསུང་འབུམ་པོ་གཉིས་དེ་པོ་ཏི་30་ཐམ་པ་ཡོད་འདྲ། ངེས་མ་ད་དེང་སང་ག་ཚོད་ཡོད་མ་ཡིན་མ། དེ་ནི་དེའི་ནང་ནས་འཇུག་འགྲེལ་གྲུབ་ཆེན་གྱི་ནང་ལོགས་ལ་བྲིས་འདུག་ཟེར་ཏེ། ད་ཁོང་ཐུན་མོང་མ་ཡིན་པ་མ་རེད་ལབ་དགོས་རོ། ད་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པ་མ་གྲུབ་པ་ཟེར་ཡག་དེ་དང་གཅིག། ད་ནི། རྒྱུ་མཚན་མཚུངས་པ་མགོ་སྙོམས་གཉིས་ནི་ཕྱོགས་གླང་གྲགས་པའི་གཞུང་ལ་ཟེར་བའི་གནས་སྐབས་སུ་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པ་ལབ་རེད། ཕྱོགས་གླང་གྲགས་པའི་གཞུང་ཚད་མའི་གཞུང་རེད་དེ་རེད། ལུགས་ལ་དེ་ནི་སུན་འབྱིན་ལྟར་སྣང་གི་ཚུར་གནོད་པ་ལྟར་སྣང་བརྗོད་ཡོང་པའི་གནས་སྐབས་སུ་ཕར་ལན་གཉིས་རྒྱག་ཡ་ཡོད་རེད་ལབ་རེད་དེ། ལྟར་སྣང་གི་ལན་དེ་ནི་རྟགས་དང་ཁྱབ་པ་མ་གྲུབ་ཟེར་ཏེ་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པ་མ་གྲུབ་ཟེར་ཡ་དེ་གཉིས་ལ་ནི། རྟགས་མ་གྲུབ་ཟེར་ཡ་དེ་རེད་ལ། དེ་ནས་རྒྱུ་མཐུན་ཚོགས་པའི་འགོག་མཉམ་ཟེར་དེ་ཡ་དེ་ཉིད་ནི་ཁྱབ་པ་མ་བཟུང་ཟེར་ཡ་དེ་རེད་ལ་རེད། དེ་ལན་དེ་རེད་ལ་རེད། ད་ཡིན་ས་རེད། དེ་རྟགས་དང་ཁྱབ་པ་མ་གྲུབ་པ་དེའི་གི་ལན་དེ་ཕར་རྒྱག་ཡ་དེ་ཤེས་དགོས་རེད། ད་འགལ་བ་བརྗོད་པའི་ནང་དེ་ཡང་ནི་གནོད་པ་བརྗོད་ཡ་རེད། དེ་གནོད་པ་འཕེན་པ་ད་མང་པོ་ཡོད་རེད་ཡ། དེ་དངོས་སུ་ཁོ་རང་འགལ་བ་བརྗོད་པ་ཟེར་དགོས་ཡ་གི་ཕ་རོལ་པོ་གི་ཁས་ལེན་དང་དངོས་སུ་འགལ་བསྡད་པའི་གི་གནོད་པ་བརྗོད་པ་དེ་ཉིད་ལ་འགལ་བ་བརྗོད་པ་ལབ་ར། དེ་འགལ་བ་བརྗོད་པ་ཐལ་འགྱུར་ནི་དེའི་ལུགས་ལ་ཟེར། ད་ཚད་མའི་གཞུང་ལུགས་ལ་ལབ་རོགས། ཚད་མའི་ཡང་དེའི་ལུགས་ལ་དེ་ནས་གཞན་སོགས་འགོག་པ་ཐལ་འགྱུར་ཡང་དག་ཏུ་བཤད་ཤོག་རེད་ཟེར་ཏེ། དངོས་གནས་གཞན་གྱི་ཕ་རོལ་པོའི་ཁས་ལེན་དེ་ཉིད་ལ། དེ་ནི་རིགས་པའི་གནོད་པ་འཕེན་སའི་གི་རྩ་བའི་དམ་བཅའ་འདྲ་བོ་ཞིག་ཡོད་ར། དཔེར་ན་འདི་འདྲ་བོ་ཞིག་ཡིན་ན། དེ་ནི་དབུ་མ་ཤེས་རབ་ལ་འཇུག་པ་འདྲ་བོ་ཞིག་ཡིན་ན། གཅིག་དུ་བྲལ་གྱི་རིགས་པས་ཡང་དག་པ་ཡི་དངོས་པོ་མེད་པར་སྒྲུབ་ཀྱི་འདུག་བ། ད་དེ་ལྟ་བུ་གི་དངོས་པོ་བསྟན་དེ་ཟེར་ནས་གཞུང་ཁོ་རང་གི་བསྟན་རིགས་པའི་གི་གནོད་བྱེད་གཙོ་བོ་དེ་ཡིན་པ་བཤད་ཀྱི་འདུག་ཟེར་རེད། ཐལ་འགྱུར་ཡང་དག་དེ་བཤད་པ་དང་། ད་དེ་མ་ཟད་པ་གཞན་གྱི་གྲགས་ཀྱི་རྗེས་དཔག་གཞན་གྲགས་ཀྱི་རྗེས་དཔག་ད་གཞན་སྤྱི་དང་འཇིག་རྟེན་ལ་གྲགས་པའི་རྗེས་དཔག་ར། གཞན་གྲགས་ཀྱི་རྗེས་དཔག་ཀྱང་དེའི་རིགས་ཚོགས་ལ་མེད་པ་མ་ཡིན་ཏེ་ཟེར། དཔེར་དང་བཅས་པ་ཟེར་ནས་གོ་རོ་གོ་གོ་རེད། ལུགས་དེར་ཟེར། ད་ནི་ཚོགས་ལམ་གྲགས་པ་ཟེར་ནས་འདྲ་ཚད་མའི་གཞུང་དེར་ཟེར། རྒོལ་བ་ཕ་རོལ་པོ་ལ་ཚུར་རྒོལ་མཁན་གྱི་དཔེར་ན་ནང་པ་ལ་ལྟོས་ནས་ཚུར་མུ་སྟེགས་པ་ལྟ་བུ་དེ་ཉིད་ལ་རྗེས་དཔག་སྐྱེ་ནུས་ཀྱི་སྒྲུབ་ནི་སྒྲུབ་པ་ཐལ་འགྱུར། ད་ནི་རྗེས་དཔག་སྐྱེ་ནུས་ཡག་གི་ད་ནི་སྒྲུབ་པ་རྗེས་དཔག་སྐྱེ་ནུས་ཀྱི་སྒྲུབ་པ་ཐལ་འགྱུར་དེ་ཉིད་ལ་དཔེར་ན་ཟེར། གང་དུ་མ་དང་འབྲེལ་ན་ཟེར། ཆོས་ཅན་མང་པོ་དང་འབྲེལ་དུ་ཡོད་ན་ཆ་དང་བཅས་པ་ཡིན་པས་ཁྱབ་པ་ཡོད་རེད། དེའི་གི་དཔེར་བཀོད་ཚུལ་ལ་དཔེར་ན་ནོར་ཐ་དད་ཀྱི་རྒྱ་ཤུག་བཞིན་ཟེར། ནོར་ཐ་དད་ལོགས་ཀ་ཡིན་པ་བཞིན་དུ་ཟེར། བ་ལང་གི་ཅེས་བཤད་དུ་གོ་བ་ལང་གི་སྤྱི་ཡང་རང་གི་གསལ་བ་དུ་མ་དང་རྗེས་སུ་འབྲེལ་བ་ཁས་བླངས་ཡོད་ལ། དེའི་རྒྱུ་མཚན་ལ་བརྟེན་ནས་སྤྱི་དེ་ཡང་ཐ་དད་མང་པོ་རེད་མ་གཏོགས་གཅིག་མ་རེད་ཟེར་སྒྲོག་འགྲོ་བ་དེ་རེད། ཁས་བླངས་སོ་ཞེས་པ་ངག་དེ་ཉིད་ཟེར། ད་ལྟ་ཚད་མའི་ནང་ནས་དེ་འདྲ་བཤད་མཁན་དེ་ནི་སྦྱོར་ངག་ཡོད་ཟེར། སྦྱོར་ངག་དེ་དེ་ནི་གཞན་གྲགས་ཀྱི་རྗེས་དཔག་རེད་འདུག་བ་ཟེར་འགྲིག་གོ་རེད། དེ་འདྲ་བོ་ཡིན་ཟེར། དེས་ན་ཟེར་རྒྱུ་མཚན་དེ་གོ་རེད། ད་ཚད་མའི་གི་གཞུང་ལུགས་དེའི་ནང་ལོགས་ལ་འགལ་བ་བརྗོད་པ་ཐལ་འགྱུར་ཡང་འདུག་བ། གཞན་ལ་གྲགས་ཀྱི་རྗེས་དཔག་ཡང་འདུག་བ། སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པ་མ་གྲུབ་པ་དང་རྒྱུ་མཐུན་ཚོགས་པའི་འགོག་མཉམ་ཚང་མ་འདུག་བ། རྒྱུ་མཚན་དེ་རེད། དེས་ན་ཚོགས་ལམ་གྲགས་པ་དགག་སྒྲུབ་ཀྱི་ལུགས་ལས། ཚོགས་ལམ་གྲགས་པ་གི་རིགས་པ་གི་ཐ་ང་འཕེན་རིགས་ལམ་རིགས་ལུགས་ད་ནི་རིགས་པ་གི་རྣམ་གཞག་བཤད་བསྡད་ཡ་དེ་ལས་ཐལ་འགྱུར་བ་དེ་ལས་གཞན་དུ་གྱུར་པ་གི་རོ། དེ་ལས་རིགས་དེ་དགག་སྒྲུབ་ཀྱི་ལུགས་ལས། ཐལ་འགྱུར་བ་གི་དགག་སྒྲུབ་དེ་ནི་ཚུལ་བཞིན་དུ་ཡིན་གྱི་སྣང་བའང་སྲོག་གསོད་པར་མ་གྱུར་ཏམ་ལབ་རེད། སྲོག་གསོད་པར་མ་གྱུར་ཏམ་ཟེར་བའི་ནང་གི་སྲོག་དང་གསོད་ཟེར་དེ་ཡ་འདི་ཚོ་ང་ཚོ་དེ་ནི་སེང་གེ་རྫུན་མ་བཟོ་ཡོད། རི་དྭགས་རྫུན་མ། གཡག་རྫུན་མ། པགས་པ་འདྲ་ཅི་རང་ནང་ལོགས་ལ་ཅ་ལག་འདྲ་དེ་ནི་སྔོ་འདྲ་བོ་དང་འདྲ་མི་འདྲ་རྩྭ་འདྲ་ཅི་རང་ལོག་བཟོ་དོ་དེ་ལ་གསོད་ལབ་རེད། དེའི་ནང་གི་ཐལ་འགྱུར་ཐུན་མོང་མ་ཡིན་པ་རིགས་པ་རེད་ཟེར་ཡ་དེ་རྫུན་མ་རྫུན་རྐྱང་སྙིང་པོ་མེད་པ་ཆགས་སོང་བ་རེད་ལབ་རེད། དེ་ཡིན་དུས་དེ་ནི་དབུ་ཚད་གཉིས་ཀ་གི་རིགས་པ་གཅིག་པ་རེད་ལབ་རེད། ད་ཐུན་མོང་རེད་ཟེར། ཐུན་མིན་མ་རེད་ལབ་ཞེས་གསུངས་སོ་ཟེར། འོ་ད་དེའི་བར་ད་དེ་མཇུག་འབྲས་གྲུབ་མཁན་དེ་ཅི་ལ་ཡི་གེ་མ་དག་ན་འོ་འདྲ་མ་གཏོགས་ཇི་མ་ཇི་བཞིན་དུ་ལུང་དྲངས་བྱས་པ་རེད། དེ་ཅི། ད་གསུམ་པ་ལུང་གི་ཚད་མ་ནི་ཟེར། ཡང་འདི་དེ་ནི་ཐེག་ཆེན་གྱི་ཚིག་རེད། ངས་ཁ་སང་བཤད་ནས་ཞུས་ཡིན་པ། ཐེག་ཆེན་གྱི་ཚིག་རེད། གཞིར་བཞག་དེའི་སྟེང་དེ་ཡིན་ལ་དགོས་པ་དེ་ཚོ་ཡར་བསྣན་ནས་བཟོས་བཞག་ཡིན་ལ་ཡིན་པ་དེ་རེད། ལུང་གི་ཚད་མ་ནི་ཚད་མ་བཞིའི་ནང་དེ་ནི་ད་ཨ་ཀོ་སོང་ང་། མངོན་སུམ་ཚད་མ་འགྲོ་སོང་ང་། རྗེས་དཔག་ཚད་མ་ལ་མང་ཐག་ཆོད་བཤད་སོང་ང་། ད་གསུམ་པ་ལུང་གི་ཚད་མ་འགྲོ་རེད། གསུམ་པ་ལུང་གི་ཚད་མ་ནི། ད་ནི་སྦྱར་གཞི་གནས་གསུམ་པ་སྟོན་བྱེད་ཟེར། དེ་ནི་མངོན་སུམ་སྦྱར་གཞི་དེ་ཉིད་ལ་མངོན་སུམ་ཚད་མ་ར། ལྐོག་གྱུར་སྦྱར་གཞི་དེ་ཉིད་ལ་དེ་ནི་རྗེས་དཔག་ཚད་མ་རེད་བ། ད་ཤིན་ཏུ་ལྐོག་གྱུར་བྱ་དེ་ལ་སྦྱར་གཞི་གསུམ་པ་ལབ་ར། ཤིན་ཏུ་ལྐོག་གྱུར་ལབ་རེད་ན་ཤིན་ཏུ་ལྐོག་གྱུར། སྦྱར་གཞི་གནས་གསུམ་པ་སྟོན་པ་ལ་མངོན་སུམ་གྱི་གནོད་པ་ཡང་མེད། རྗེས་དཔག་གི་གནོད་པ་ཡང་མེད། སྔ་ཕྱི་གི་དེ་ནི་ལུང་གི་གནོད་པ་ཡང་མེད། དེ་རེད། ལུང་གིས་མི་གནོད་ཅིང་དེ་དག་གིས་གྲུབ་པ་ཟེར། མངོན་སུམ་གྱིས་ཀྱང་གྲུབ། རྗེས་དཔག་གིས་ཀྱང་གྲུབ། ལུང་གིས་ཀྱང་གྲུབ་པ་རེད། མི་གྲུབ་པ་དེ་ལྟ་བུ་དེ་དག་གིས་གྲུབ་པ་རྟག་པ་གསུམ་གྱིས་རྟག་པ་ཟེར། དེ་ལ་རྟག་པ་གསུམ་གྱིས་རྟག་པ་ལ་ར་དག་པས་སངས་རྒྱས་ཀྱི་བཀའ་ལྟ་བུ། ད་ལུང་ཚད་མ་རེད་ལ་རེད། ང་ཚོའི་སངས་རྒྱས་ནང་པ་སངས་རྒྱས་པའི་ངོས་ལ་ར། དེ་ནས་དབུ་མའི་སློབ་དཔོན་ལྟ་བུ་ནི་ཡིན་ན་སློབ་དཔོན་འཕགས་པའི་བསྟན་བཅོས་ལྟ་བུ་ཟེར། སློབ་དཔོན་འཕགས་པ་ག་དེ་ནས་འཕགས་པ་ཀླུ་སྒྲུབ་ལ་ར་དེ་གི་བསྟན་བཅོས་དེ་ནི་རྩ་བ་ཤེས་རབ་ལྟ་བུ་རེད། ཡིད་ཆེས་པའི་ལུང་ལས་ཤིན་ཏུ་ལྐོག་ཏུ་གྱུར་པ་དང་ཤིན་ཏུ་ལྐོག་གྱུར་སྐྱེ་བ་ཕྱི་མ་དང་ལས་རྒྱུ་འབྲས་ལྟ་བུ་དེ་སོགས་རེད། ཤིན་ཏུ་ཡིད་ཆེས་པའི་ལུང་ལས་ཤིན་ཏུ་ལྐོག་ཏུ་གྱུར་པ་དང་རྟོགས་པ་སྟེ། ད་དེ་ཡང་རྟོགས་པ་དང་དེ་ཡང་ཤིན་ལྐོག་ཏུ་གྱུར་པ་དང་རྟོགས་པ་གང་ཡིན་ཟེར་ན། དེ་ཡང་ཀུན་རྫོབ་རྒྱ་ཆེན་པོ་སྟོན་པ་དྲང་དོན་གྱི་ལུང་གི་ཐ་སྙད་དུ་མེད་པ་ཟེར་ནས་ལས་འབྲས་ཀྱི་རྣམ་གཞག་ལ་སོགས་པ་ཐམས་ཅད་དེ་ཟེར་བ་རེད། མེད་པར་ལྟ་ཟེར་དགོས་རེད། ད་དོན་དམ་ཟབ་མོ་སྟོང་པ་ཉིད་སྟོན་བྱེད་དེ་ནི་སངས་རྒྱས་ཀྱི་བཀའ་འདྲ་བོ་ཡིན་ན་རྒྱལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱས་འབྲིང་བསྡུས་གསུམ་ལྟ་བུ་དང་། དེ་ནས་དབུ་མ་ཀ་ར་ཚོགས་དྲུག་ལ་སོགས་པ་ལྟ་བུ་བསྟན་བཅོས་འདྲ་བོ་ཡིན་ན་དེ་ར་སྟོང་པ་ཉིད་སྟོན་པ། ངེས་དོན་གྱི་ལུང་གི་ནི་ཡང་དག་པར་ཡོད་པ་སྒྲོ་འདོགས་ཀྱི་མཐའ་དེ་སེལ་བར་བྱེད་པ་ཡིན་པ་ལྟ་བ་མིན་དེ་ཤེས་དགོས་རེད་གསུངས་ཡིན་པར་བྱའོ། ཚད་མ་བཞི་ནང་ནས་ད་འདི་དུས་རྒྱུན་མེད་བསྡད་པ་དེ་ནི་ང་གཞན་དག་ནང་ནས་ཞེ་དྲག་མཐོང་མྱོང་མེད། མ་གཞི་ང་རང་དཔེ་ཆ་ཅག་ཤེས་མེད་དེ་ཡིན་གྱི་ར། འདི་དེ་ནི་དབུ་མ་གཞུང་ནང་ལོགས་ལ་ཡོད་དེ་དཔེ་ཉེར་འཇལ་གྱི་ཚད་མ་ཟེར་ཡ་དེ་རེད་ད། ད་བཞི་པ་དེ་ནི་ཉེ་བར་འཇལ་བའི་ཚད་མ་ནི་ཟེར། དཔེ་ཉེར་འཇལ་གྱི་ཚད་མ་ནི། མཐོང་བའི་དཔེ་ལས། ད་ང་ཚོས་མངོན་སུམ་དུ་མཐོང་བ་ཡ་ཞིག་ཡོད་ར། དེའི་གི་དཔེ་བཀོད་ནས་དེའི་གི་རྗེས་སུ་རྗེས་མ་དེ་ཚོ་རྗེས་དཔག་ཟེར་བ་རེད། དེ་རེད། མཐོང་བའི་དཔེ་ལས་མ་མཐོང་བའི་དོན་ལ་འདྲ་བའི་ཆ་འཇལ་བ་སྟེ་ལ་རེད། དགེ་འདུན་ཆོས་འཕེལ་གྱིས་དེ་ནི་རྩོམ་ཞིག་བྲིས་ཡོད་རེད། དེའི་ནང་ལོགས་ལ་གང་བྲིས་ཤོག་རེད་ཟེར། རྩོམ་ཡིག་གསེར་ཐང་པ་ནང་ལོགས་ལ་དེ་ནི་སྤྱིར་བཏང་རྒྱ་གར་བས་དེ་ནི་བཟའ་བཏུང་དེ་ཚོ་ལ་དེ་ནི་རེ་བ་དང་སྨོན་ལམ་ཟེར་འོས་པ་ཞིག་ཅི་ཡང་མི་འདུག་ཟེར། ད་ཞིམ་པོ་ཞིག་ཁྱོན་ནས་མི་འདུག་ཟེར། ཡིན་ན་ཡང་དེ་ནི་ཨམ་ཟེར་ཡག་དེ་ཨར་ན་འདྲ་ར་ང་ཚོ་ཨམ་ཟེར་ཡག་དེ་བོད་ལ་མ་སྐྱེས་པ་ནི་བསོད་ནམས་ཟེར་ས་ནི་དཔེ་འགྱོད་པ་སྐྱེ་དགོས་པ་ཞིག་འདུག་ཟེར། ཨམ་དེ་ཡག་པོ་ཟེར། ང་དེ་སྔས་མ་དཔེ་ཆ་དེ་མཐོང་ར་དཔེ་ཟ་འདུག་ཅི་སོང་ཁ་ཁ་དེ་བོད་ཐོབ་ནི་ཐོབ་མ་བསོད་ནམས་ཟེར་བསམ་པ་འདུག་ཟེར། ད་དེའི་གི་རོ་ག་འདྲ་ཡོད་རེད་ཟེར་དུས་ཞོ་དང་ཟེར། ད་ང་ཚོས་གི་ཨམ་ཟ་མྱོང་མ་ར། བོད་པ་ད་ས་མཐོན་པོ་ར་ཨམ་སྐྱེ་གི་མ་ར། ཟ་མྱོང་མ་ར། ད་དེ་གི་མཐོང་བའི་དཔེ་ལས་ཟེར། མཐོང་བསྡད་པའི་དཔེ་དེ་གི་མ་མཐོང་བའི་དོན་འཇལ་དགོས་ར། གང་ཅི་ན་ཨམ་གི་བྲོ་བ་དེ་དགེ་འདུན་ཆོས་འཕེལ་གྱིས་བཤད་ན་ང་ཚོ་བོད་པ་ལ་ཤ་རོགས་བྱེད་དགོས་མ་རེད། ད་དེ་མ་མཐོང་བའི་དོན་རེད། མཐོང་བའི་དཔེ་དེ་ད་ཁོས་དཔེ་ག་རེ་བཀོད་ཡོད་རེད། དེ་ནི་ཞོ་དང་སྦྲང་རྩི་བསྲེས་བཞག་པ། སྦྲང་རྩི་ཧ་ནི་ཡོད། སྦྲང་རྩི། ཞོ་དང་སྦྲང་རྩི་བསྲེས་བཞག་པ་ནང་བཞིན་མངར་སྐྱུར་སི་ལེ་བ་ཞིག་ཡོད་རེད་ཟེར་བྲིས་ཡོད་རེད། ང་གཅིག་དྲན་སོང་གི་ནི་ག་འདྲ་ཞིག་ཡོད་པ་ཡིན་ནི་བསམ་སྟེ། འདི་ན་དོན་ཨམ་ཟ་དུས་ད་དེ་འདྲའི་ཞིམ་པོ་ཞིག་ད་མི་འདུག་ཡ། རེད། འོ་ད་དེ་ཡིན་དུས་མཐོང་བའི་དཔེ་ལས་ཟེར་ནས་སྦྲང་རྩི་བོད་ལ་ཏོག་ཙམ་ཡོད་ས་རེད་བ། ཞོ་བོད་ལ་དཔེ་ཡག་པོ་རེད། བོད་ཀྱི་ཞོ་དེ་ལ་བསམ་བློ་བཏང་བ་ཡིན་ན་རྒྱ་གར་བལ་ཡུལ་ང་ཚོ་འདི་ནས་ཞོ་ཞིག་འདུག་ཞོ་རྫུན་མ་རྫུན་རྐྱང་རེད་འདུག་ད། འདི་ཞོ་དངོས་གནས་ཁྱོན་ནས་མ་རེད། དེ་འདྲ་རེད། ཡིན་ནའི་བོད་ལ་གལ་སྲིད་སླེབས་སོང་ན་ལམ་སང་ཞོ་དང་འོ་མ་མ་འཐུང་མ་གཏོགས་ཉི་མ་ལྔ་དྲུག་དྲུག་ལྡན་ལས་གྲོད་ཁོག་བཤལ་འདུག་ཟེར། ཁོ་ཤོག་བྱེད་ད་ཁྱོད་ང་ཚོའི་གཟུགས་པོ་དེ་སྐྱོ་བོ་རེད་བ། འཐུང་མི་ཐུབ་ནས་དེ་ནས་བཤལ་གི་འདུག་ལབ་སོང་། དེ་རེད། དཔེ་ཞིམ་པོ་ཡོད་རེད། དེ་འདྲའི་བཤད་རོགས། ད་དེ་འདི་མཐོང་བའི་དཔེ་ལས་ཟེར། ཞོ་དང་སྦྲང་རྩི་གཉིས་དེ་བོད་པ་མི་གི་མངོན་སུམ་དུ་མཐོང་རོགས། མ་མཐོང་བ་འདྲ་བའི་ཆ་འཇལ་བ་ཚོ་དོན་ལ་ཟེར། མ་མཐོང་བ་ད་ནི་ཨམ་དེའི་གི་བྲོ་བ་དེ་འཇལ་རོགས་རེད་ད། དེ་འདྲ་སེ་འཇལ་རེད་ད། དེ་རེད། མ་མཐོང་དོན། མཐོང་བའི་དཔེ་ལས་མ་མཐོང་བའི་དོན་ལ་འདྲ་བའི་ཆ་འཇལ་བ་ཟེར། འདི་དཔེ་ཉེར་འཇལ་གྱི་ཚད་མའི་མཚན་ཉིད་རེད་ད། དཔེ་ཉེར་འཇལ་གྱི་ཚད་མའི་ཚད་མ་ཟེར་དེ་ཡ་དེ་དེའི་གི་མཚན་ཉིད་རེད། ངོ་བོ་རེད། ད་མཚན་ཉིད་དང་ངོ་བོ་གང་ལབ་ན་དེ་རེད། ཁོང་གི་འདི་ཚོ་ཚང་མ་མཚན་ཉིད་འདི་བཀོད་ནས་ཚེ་ནས་ངོ་བོ་བཀོད་ནས་དེ་ཡག་ཡིན་མདོག་དེ་ཡག་པོ་རེད་འདུག་བ། གོ་དེ་འཇལ་བ་དེ། ད་དེ་བཞིན་དུ་སྒྱུ་མ་ལ་སོགས་པ་ད་དེ་སྣང་ཡང་རང་བཞིན་མེད་པའི་དཔེ་ཡང་དག་པ་ཡོད་པའི་མཐའ་ཟེར་ར། སྒྱུ་མ་དེ་སྣང་ཚེ་ང་ཚོས་འདུག་ང་ལ་སྣང་སོང་ལ་ར། སྣང་ཀྱང་ཡང་དག་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར། དཔེར་ན་སྒྱུ་མ་ལ་ལྟོས་ཟེར། སྒྱུ་མ་དེ་ཚོ་དཔེ་དྲང་མོ་འདུག་བ། དེ་ཚོ་གློག་བརྙན་འདི་ཚོ་ནང་ལྟ་དུས་ཅིག་རྫུ་འཕྲུལ་ནང་བཞིན་དྲང་མོ་འདུག་བ། དེ་ལྟ་ཡོད་མ་རེད། ད་རང་བཞིན་མེད་ཀྱང་ཟེར། དེ་ནི་རང་བཞིན་མེད་ན་ག་རེ་བྱས་ནས་སྣང་བ་རེད་ཟེར་དུས། དེ་ཐ་སྙད་དུ་སྣང་ཆོག་གི་རེད་ཟེར་ང་ཚོ་བཤད་གི་ར། རང་བཞིན་མེད་ཀྱང་ཐ་སྙད་དུ་སྣང་བ་པས་ཐ་སྙད་དུ་མེད་པ་སྐུར་འདེབས་ཀྱི་མཐའ་ཟེར་གི་ཡོད་རེད་ཟེར། དཔེ་འཇལ་སྟངས་དེ་ཉིད་ལ་དངོས་པོ་བདེན་པར་མེད་པ་སྒྲུབ་བྱེད་ཀྱི་དཔེ་གཅིག་གོ། དེ་ནས་རང་བཞིན་མེད་ཀྱང་དེ་ནི་མེད་བཞིན་དུ་སྣང་དུ་ཆོག་གི་དཔེ་གཅིག་གོ། དེ་འདྲ་བྱེད་ཡ་གཉིས་འདུག་བ། དེ་མ་གཏོགས་ལ་བཤད་ཡ་ཡོད་མ་རེད་བ། དེ་རེད། འོ་ཡ། དེ་དེ་གི་མཐའ་ཟེར་བ་ཡིན་ནོ། འོ་ད་དེའི་གི་བར་དེ་ཉིད་ལ་དེ་ནས་འཐེན་བྱེད་ཀྱི་ཚིག་ད་ང་ཚོས་དེ་ནས་ག་རེ་བྱས་པ་རེད་ཟེར་ན། དེ་ནས་འདི་གི་དབུ་མ་ཤེས་རབ་ལ་འཇུག་པའི་དེ་ནས་རྩ་བ་གི་དེ་ནས་ནང་ལོགས་ལ་ཡོད་བསྡད་པའི་རིགས་པ་དང་རིགས་པ་ག་རེ་ཡིན་པ་ངོ་ཤེས་པར་བྱེད་པ་ལ་དབུ་མ་རིགས་ཤེས་དེ་ཚོ་བཤད་པ་རེད་ད། ད་ངས་དེ་རིང་མགྱོགས་སེ་འདོན་འདོག་རོ། གང་ཡིན་ཟེར་ན་མ་འདི་འདི་གི་དེ་ནས་སྒྲུང་བ་འགོད་པ་དེ་སྟེང་མཐའ་ཞོག་བསམ་སོང་། དེ་ན་ཡག་ཚོར་སྒྲུབ་པ་སྟེང་ནས་དེ་རྗེས་མ་འགོ་སོང་ན་བསམ་སོང་། གང་ཞེ་ན་ང་ཚོ་ང་མགྱོགས་འགྲོ་གི་ར་ཡག་དེ་རེད། དེ་གི་ཐང་ཐང་དེ་ལྟ་བུ་ཡིན་ནོ། ད་དེ་དེ་འཕྲོས་དོན་འདྲ་བཤད་རེད། སྤྱིར་ནས་ཟེར་ཁ་སང་བཤད་སོང་བ། ལོང་དུ་འཕངས། ལོང་དུ་འཕངས་ཚར་བའི་རྗེས་ཐོག་དེ་ཉིད་ལ། དེ་ནས་ག་བ་ལ་འགྲོ་སོང་། ཚིག་ཁོ་རང་དེ་མི་འདུག་དེ་ནས་འོ་ད་ལྟ་སྤྱིར་དབུ་མ་པས་འཇིག་རྟེན་ལ་གྲགས་པའི་ཚད་མ་བཞིའི་ཐ་སྙད་ཙམ་དུ་ཚོགས་གཉིས་དགག་སྒྲུབ་ཀྱི་དོན་རྟོགས་པར་བྱེད་པ་ལས་ཟེར་ཡ། ད་དེ་ང་ཚོས་བཤད་ཚར་རེད། དེའི་གི་དེ་ནས་ཚད་མ་བཞི་གི་དགག་སྒྲུབ་ཟེར་བ་དེའི་ཚོགས་དུ་བཤད་ཚར་རེད། ད་འདི་ནས་ད་དངོས་གནས་ཁོ་རང་གི་དེ་ནས་རྩ་བ། ཤེས་རབ་ལ་འཇུག་པ་ཁོ་རང་རྩ་ཚིག་དང་འབྲེལ་ཡོང་གི། ད་འདི་ནས་རིགས་པ་དེ་རྣམས་ལས་ཟེར། ད་རིགས་པ་དང་རིགས་པ་དགུ་ཐམ་པ་ཡོད་རེད། ད་ང་ཚོ་རིགས་པ་དགུ། ད་ནི་དབུ་མ་རིགས་ཆེན་བཞི། དེ་ནས་ཐལ་འགྱུར་ཐུན་མོང་མ་ཡིན་པའི་རིགས་པ་བཞི། དེ་གི་རིགས་པ་དགུ་ཐམ་པ་ཡོད་རེད། རིགས་པ་དགུ་ཡོད་པའི་ནང་ལོགས་ནས་ད་ལྟ་གཞུང་ལ་བཤད་བསྡད་ཡ་དེ་གཅིག་དུ་བྲལ་གྱི་རིགས་པ་རེད་ལབ་ར། དེ་གི་ཆོས་ཐམས་ཅད་དེ་ནི་བདེན་མེད་དུ་གཏན་ལ་ཕབ་སྟངས་ཟེར་ན་འདྲ། དངོས་འཛིན་ལྡོག་པ་གི་ཚུལ་དེ་འདི་འདྲ་ཞིག་རེད་ལབ་རེད། རིགས་པ་དེ་རྣམས་ལས་ཆོས་རྣམས་ཀྱི་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་རིགས་པ་རེད། དེ་གི་གཅིག་དུ་བྲལ་གྱི་རིགས་པ་དེ་གི་རིགས་པ་དེ་ཡི་གི་དེ་ནི་གཅིག་དུ་བྲལ་ཟེར་ཡ་དེ་རྟགས་ར། རྟགས་དེ་གི་དེ་ནི་ག་རེ་ལྡོག་གོ་རེད་ཟེར་དུས་དངོས་པོའི་འཛིན་པ་ལྡོག་གི་ཡོད་རེད། དངོས་པོའི་འཛིན་པ་ལྡོག་པའི་ཚུལ་ནས། ང་ཚོ་ལ་དེ་ནས་ད་མི་སྣང་བ་ཀུན་བཏགས་ཟེར་དུས་མི་སྣང་བ་ད་ཀུན་བཏགས་ཟེར་ཡ་དེ་སེམས་ཀྱིས་སྒྲོ་བཏགས་རྒྱུ་རེད། མ་གཏོགས་པ་གི་ང་ཚོ་ལ་སྣང་མྱོང་ཡོད་པ་ཞིག་མ་རེད། དེ་མི་སྣང་བ་ཀུན་བཏགས་རྣམས་མེད་པ་ཙམ་དུ་མ་ཟད། ཀུན་བཏགས་ནི་ཀུན་བཏགས་སྒྲོ་བཏགས་རེད། སྒྲོ་བཏགས་ནི་ཡོད་མ་རེད། མེད་པ་ཙམ་དུ་མ་ཟད་ཟེར། ད་མེད་པ་མ་ཟད་པ་གི་ང་ཚོའི་དེ་ནས་མངོན་སུམ་ཚད་མ་ལ་བརྩི་འདུག་གི་བདག་ཅག་ལ་དེ་ནས་སྣང་བ་ཡུལ་ཤེས་སུ་གྱུར་པ་ཟེར། སུ་ཡི་གི་ཡུལ་དང་ནང་གི་ཤེས་པ། ད་ཡུལ་དང་ཤེས་པ་གཉིས་མ་ཡིན་པའི་ཆོས་ཡོད་མ་རེད། ཡང་ན་ཡུལ་ཅན་གྱི་ཤེས་པ་རེད། ཡང་ན་དེ་ནས་གཞལ་བྱ་གི་ཡུལ་རེད་བ། ད་དེ་ཡིན་དུས་བདག་ཅག་ལ་སྣང་བ་ཡུལ་ཤེས་སུ་གྱུར་པས། དེའི་རྒྱུ་མཚན་ལ་བརྟེན་ནས་འདིའི་ཞབས་ནས་བཙོག་སེལ་གྱི་གནས་སྐབས་སུ་ལ་ཡང་སུ་ཡི་གི་ཡུལ་དེ་ཚོ་ཕྲ་བ་ཙམ་ཡང་མེད་པར་སྒྲུབ་བྱེད་ལ་རྡུལ་ཕྲན་འགོག་པའི་རིགས་པ་དེ་འགྲོ་ར་འཕངས་ར། དེ་ནས་ནང་གི་ཤེས་པ་གཉིས་སྟོང་གཉིས་སྣང་མེད་པ་མ་ཟད་པ་གི་གཉིས་སྟོང་གི་ཤེས་པ་ཡང་མེད་པར་སྒྲུབ་བྱེད་ལ། དེ་ནས་སེམས་ཙམ་རྣམས་བདེན་རྫུན་གཉིས་དེ་དགག་པའི་རིགས་པ་ཡང་རེད། འོ་དེ་ཡིན་དུས་ཡུལ་ཤེས་སུ་གྱུར་པའི་དངོས་པོ་ལྷན་སྐྱེས་ཀྱི་ཆ་འདི་ཡང་ནི། སྣང་བའི་དངོས་པོ་འདི་ཡང་ནི་ཟེར་ཡང་སྒྲ་རེད་བ། ཡང་སྒྲ་དེ་གི་གང་བཤད་དགོས་ཟེར་ན་ཐ་སྙད་ཀུན་རྫོབ་ཀྱི་ཆ་ཟེར་ན་ཡང་འདྲ། མི་སྣང་བ་ཀུན་བཏགས་ཀྱི་ཆ་དེ་ཚོ་མེད་པ་མ་ཟད་པ་གི་ད་ལྟ་ང་ཚོ་ལ་མཐོང་བསྡད་ཡག་གི་དངོས་པོ་བདེན་པ་བ་ལ་དྲན་བསྡད་པའི་གི་དེ་ནས་དངོས་པོ་འདི་དག་ཐམས་ཅད་ཡུལ་ཤེས་སུ་གྱུར་པ་འདི་ཚོ་ཡང་ཡོད་མ་རེད་ཟེར། ཆ་འདི་ཡང་ནི། གཉིས་སྣང་འཁྲུལ་པའི་སྣང་བ་ཙམ་ལས་ཟེར། ད་ང་ཚོ་ལ་དེ་ནི་གཉིས་སུ་སྣང་བ་འཁྲུལ་ནས་རྨི་ལམ་གྱི་སྣང་བ་ནང་བཞིན་འཁྲུལ་འདུག་གོ་རེད། དེ་འདྲའི་ཟེར་ནས་ཡུལ་དང་ཡུལ་དང་ཡུལ་ཅན་གྱི་ཤེས་པ་གཉིས་སུ་སྣང་བ་འཁྲུལ་པའི་སྣང་བ་ཙམ་ལས་ཡང་དག་པ་ཡང་རང་བཞིན་ནི་མེད་ཟེར། འཁྲུལ་སྣང་ཙམ་ཞིག་མ་གཏོགས་དོན་དངོས་ཀྱི་སྟེང་ནས་ཁོ་རང་རང་བཞིན་ཞིག་ཡོད་མ་རེད་ཟེར། རང་བཞིན་མེད་དེ་ཟེར། དམ་བཅས། མེད་པའི་རྒྱུ་མཚན་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བདེན་པའི་དུ་མ་དང་ནི་གཅིག་བྲལ་ཡིན་པའི་ཕྱིར་ཟེར་ནས་ཀུན་རྫོབ་ཐ་སྙད་ལྟོས་ནས་བཏགས་པ་རྟེན་འབྲེལ་ཙམ་གྱི་ངོ་ལ་གཅིག་དང་དུ་མ་ཡོད་རེད། ལྟོས་ནས་བཏགས་པ་ཙམ་གཅིག་གི་དེ་ཡང་དག་ཡོད་པ་ལ་གྲུབ་དགོས་ཡོད་མ་རེད། དེ་རེད། གང་ཡིན་ཟེར་ན། དེ་ནི་ཁོ་ཡང་དག་མེད་པའི་རྒྱུ་མཚན་ལ་བརྟེན་ནས་ལྟོས་ནས་གྲུབ་བསྡད་པ་རེད་བ། འོ་དེ་ཡིན་དུས་བདེན་པའི་དུ་མ་དང་ནི་བདེན་པའི་གཅིག་བྲལ་ཡིན་པའི་ཕྱིར་ཟེར་དེ་རེད། དོན་དག་རྡོག་རྡོག་འོ་དེ་དེ་ནི་གཅིག་ཟེར་བ་གྲུབ་པར་ཟེར་བ་ལ་དུ་མ་དགོས་རེད་བ། དུ་མ་མེད་ན་གཅིག་ཡོད་མ་རེད་དེ་རེད། ཡིན་ནི་ཡང་ནི་ད་མ་གི་ད་བཤད་སོང་ག་ཙང་དེ་ནི་དུ་མ་གྲུབ་པར་ཟེར་བ་ལ་གཅིག་གསོག་དགོས་རེད་བ། གཅིག་གཉིས་གསུམ་ཟེར་ནས་དེ་གྲངས་གསོག་དགོས་རེད་བ། གཅིག་གྲུབ་རོགས་མ་བྱས་ཚེ་ན་རྩིས་གཞི་དང་པོ་དེ་ཡོད་མ་རེད། རྩིས་གཞི་དང་པོ་མེད་ན་གཉིས་པ་གྲུབ་རོགས་བྱེད་གི་མ་རེད་བ། གཉིས་པ་མ་གྲུབ་ན་གསུམ་པ་གྲུབ་གི་མ་རེད། དེ་འདྲ་ཟེར་དེ་ཚང་མ་གྲུབ་རོགས་བྱེད་གི་མ་རེད། འོ་དེ་འདྲ་བདེན་པའི་དུ་མ་དང་ནི་གཅིག་བྲལ་ཡིན་པའི་ཕྱིར། དེ་གི་རྟགས་བཀོད་རོ། དཔེར་ན་སྣང་ཡང་མི་བདེན་པ། སྣང་ཡང་མི་བདེན་པའི་རྫུན་སྣང་ཡིན་པ་སྒྲུབ་བྱེད་ལ། དེ་ནི་སྒྱུ་མའི་གླང་པོ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། སྒྱུ་མའི་གླང་པོ་ཇི་ལྟ་བ་བཞིན་ནོ། དེ་དཔེ་བཀོད་རེད། ཨེ་ཅེ་ད་དེ་གི་ཚིག་འགྲེལ་དེ་ཟེར། ད་འདི་གི་ཚིག་འགྲེལ་དེ་ཟེར། ད་དེ་ངས་ཕར་ཐག་བཅད་བཟོས་ཡོང་རེད་ད། ད་འདི་ནི་དེ་ལ་ཟེར་དེ་གི་སོགས་ཆོས་ཁྱབ་པ་རྗེས་འགྲོ་ད་དེ་ཚོ་གི་སྐོར་ཡོད། ཚད་མ་ལ་ཡོད། དེའི་གི་སྐོར་དེ་འདི་ནས་མ་བཤད་པ་རེད། འདི་བཤད་ཡ་དེ་དེ་ནས་ངས་ག་བ་ནས་གོ་ཡོང་ནས་མི་ཕམ་རྣམ་བཟང་གི་དབུ་མ་རྒྱན་འགྲེལ་བ་ནང་ནས་གོ་ཡོང་། ཡིན་ནའི་ཇི་མ་ཇི་བཞིན་མ་རེད་ད། ཡང་ཡར་ལངས་མར་ལངས། ད་ལྟ་ཐེག་ཆེན་གྱི་ནང་ལོགས་ནས་ཡར་ཁ་སྣོན་ཟེར་བཞག་པ་རེད་མ་གཏོགས་པ་གི་ཁོ་རང་ཚིག་བཀོད་བཞག་པ་དེ་ཚོ་ཇི་མ་ཇི་བཞིན་རེད། དེ་རེད། ཡིན་ནའི་འདི་དེ་ཇི་མ་ཇི་བཞིན་དུ་མ་རེད། ད་ཡར་འགྲིག་མར་འགྲིག་ཅིག་བཟོས་ཤོག་རེད། ཡིན་ནའི་གཙོ་བོ་ནི་དེ་ནས་འཁོར་ཡོང་བ་ཡིན། དེ་ལ་ད་དེའི་གི་འགྲེལ་བཤད་རྒྱག་ར། དེ་ལ་གཅིག་དུ་བྲལ་གྱི་རྟགས་དེ། གཅིག་དུ་བྲལ་གྱི་གཅིག་དང་དུ་མ་བྲལ་བའི་ཕྱིར་ཟེར་ཡ་གི་རྟགས་ར། རྟགས་དེ་དངོས་པོ་ཤེས་འདོད་ཆོས་ཅན་གྱི་སྣང་བ་དངོས་པོ་ཡོངས་རྫོགས་ཀྱི་སྟེང་དུ་འགྲོ་གི་རེད། དེ་རེད། ཡ་དེ་ངོ་བོ་རེད་བ། ངོ་བོ་ཡིན་དུས་དེ་ནི་ཆོས་ཐམས་ཅད་ལ་རྒྱུ་འབྲས་ངོ་བོ་ཉིད་གསུམ་མ་གཏོགས་མེད་བ། ངོ་བོ་དེ་ཉིད་ཀྱིས་རྒྱུ་དང་འབྲས་བུ་གཉིས་ཀ་ལ་གཉིས་པ་ལ་ཡང་ཁྱབ་ཀྱི་རེད་བ། དེ་ཡིན་དུས་དངོས་པོ་ཤེས་འདོད་ཆོས་ཅན་གྱི་སྟེང་དུ་གྲུབ་པ་དེ་ཉིད་ལ་ཚུལ་དང་པོ་སོགས་ཆོས་ཟེར་ཡ་དེ་བྱ་གི་ཡོད་རེད། སོགས་ཆོས་རྗེས་འགྲོ་ལྡོག་ཁྱབ་ཡོད་བ། སོགས་ཆོས། དེ་ནས་གཅིག་དུ་བྲལ་གྱི་རྟགས་དེ་དངོས་པོ་ཤེས་ཅན་ཆོས་ཅན་ཡུལ་ཤེས་ཡོངས་རྫོགས་ཀྱི་སྟེང་ལ་གྲུབ་ཀྱི་ཡོད་རེད། དེ་ཡིན་དུས་དེ་གི་ཚུལ་དང་པོ་སོགས་ཆོས་དང་། ད་གལ་སྲིད་གཅིག་དུ་བྲལ་གྱི་རྟགས་དེ་ཡོད་ན་བསྒྲུབ་བྱ་བདེན་མེད་ཡོད་དགོས་པ་ཟེར། གཅིག་དུ་བྲལ་ཡིན་དུས་གཅིག་དང་དུ་མ་བྲལ་ཟེར་ན་དེ་ནི་མེད་པ་ཆགས་རེད། གཅིག་ཡང་མ་ཡིན། དུ་མ་ཡང་མ་ཡིན་ན་དེ་གཉིས་ལས་གཞན་དུ་གྱུར་པའི་གི་ཆོས་ནི་ཡོད་མ་རེད། དེ་ནི་དངོས་པོ་མེད་པ་ལ་སོང་བ་རེད། དེ་རེད། འོ་གཅིག་དུ་བྲལ་གྱི་རྟགས་དེ་ཡོད་ན་བསྒྲུབ་བྱ་བདེན་མེད་ཡོད་དགོས་པ་དེ་ཚུལ་གཉིས་པ་རྗེས་འགྲོ་རེད་ཟེར། དེ་རེད། ད་གལ་སྲིད་དེ་གི་སོགས་ཆོས་རྗེས་འགྲོ་ཟེར་ཡ་ར། ད་འདི་གི་ལྡོག་ཁྱབ་བྱེད། གལ་ཏེ་བསྒྲུབ་བྱ་བདེན་མེད་མིན་ན་ཟེར། བསྒྲུབ་བྱ་བདེན་མེད་དེ་མེད་པའི་དབང་དུ་བསམ་བློ་བཏང་ན་གཅིག་དུ་བྲལ་གྱི་རྟགས་དེ་ལྡོག་འགྲོ་གི་རེད། དེ་རེད། མིན་ན་གཅིག་དུ་བྲལ་གྱི་རྟགས་ཀྱང་ལྡོག་པ་ནི་ཚུལ་གསུམ་པ་ལྡོག་བདེན་ཟེར་ཡོད་ཡ་རེད། དེ་རེད། དེ་ལྟར་ད་དེའི་གི་དེ་ནས་སོར་ཆུད་ག་རེ་ཡིན། རྗེས་འགྲོ་ག་རེ་ཡིན། ལྡོག་ཁྱབ་ག་རེ། དེ་ནས་ལྡོག་པ་ག་རེ་ཡིན་ཤེས་སོང་། ད་འདི་གི་ཁྱབ་པ་ཤེས་ཡོང་། དེ་ལྟར་དེ་ཤེས་སོང་། དེ་ཤེས་སོང་། དེ་ལྟར་རྟག་པ་དེ་ནས་དེ་ལྟར་བསྒྲུབ་བྱ་དེ་ད་རྟགས་གཉིས་དེ་རྗེས་སུ་འགྲོ་ཤེས། དེ་ནས་དང་པོ་དེ་རྗེས་འགྲོ་ཤེས་སོང་། རྗེས་སུ་འགྲོ་ཤེས། ཨོ་རྗེས་སུ་འགྲོ་ཤེས། དེ་ནས་རྗེས་མ་གལ་སྲིད་བསྒྲུབ་བྱ་བདེན་མེད་ཡིན་ན་མེད་ན་གཅིག་དུ་བྲལ་གྱི་རྟགས་དེ་ལྡོག་འགྲོ་གི་རེད་ལབ་སོང་། ལྡོག་པའི་འབྲེལ་བ་ཁྱད་པར་ཅན་ངེས་པས་ན། དེས་ན་དེ་ནས་རྟགས་དེ་གི་བསྒྲུབ་ཆོས་དེ་ནས་བདེན་མེད་དེ་ཏག་ཏག་སྒྲུབ་ཐུབ་དགོས་ཡ་རེད་ཟེར་ཏེ། འགྲུབ་ངེས་པའི་ཁྱབ་པ་ཡོད་པ་ནི་ཁྱབ་པ་ཞེས་བྱ་བ་གི་མིང་དུ་བཏགས་ཀྱི་རེད་ཞེས་སོ་ཟེར། ད་དེ་ལ་སོར་ཆུད་རྗེས་འགྲོ་ལྡོག་ཁྱབ་རེ་རེ་བཞིན་དུ་ངོས་འཛིན་བྱས་ཏེ་བཤད་པ་རེད། ད་འདི་དེ་གི་སྟེང་དེ་ཉིད་ལ་འདི་དེ་ནས་གཅིག་དེ་རེད། ད་གཅིག་དུ་བྲལ་གྱི་རྟགས་དེ། དེ་ནས་རྟགས་དེས་དེ་ནས་གཞུང་འདིའི་ནང་ལོགས་ནས་བདེན་མེད་དེ་གཏན་ལ་ཕབ་དགོས་པའི་གི་དེ་ནས་ད་མ་ད་བདེན་མེད་དེ་རྟགས་གཏན་ལ་ཕབ་རྗེས་ལ་གཅིག་དུ་བྲལ་ཟེར་ན་ཡང་འདྲ་རེད། གཅིག་དུ་བྲལ་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་རིགས་པ་དེ་བཀོད་དགོས་པའི་རྒྱུ་མཚན་བཤད་རེད། ད་འདི་ད་དེ་ཕན་ཐོགས་གྲངས་མང་ཡོད་པ་དེ་བཤད་རོགས། གཅིག་དུ་བྲལ་གྱི་རིགས་པ་ནི། གཅིག་དུ་བྲལ་གྱི་རིགས་པ་ད་ལྟ་འདི་ནས་བཤད་ནས་དབུ་མ་གཏན་ཚིགས་རྣམས་ལས་ཟེར། གཏན་ཚིགས་མང་པོ་ད་གོང་ནས་ཆ་ཚང་བཤད་སོང་བ། ད་དེ་ལས་གཞན་པའི་དབུ་མ་ལ་གཏན་ཚིགས་ཤིག་ཡོད་པ་ཞིག་མཐོང་ཐོས་བྱ་མྱོང་མེད། དེ་ཆ་ཚང་ཡི་གོང་བྲིས་པ་དེ་རེད། དེའི་ནང་ལོགས་ནས་དཔེར་ན་རལ་གྲི་འདྲ་བོ་ཞིག་ལ་དཔེ་མཚོན་པ་ཡིན་ན། སོ་དང་མདུང་འདྲ་བོ་ཞིག་ལ་དཔེ་མཚོན་པ་ཡིན་ན་དེ་གི་རྩེ་མོ་རེད་ཟེར། རལ་གྲི་བེད་སྤྱོད་བཏང་ཡག་དེ་ང་ཚོ་གཅོད་ཡག་རེད། གཅོད་བྱེད་དེ་སོ་རེད། མདུང་འདྲ་བོ་ཡིན་ན་བེད་སྤྱོད་བཏང་ཡག་དེ་བཙུགས་ཡག་རེད། བཙུགས་ནས་ཕར་འཛུལ་འགྲོ་བྱེད་དེ་དེ་ནི་རྩེ་མོ་རེད་བ། དེ་རེད། རྩེ་མོ་ལྟ་བུ་ཡིན་ཏེ། གང་ཡིན་ཟེར་ན་གཅིག་དང་དུ་མའི་ཚོགས་སུ་རྟོག་སླ་ཞིང་ཟེར་ཏེ། བདག་ལས་མ་ཡིན་གཞན་ལས་མིན་ཟེར་ཏེ་བདག་གཞན་དེ་ཚོ་ཤེས་པ་ལ་དཀའ་ལས་ཡོད་ར། གཅིག་དང་དུ་མ་ཟེར་ཡ་དེ་གཅིག་དེ་ཟེར་དེའི་ལྡོག་ཕྱོགས་དེ་ཉིད་དུ་མ་རེད། དེ་ལས་སླ་བོ་ཧ་གོ་དགོས་རེད་བ། དེ་དང་ཚོགས་ཙམ་རྟོག་སླ་ཞིང་ཟེར། ད་ནི་དེ་དང་པོ་ཤེས་ལ་ཉམས་ད་རེས་ང་ཚོ་སྦྱང་བའི་གནས་སྐབས་སུ་ལ་མ་ཚད་པ་གི་བརྟག་དཔྱད་བྱེད་པའི་གནས་སྐབས་སུ་ལ་དཔེ་བདེ་བོ་ཡོད་ར། རང་གིས་ཤེས་སླ་རོགས་ལ་ཡང་སྟོན་ལས་སླ་གི་རེད་བ། དེ་རེད། བརྟག་དཔྱད་བྱེད་བདེ་བ། དེ་ནས་ཆོས་ཆེ་བ་ཟེར་དུས་ཆོས་ཡང་ཁྱབ་ཆེན་པོ་རེད་བ། དཔེར་ན་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་རིགས་པ་འདྲ་བོ་ཡིན་ན་རྒྱུ་གཅིག་པུ་ལ་དཔྱད་པ་རེད་བ། དེ་ནས་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་རིགས་པ་འདྲ་བོ་ཞིག་ཡིན་ན་འབྲས་བུ་གཅིག་པུ་ལ་དཔྱད་པ་རེད་བ། འདི་དེ་མ་རེད། རྒྱུ་འབྲས་ངོ་བོ་ཉིད་གཉིས་ཀ་ལ་དེ་ཚོ་མ་རེད། རྒྱུ་འབྲས་ཆ་ཚང་ལ་དཔྱད་བཞག་རེད་བ། དེ་ནི་ངོ་བོ་མ་འདྲ་བ་བྱས་ར། དེ་ཆོས་ཆེ་བ་སོགས་ཁྱད་པར་དུ་མས་འཕགས་པས་ན། རྒྱུ་མཚན་དེ་ལ་བརྟེན་ནས་ད་དབུ་མའི་གཞུང་ག་ཚོད་ནང་ལ་ཡོད་རེད་ཟེར་དུས་འདི་ཚོ་ནང་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བ་ནང་ལོགས་ལ་ཡང་དང་པོ་དེ་ནི་གཅིག་རྩ་བ་ནས་གྲུབ་རོགས་བྱེད་ཀྱི་མི་འདུག་ལབ་རེད་ད། གཅིག་མི་གྲུབ་པ་དེ་ག་རེ་ཟེར་ན་དཔེར་ན་དངོས་པོ་གཅིག་བསྟན་ན་ད་ང་མཛུབ་མོ་དེ་རེད་ད། ད་ང་ཚོའི་མཛུབ་མོ་གཅིག་རེད་ལབ་དགོས་རེད་ད། མཛུབ་མོ་དེ་མཛུབ་མོ་གཅིག་ད་ནི་ཡིན་ནའི་མཛུབ་མོ་འདི་གཡས་གཏོང་གཡོན་གཏོང་གང་བྱས་ན་འགྲིག་གོ་རེད། རྒྱབ་གཏོང་ན་འདྲ་མདུན་གཏོང་ན་འདྲ་འགྲིག་གོ་རེད་ད། ད་འདི་སྟོན་པའི་གནས་སྐབས་ནི་མ་ར་ར་ནི་ང་དེ་ཡིན་དེ་ཨེ་འདྲ་ཟེར་ར། ད་མཛུབ་མོ་གཅིག་བྱས་ར། ད་ང་ཚོ་གཅིག་རེད་ལབ་དགོས་རེད་བ། གཅིག་རེད་ལབ་དེ་ཡིན་ནའི་འདི་གཅིག་རེད་མི་འདུག་གསུངས་ཀླུ་སྒྲུབ་ཀྱིས། སོ་ཐ་དད་སོ་ཟེར་ལབ་དེ་ཐ་དད་པའི་སོ་ཟེར་ཟེར་ནས་ངས་འདི་འདྲ་བྱས་རེད་བ། ཁྱོད་ཚོ་དེ་ནས་བལྟ་རེད་བ། ཐ་དད་པའི་སོ་ཟེར་དུས་ངའི་གི་མཛུབ་མོའི་རྒྱབ་ལོགས་དེ་ཤར་རེད་བ། སོ་བཞི་གི་ནང་ནས་ཤར་ལ་འདུག་བ། ངའི་མཛུབ་མོའི་མདུན་དེ་ཁྱོད་ཚོ་ལ་བསྟན་དུས་ཁྱོད་ཚོ་ནུབ་ནས་ཤར་ལ་ཁ་གྱེས་པ་ཡིན་པ་སོང་ཙང་ནུབ་རེད་འདུག་བ། འདི་མཛུབ་མོའི་མདུན་ངོས་དེ། ད་མཛུབ་མོའི་གི་མཐེབ་ཆེན་ངོས་དེ་ག་བ་ལ་སླེབས་འདུག་རེད། ལྷོ་ལ་སླེབས་འདུག་ཡོད་རེད་བ། མཛུབ་མོ་གོང་མོ་གི་དེ་ནས་མཐེབ་ཆེན་ཞིག་མཛུབ་མོ་མེད། གོང་མོ་གི་སོ་དེ་བྱང་ལ་སླེབས་འདུག་ཡོད་ར། མཛུབ་མོ་རེད་མི་འདུག་བ། བྱང་ཕྱོགས་ཀྱི་ཆ་དེ་ཉིད་ནི་ལྷོ་ཕྱོགས་མ་རེད་བ། ལྷོ་ཕྱོགས་ཀྱི་ཆ་དེ་ཉིད་ནི་བྱང་ཕྱོགས་མ་རེད་བ། དེ་ཤར་ལྷོ་ནུབ་བྱང་སོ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 ་རེད་བ། དེ་སྟེང་ནས་ངའི་མཛུབ་མོ་ཡར་བཙོང་ཡོང་པ་གནས་སྐབས་སུ་མཛུབ་མོའི་རྩེ་ནི་སྟེང་རེད་བ། རེད། འདི་ནི་སོ་བཞི་གཅིག་ག་མ་རེད་བ། སྟེང་རེད་བ། ངའི་མཛུབ་མོའི་རྩ་བ་ནི་འོག་རེད་བ། དེ་ཡིན་དུས་སོ་བཞི་སྟེང་འོག་དང་བཅས་པ་ཆགས་སོང་བ། དེ་ཆགས་སོང་བ། དེ་ཡིན་དུས་དེ་ནི་དངོས་པོ་གཅིག་རྩ་བ་ནས་གྲུབ་མི་འདུག་ཟེར། ཐ་དད་པའི་སོ་རེད་འདུག་བ་ཟེར། མཛུབ་མོ་གཅིག་ལ་དེ་འདྲ་ཞིག་དབྱེ་བ་ཟེར་ན་ཤར་གྱི་སོ། ནུབ་ཀྱི་སོ། ལྷོ་ཡི་སོ། ཤར་ལྷོ་ནུབ་བྱང་བཞི། དེ་སྟེང་སྟེང་འོག་དང་བཅས་པ་ཟེར་ན་སོ་དྲུག་ལ་ཆགས་འགྲོ་གི་རེད། ཐ་དད་སོ་ཟེར། ཐ་དད་པ་རེད་འདུག་ཟེར། གཅིག་པ་རེད་མི་འདུག་ག་ཟེར། ད་མཛུབ་མོ་གཅིག་གྲུབ་རོགས་མ་ཟེར་ར། དེ་ནས་དེ་ལྟ་བུ་གཅིག་པ་མིན། ཐ་དད་སོ་ཞེས་པ། སོ་མེད་པ་ནི་འགའ་ཡང་མེད་ཟེར། སོ་རྩ་བ་ནས་མེད་པའི་གི་དངོས་པོ་ཞིག་ནི་ཤེས་བྱ་ལ་སྲིད་ཀྱི་མ་རེད། ད་ག་ནས་རྙེད་དགོས་རེད་ད། སོ་ཤར་སོ་བ་སྟོན་ཡོད་མ། ཤར་སོ་བ་མེད་པ། དཔེར་ན་དེ་ནས་ང་ཚོ་མཛུབ་མོ་ཆེ་ཆུང་ཡོད་རེད། ད་ལྟ་ངས་མཛུབ་མོ་སྟོན་ར་དེ་སྦོམ་ར། ད་འདི་མཛུབ་ཆུང་མ་ཟེར་ཏེ་འདི་སྟོན་དུས་ང་ཚོ་བོད་པ་གི་འཁྲུག་པ་རྒྱག་ཟེར་རེད་ད། ད་འདི་ཕྲ་གི་འདུག་བ། ཕྲ་སྦོམ་གཉིས་ནི་ཕྲ་གི་འདུག་བ། ཕྲ་ད་ཕྲ་གི་རེད་དེ། ཡིན་ནའང་འདི་ལ་ཡང་ཤར་ལྷོ་ནུབ་བྱང་སྟེང་འོག་ཆ་ཚང་ཡོད་རེད་དེ། སོ་མེད་པའི་དངོས་པོ་ཞིག་རྩ་བ་ནས་སྲིད་གི་མ་རེད་ད། ཆེ་ཆུང་། ཕྱི་ནང་གང་འདྲ་ཞིག་ཡིན་པ་ཡིན་ན་དངོས་པོ་ཞིག་ཡིན་ནས་བཟུང་སྟེ་སོ་ཡོད་རེད་ད། སོ་ཡོད་ཟེར་ཏེ་ད་ཡང་ཁ་དགོས་ཡ་ར། ཤར་ལྷོ་ནུབ་བྱང་ཡང་ཁ་དགོས་ཡ་རེད། སྤྱོད་འཇུག་ནང་ནས་གསུངས་པ་བཞིན་ཤེས་རབ་མཚོན་གྱིས་བསྒོར་དུ་ཟེར་ལ། ཐུགས་དམ་ཡོད་མ་རེད་ད་རེད། འོ་དེ་ནས་ད་ང་ཚོ་ད་མཐའ་ཞོག་ཆོག་འོ་དེ་ཡིན་དུས་སྲོག་མེད་པ་ནི་འགའ་ཡང་མེད་ཟེར། སྲོག་མེད་པའི་དངོས་པོ་ཆི་ཟེར་ལ་ཡོད་མ་རེད་ཟེར་དེ་རེད། ད་དེ་ཡིན་དུས་གཅིག་གྲུབ་མ་སོང་། གཅིག་མེད་པ་ནི་དུ་མའང་མེད་ཟེར་རེད། ད་མཛུབ་མོ་འདི་གཅིག་མ་གྲུབ་ར། དེ་མ་གྲུབ་ཟེར་དུས་དེ་ནས་གཉིས་པ་དང་གསུམ་པ་དེ་ཚོ་གྲུབ་མ་ར། གཅིག་མ་གྲུབ་ན་ཚང་མ་ཡིན་ག་རེད། དེ་གཅིག་མེད་པ་ནི་དུ་མ་མེད། ཡོད་པ་མེད་ཟེར། ད་གཅིག་གྲུབ་མ་ཟེར་དུས་ད་མ་གྲུབ་དུ་མ་མ་གྲུབ་དུས་གཅིག་དང་དུ་མ་མ་ཡིན་པ་གི་ཤེས་བྱ་ལ་ཡོད་པ་ཞིག་ཡོད་མ་རེད། ཡོད་པ་ཡིན་ཡོད་ནི་ཡང་ན་གཅིག་ཡིན་དགོས་རེད། ཡང་ན་དུ་མ་ཡིན་དགོས་རེད། དཔེར་ན་ངའི་ལག་པ་དེ་ག་ཚད་འདུག་ལབ་ན་ཁྱེད་ཚོ་ག་རེ་ལབ་དགོས་རེད། གཅིག་འདུག་ལབ་དགོས་རེད་བ། ད་ངའི་མཛུབ་མོ་དེ་ག་ཚད་འདུག་ལབ་དུས་དུ་མ་འདུག་ལབ་དགོས་རེད། ད་ཡང་ན་གཅིག་ཡང་ན་དུ་མ། དེ་མ་ཡིན་པ་ཞིག་གི་བརྩི་གི་མ་རེད། དེ་ཡིན་དུས་ད་གཅིག་ཀྱང་མ་གྲུབ། དུ་མ་ཡང་མ་གྲུབ་ན་ག་རེ་ཆགས་ཀྱི་རེད། ཡོད་པ་མ་གྲུབ་ན། ཡོད་པ་མ་གྲུབ་ན་མེད་པ་གྲུབ་མ་རེད། ང་ཚོས་གི་དེ་ནས་རི་བོང་རྭ་མེད་རེད་ཟེར་བསྡད་ཡ་དེ་བ་སོགས་དང་མ་ཧེ་དེ་ཚོའི་མགོ་ལ་ཀྱོག་ཀྱོག་ཞིག་ཡོད་ར། དེ་ལ་ལྟོས་ནས་དེ་འདྲ་བོ་ཞིག་དེ་ནས་རི་བོང་གི་མགོ་ལ་མེད་དུས་དེའི་རྭ་མེད་རེད་ཞེས་ལབ་ར། རེད་བ། ང་ཚོ་དེ་ནས་བུ་མོ་ཕལ་ཆེ་བ་ལ་སྤུ་གུ་ཡོད་རེད་བ། སྤུ་གུ་མེད་མཁན་གྱི་བུ་མོ་ཞིག་སླེབས་ཡོང་དུས་དེ་ལ་མོ་གཤམ་བུ་ལབ་བཞག་རེད། དེ་རེད་ད། དེ་འདྲ་ཞིག་བསྟུན་ནས་བཏང་དགོས་རེད། ཡོད་པ་མེད་ན་མེད་པ་འགྲོ་གི་མ་རེད་ཟེར། ཅེས་སོགས་ཀྱི་བས། དེ་ཡང་དེ་ནས་རིན་ཆེན་ཕྲེང་བ་ནས་གསུངས་སྲིད་གསུང་བ་དེ་ཡང་གཅིག་ཏུ་སྒྲ་གི་རིགས་པ་རེད་ད། ད་དེ་ནང་གི་ཞི་བ་འཚོ་གི་དེ་ནས་དབུ་མ་རྒྱན་གྱི་ཚིག་རེད། བདག་དང་གཞན་ནི་དངོས་འདི་དག་ཟེར། བདག་ཅག་ནང་པ་སངས་རྒྱས་པ་རྣམས་ཀྱི་དངོས་ན་ཡིན་ན་ཡང་འདྲ། གཞན་མུ་སྟེགས་པ་རྣམས་ཀྱི་གི་དེ་ནས་ཕྱི་རོལ་མུ་སྟེགས་པ་རྣམས་ཀྱི་ཤེས་པ་ཡིན་ན་ཡང་འདྲ། གནས་པའི་གི་དངོས་པོ་ཡོད་རེད་ཟེར་བསྡད་ཡ་དེ་ཚོ། ཡང་དག་དོན་ནི། ཀུན་རྫོབ་ཐ་སྙད་ཙམ་དུ་རྣམ་གཞག་ཟེར་ཡ་ཡོད་རེད། ཡིན་ན་ཡང་དངོས་གནས་ཡོད་མེད་ཀྱི་ཡང་དག་དོན་ནི་བརྟག་པ་ཟེར་ཡོང་བ་ཡིན་ན། གཅིག་དང་དུ་མ་དང་རང་བཞིན་བྲལ་ཡོད་རེད་ཟེར། གཅིག་དང་དུ་བྲལ་ཟེར་ཟེར་ཡ་ག་དེ་ད་དང་དེ་ནས་ཚུར་བསྒྱུར་སྟངས་ཡིན་གྱི་རེད། ད་ལྟ་གཅིག་ཏུ་སྟབས་བདེ་བ་འདྲ་བོ་འདུག་བ། གང་ཡིན་གོ། དེ་ནས་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་ཏུ་སྟབས་བདེ་བ་འདྲ་བོ་འདུག་བ། དུ་མ་བྲལ་བར་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་རང་བཞིན་ཡོད་མ་རེད་ལ། འདི་ཡང་གཅིག་དེ་ཟེར་གྱི་ད་ལེ། དེ་ནས་སྣང་བའི་དངོས་པོ་གཞན་བདག་དང་གཞན་ནི་དངོས་འདི་དག་ཟེར་ཡ་འདི་དེ་ནས་རྩོད་གཞི་ཆོས་ཅན་ཟེར། ཡང་དག་དོན་ནི་དུ་མ་དང་གཅིག་པ་དང་དུ་མ་རང་བཞིན་བྲལ་བའི་ཕྱིར་ཟེར་ཡ་དེ་རྟགས་སུ། རང་བཞིན་མེད་དེ་ཟེར་ཡ་དེ་དམ་བཅའ་རེད། དེའི་གི་ཁྱབ་པ་མཚོན་བྱེད་ལ་གཟུགས་བརྙན་གྱི་དཔེ་བཀོད་པ་རེད། གཟུགས་བརྙན་བཞིན་ཟེར། གཟུགས་བརྙན་ངོ་བོ་མ་གྲུབ་པ་སྐོར་དེ་དེ་ནས་དབུ་མ་རྒྱན་རང་འགྲེལ་ནང་ན་ཡོད་དེ། ཁ་གསལ་པོ་ཟེར་ནས་འཇམ་མགོན་རིན་པོ་ཆེ་མ་རེད་ད། མ་ཕམ་ཚང་གིས་དེ་ནས་འཇམ་དབྱངས་བླ་མའི་ཞལ་ལུང་ནང་ན་བྲིས་ད་ལེ། དེ་རེད། ཞེས་དབུ་མ་རྒྱན་ལས། དཔེ་ཆ་དེ་ག་རེའི་ནང་ན་ཡོད་རེད། དབུ་མ་རྒྱན་ནང་རེད། ཕྱི་ནང་གི་ཕྱི་རོལ་མུ་སྟེགས་པ་དང་ནང་པ་གི་དངོས་ན་དེ་ཚོ་གི་དངོས་འཛིན་མཐའ་དག་ཞིག་པར་མཛད་ཡོད་རེད་ཟེར། ཞིག་པར་མཛད་དོ་ཟེར་དེ་རེད། ད་དེའི་མཚམས་དེ་ནས་ད་ང་ཚོས་ཁ་སང་ནས་བཤད་ནས་རེད། ཀུན་བརྟགས་དང་ལྷན་སྐྱེས་གཉིས་ཀྱི་ཁྱད་པར་དེ་འོག་ལ་ཡོད་འོག་ལ་ཡོད་ཟེར་ནས་བཤད་བསྡད་ཡ་དེ་འདི་རེད་ད། དེ་ནས་ཀུན་བརྟགས་དང་ལྷན་སྐྱེས་ཟེར་དེ་མང་པོ་བཤད་སོང་། ཡིན་ན་དེ་ནས་ཡིན་ཕྲན་སྐྱེ་ག་མི་འདུག་བ། ཀུན་བརྟགས་དང་ལྷན་སྐྱེས་ཀྱི་ཁྱད་པར་ནི་ཟེར། ད་འདིའི་ཀུན་བརྟགས་དང་ལྷན་སྐྱེས་ཀྱི་ཁྱད་པར་འདི་ད་གཅིག་གི་ནང་ནས་མཐོང་མྱོང་མེད་ད། དཔེ་ཆ་གཅིག་གི་ནང་ནས་མཐོང་མྱོང་མེད་དེ་ནི། དགེ་རྒན་གྱི་ཁ་ནས་ཡང་ཞལ་ནས་ཡང་གོ་མྱོང་མེད་དེ་རེད། ད་ང་རང་གི་ཕར་བསམ་མནོ་བཏང་ནས་བྲིས་ཆོག་རེད། ད་ཡིན་པ་ཧ་མི་གོ་མིན་པ་ཧ་མི་གོ། ད་འདི་ད་མཁན་པོ་དགའ་དབང་གི་རང་ལུགས་གཙང་མ་གཙང་རྐྱང་རེད། གཞན་དག་རྐུ་མ་རྒྱབ་རེད། དེ་ལབ་ཡིན། འདི་འདྲ་རྐུ་མ་རྒྱབ་རྒྱབ་ནས་ངས་ཉོབ་སོང་ལབ་ཡིན་པ། མཁས་པ་ཟེར་ནས་ལད་མོ་ཏག་ཏག་རེད། འཇིག་རྟེན་ཚུར་ལོག་བློ་ལ་བཟུང་བ་རེད། བློ་བཟུང་ར། ནེ་པ་ལ་སྐད་དེ་ཚོ་བློ་ལ་བཟུང་ཤོག་དེ་ཚོ་ནེ་པ་ལ་སྐད་མཁས་པ་ཆགས་འགྲོ་གི་རེད་ལོ། ཡི་གེ་བློ་ལ་ཡག་པོ་བཟུང་ཤོག་དེ་ཡིག་ཚགས་ཡག་པོ་ཆགས་འགྲོ་གི་རེད་གོ་དེ། དེ་ར་དེ་ནས་རྩོམ་པ་ཟེར་ནས་དཔེ་གཞི་དག་དག་རེད་ཟེར། ངས་བརྐུས་ཁོས་བརྐུས་ཚང་མས་བརྐུས་པ་རེད་ཟེར་དེ་དེ་རྐུ་མ་རྒྱག་རེད་ལོ། དེ་ཡིན་ནས་འདི་རྐུ་མ་རྒྱག་ཡ་རྙེད་ཡོད་མ་དེ། རེད། ད་ཀུན་བརྟགས་དང་ལྷན་སྐྱེས་ཀྱི་ཁྱད་པར་དེ་གཉིས་ལ་དུས་རྒྱུན་ང་ཚོས་བཤད་བསྡད་པའི་གནས་སྐབས་སུ་ལ་གྲུབ་མཐས་སྒྲོ་བཏགས་མ་བཏགས་ལ་དེ་གི་རེད་ད། གྲུབ་མཐས་སྒྲོ་མ་བཏགས་པ། གྲུབ་མཐའ་གི་དེ་ནི་སྒྲོ་བཏགས་ཟེར་བཞག་པ་དེ་ལ་ཀུན་བརྟགས་ལབ་རེད། འཇིག་རྟེན་པའི་ཐུན་མོང་ལ་སྣང་བསྡད་པ་དེ་གཉིས་ལ་ལྷན་སྐྱེས་ཟེར་རེད། ད་དེ་བཤད་བསྡད་གི་རེད་དེ། ཡིན་ནའི་ད་ངས་ག་རེ་བཤད་ཤོག་རེད་ཟེར། སྐྱེ་འཕགས་གང་རུང་གི་སྣང་མྱོང་དུ་ཡོད་པ་དེ་ལྷན་སྐྱེས་དང་མེད་པ་ནི་ཀུན་བརྟགས་སོ་ལབ་རེད། ད་དེ། ད་དེ་འདྲ་བཤད་དྲན་རེད། ད་གང་ཡིན་ཟེར་དུས་དཔེར་ན་ད་ལྟ་ང་ཚོས་དེ་ནི་བདེན་པར་མེད་པ་གློག་བརྙན་དང་། དེང་སང་གློག་བརྙན་ཡོད་ར་སྔོན་མ་ད་ཡོད་མ་རེད། ད་ནི་སྒྱུ་མ་འདྲ་བོ་ཞིག་ཡིན་པ་ཡིན་ན་དེ་ཀུན་བརྟགས་དང་ལྷན་སྐྱེས་གཉིས་གང་རེད་ཟེར་ན་ལྷན་སྐྱེས་རེད། གང་ཟེར་ན་ང་ཚོ་ལ་སྣང་འདུག་སྣང་ཡ་ཡོད་རེད། མྱོང་ཡ་ཡོད་རེད་དེ། ད་ནི་དཔེར་ན་ད་ནི་ཁ་ཤས་འདྲ་བོ་ཞིག་ཡིན་ན་ད་ང་ཚོས་ཁ་ཏ་བཤད་དེ་སྐད་བཤད་བཤད་ད་ར་ མི་ལ་རས་པས་དེ་ནས་ཚེ་རིང་མ་ལ་སོགས་པས་ལྷ་མཐོང་བ་དེ་འདྲ་བོ་ཡིན་ན་གཞན་དག་གིས་མཐོང་བ་མ་རེད་བལྟས་ནས་ཡང་ཁོ་རང་ལ་སྣང་མྱོང་ཡོད་རེད། དེ་ག་ནང་བཞིན་གྱི་ས་དང་པོ་ཡན་ཆོད་ཀྱི་ལ་སོགས་པ་ག་དེ་ནས་དཔེ་སྣང་མྱོང་མང་པོ་ཞིག་བཤད་ཡོད་རེད་བ། ད་འཕགས་པ་དེ་ཚོ་གི་སྣང་མྱོང་། ད་ང་ཚོ་འཇིག་རྟེན་སོ་སོའི་སྐྱེ་བོ་ལ་སྣང་ངམ་ཡོད་རེད་ཟེར་ན། ནམ་མཁའ་དང་མཐའ་ཡས་གསུངས་པ་གི་སེམས་ཅན་གཅིག་ལ་ཡང་སྣང་གི་མ་རེད་ལོ། སོ་སྐྱེ་གཅིག་ལ་སོ་སོ་སྐྱེ་བོ་སེམས་ཅན་གཅིག་ལ་ཡང་སྣང་གི་མ་རེད། སྣང་ཐུབ་ན་དེ་འཕགས་པ་འགྱུར་འགྲོ་གི་རེད་བ། སྣང་གི་མ་རེད། ཡིན་ནའི་ང་ཚོ་ལ་མ་སྣང་བ་ཡིན་ན་ཡང་དེ་འཕགས་པ་ལ་སྣང་བ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ལྷན་སྐྱེས་རེད། འཕགས་པ་ལ་དེ་སྣང་རེད། དེ་ནས་ད་ད་ལྟ་ང་ཚོས་ད་ལྟ་འདི་བདེན་འཛིན་དང་འདི་ཚོ་ཐམས་ཅད་ད་དོན་དངོས་ལ་ཡོད་རེད་ཟེར་དུས་ཡོད་མ་རེད། འཕགས་པ་ལ་སྣང་གི་མ་རེད་ཟེར་འདུག་བ། འཕགས་པ་ལ་སྣང་གི་མ་རེད་གསུངས། འཇུག་པ་གི་བདེན་གཉིས་ཀྱི་ཁ་ཐོག་དེའི་རབ་འགྲེལ་དེ་བཞིན་ནང་ལོགས་ལ་འདུག་བ། དེ་ནས་ཀུན་རྫོབ་རྫུན་པ་སྒྱུ་མ་ལྟ་བུ་གི་སྣང་བ་དེ། དེ་ནས་འཕགས་པ་སློབ་པ་རྣམས་ཀྱི་རྗེས་ཐོབ་ཀྱི་སྐབས་སུ་སྣང་བ་ཡོད་རེད། སྣང་བ་ཡོད་རེད། ཡིན་ནའི་བདེན་པའི་སྣང་བ་ནི་ཡོད་མ་རེད་ལབ་འདུག་བ། གསལ་པོ་གསལ་རྐྱང་བྲིས་འདུག་བ། བདེན་འཛིན་རྩ་བ་ནས་ཡོད་མ་རེད་དེ་ན་བྲིས་འདུག་བ། དེ་ད་དུང་དེ་ཚིག་ཁ་ཤས་ཤིག་ཡར་ནས་འཇུག་འགྲེལ་འགྲོ་མཁན་ན་དེ་ཡག་ཡིན་ད། དེ་འདྲའི་ཞིག་དེ་ཟེར། དེ་ནས་འཕགས་པ་སློབ་པ་རྣམས་ཀྱི་མཉམ་གཞག་དང་མི་སློབ་པའི་ལམ་ལ་སླེབས་པའི་གནས་སྐབས་སུ་ལ་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་རྩ་བ་ནས་ཡོད་མ་རེད་ལབ་འདུག་གང་ཡིན་ཟེར་དུས་འདི་ཚོ་ཐམས་ཅད་མ་རིག་པ་ལ་བརྟེན་ནས་སྣང་བ་རེད། ཁོང་གི་རྒྱུ་མ་རིག་པ་སྤངས་ཚར་ར། འབྲས་བུ་གི་ཀུན་རྫོབ་ཀྱི་སྣང་བ་འདི་དག་ཐམས་ཅད་སྣང་བ་མ་རེད། དེ་རེད་ད། རྩ་བ་ནས་སྣང་བ་མ་རེད་ལབ་རེད་ད། ཡིན་ན་ཡང་དེའི་གི་སྐོར་དུ་མ་གི་འོག་ལ་བྲིས་ཤིག་མ་ད། དེ་ཟེར་དུས་ཁྱད་མཚར་ཆགས་འགྲོ་རེད་ད། སངས་རྒྱས་ཤཱཀྱ་ཐུབ་པ་ཟེར་ན་ཡང་འདྲ། སངས་རྒྱས་ཤཱཀྱ་ཐུབ་པ་ད་ཤེས་སོང་ར། ད་ཡོད་མ་རེད་ལབ་འགྲིག་གི་རེད། དེ་ནས་འོད་དཔག་མེད་ད་ལྟ་བཞུགས་འདུག་ཡོད། བསྐལ་པ་གྲངས་མེད་མྱ་ངན་མི་འདའ་བཞུགས་རེད་ལབ་རེད། ཡིན་ནའི་འོད་དཔག་མེད་ཀྱིས་ང་མཐོང་ཡོད་མ་རེད་ད། གང་ཅི་ནས་མཐོང་ཡོད་མ་རེད། གང་ཟེར་ན་ཁོང་གཉིས་སྣང་ནུབ་ཚར་ར། ང་གཉིས་སུ་སྣང་བ་ར། དེ་སྣང་ཡོད་མ་རེད་ལབ་རེད། དེ་དུས་ཡང་སངས་རྒྱས་ཐམས་ཅད་མཁྱེན་པ་མ་རེད་པས་ལབ། ངས་ལབ་ཡིན་པ་ཁ་སང་ངས། དེ་སངས་རྒྱས་ཀྱིས་ཆོས་ཐམས་ཅད་གཟིགས་གི་མ་རེད་ལབ་པ་གནས་སྐབས་སུ་དེ་འདྲ་ནག་ཐོམ་ཐོམ་བྱས་ནས་ང་ནི་སངས་རྒྱས་གོ་འཕང་མ་ཐོབ་ན་དགའ་ས་རེད་ལབ་སོང་ལབ་ཡིན་པ། སྐྱོ་བ་ཚོ་གྲྭ་པ་ཞིག་རེད། དེ་ནང་ཡིན་ནག་ཐོམ་ཐོམ་འདྲ་བོ་ཡེ་གོ་འདུག་དེ་གང་ལྟར་སྣང་གི་མ་རེད་ལབ་གི་འདུག་བ། དེ་རེད། འོ་ཡ། འོ་དེ་ཡིན་དུས་དེ་ནས་འདི་གི་དེ་ནས་བདེན་པའི་གི་སྣང་བ་ཀ་བ་བུམ་པ་དེ་ཚོ་ཐམས་ཅད་བདེན་སྣང་འཕགས་པ་ལ་ཡོད་མ་རེད་ད། འཕགས་པ་རྗེས་ཐོབ་ལ་སྒྱུ་མ་ལྟ་བུ་སྣང་བ་ཡོད་རེད། བདེན་སྣང་ང་ཚོ་ལ་ཡོད་མ་རེད། ཡིན་ནའི་བདེན་པའི་གི་སྣང་མྱོང་དེ་ང་ཚོ་ལ་100%ཐམ་པ་སོ་སྐྱེ་ལ། རེད་བ། ང་ཚོ་ལ་གྱང་བདེན་པ་སྣང་འདུག་ད་ནི་གྱང་ནི་སྒོ་ནས་ཕར་མ་གཏོང་ནས་གྱང་ལ་ཐོ་བ་གཅིག་རྒྱོབ་ད། བདག་སི་གཅིག་རྒྱག་དེ་ད་ཝའི་ང་ཚོ་ཡང་ནི་དབྱིན་ཇི་སྐད་ཀྱི་ན་Are you okay? ལབ། ཁྱོད་རང་ཏག་ཏག་ཡོད་པས་ལབ་ར། ད་ང་ཚོས་ད་ཁྱོད་གང་ཆགས་སོང་གང་ཆགས་སོང་ལབ་པར་ད་སྐད་ཆ་དྲི་དགོས་པ་ཆགས་འདུག་ད་དེ་མྱོང་རེད་ད། འཕགས་པ་གཟིགས་ངོ་ལ་ཡོད་མ་རེད་ད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་བར་དོའི་རྣམ་ཤེས་རྒྱུ་བ་ནང་བཞིན་འཕགས་པ་དེ་ཚོ་ཐར་རྫོང་དུ་འཇོག་འགྲོ་གི་རེད་བ། འགྲོ་ཐུབ་ཀྱི་རེད། ཁོ་ཚོ་ཡོད་མ་རེད་དེ་རེད་ད། ཡིན་ནའི་ང་ཚོའི་སོ་སོ་སྐྱེ་བོ་ལ་བདེན་པའི་སྣང་བ་ཡོད་རེད། བདེན་པའི་སྣང་བ་མ་ཚད་མྱོང་བ་ཡང་ཡོད་རེད་དེ་རེད། ཚང་མ་ཡོད་རེད་ད། དེ་ནས་འབྲས་ལ་སོགས་པའི་ཁ་ལག་དེ་ཚོ་ཐམས་ཅད་ཡང་ཚང་མ་བདེན་སྣང་ཡོད་རེད། བདེན་སྣང་མ་ཚད་པ་གི་མྱོང་བ་ཡང་ཡོད་རེད། ཁ་ལག་མང་འགྲོ་དུས་གྲོད་ཁོག་ན་ཡོང་གི་ཡོད་བ་ཡ། དེ་ཚོ་ཐམས་ཅད་མྱོང་རེད། འོ་ད་དེ་འདྲ་ཡིན་པ་སོང་ཙང་། དེ་ནས་དེ་ཚོ་སྣང་མྱོང་དུ་ཡོད་པ་དེ་ལྷན་སྐྱེས་རེད། ད་ཀུན་བརྟགས་ཟེར་དུས་དཔེར་ན་དེ་ནས་མུ་སྟེགས་གྲངས་ཅན་པས་བདག་ཤེས་རབ་ཀྱི་སྐྱེས་བུ། དཀར་ལ་འཚེར་བ་སྣུམ་ལ་འདྲིལ་བ་ལབ་རེད་ད། ཧ་མ་ད་གང་ལྟར་རིང་ཞིག་ཡོད་རེད་ཟེར་བཤད་ར། ད་གཞན་དག་ཕ་གི་སོ་སོ་སྐྱེ་བོ་སྣང་ངོ་མ་ད། ཁྱོད་ཚོས་བདག་དེ་འདྲ་ཞིག་མཐོང་སོང་ངས་སྐད་ཆ་བདེན་པ་བཤད། དེ་ནས་དཀར་ལ་འཚེར་བ་སྣུམ་ལ་འདྲིལ་བ་ཁྱེད་དེ་མཐེ་བོང་ཚོ་ཚོང་དུ་ཡོད་ག་འདྲི་སོང་བདག་མཐོང་སོང་ངས། གཅིག་གིས་མཐོང་འོང་མ་རེད་ལོ། གཅིག་གིས་མཐོང་འོང་མ་རེད། ཁྱོད་རང་ཚོ་མཐོང་འོང་མ་རེད། ངས་ཡང་མཐོང་འོང་མ་རེད། ང་ཚོའི་སྣང་མྱོང་ལ་ཡོད་མ་སྣང་ངམ་འོང་མ་རེད། མྱོང་ཡང་འོང་། གཞན་དག་ཕར་ཞོག་ཁོ་རང་གི་དེ་ག་ཚོད་བསམ་བློ་བཏང་ནས་ལབ་རྒྱུ་རེད་མ། ཁོ་རང་ལ་སྣང་འོང་མ་རེད་ད། སྣང་བསྡད་ཞིག་ཡོད་མ་རེད། གྲངས་ཅན་པ་ཁོ་རང་ལ་ཡང་སྣང་འོང་མ་རེད། དེ་དུས་སོ་སྐྱེ་གི་སྣང་མྱོང་ལ་ནི་ཡོད་མ་རེད། ད་འཕགས་པ་རྣམས་ཀྱི་སྣང་མྱོང་ལ་ནི་བདེན་པ་ཁོ་རང་སྣང་གི་མ་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་བ། མཉམ་གཞག་ལ་ནི་སྣང་མེད་རེད་བ། རྗེས་ཐོབ་ལ་ནི་སྒྱུ་མ་སྣང་བ་ལྟ་བུ་རེད་བ། དེ་དུས་དེ་ནི་བདག་རྟག་པ་གཅིག་པུ་རང་དབང་ཅན་ག་འདྲ་ཞིག་སྣང་བ་རེད། བདག་རྟག་པ་གཅིག་པུ་རང་དབང་ཟེར་ད་ག་ཚོད་ཁོ་ཚོ་སྒྲོ་བཏགས་བྱེད་དགོས་རེད། དེ་དུས་འཕགས་པ་གི་དེ་ནི་སྣང་ངོ་ལ་ཡང་ཡོད་མ་རེད། སོ་སྐྱེའི་སྣང་ངོ་ལ་ཡང་ཡོད་མ་རེད། ད་དེ་ག་ནང་བཞིན་གྱི་མང་ཆེ་བ་འཇིག་རྟེན་ཟད་པོ་བཤད་འདུག་ད་འཇིག་རྟེན་ཟད་པོ་ཡོད་རེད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 ་ཟེར་བཤད་རེད། འཇིག་རྟེན་དེ་འདྲ་བཟོ་གི་འདུག་བ་ད། ཡེ་ཤུ་པ་མི་ཞིག་གིས་རྣམ་དག་གིས་འཇིག་རྟེན་བཟོ་གི་འདུག་ལས་གཅིག་གིས་མཐོང་མྱོང་གི་མ་རེད། ཤི་ཟིན་པ་དེ་ཚོས་མཐོང་མྱོང་གི་མ་རེད། མ་ཤི་བ་དེ་ཚོས་མཐོང་མ། ཁོ་ཚོ་ད་ག་ཚོད་ལབ་རེད། ད་བཟོ་རེད་ལ། ཁ་ཚང་ལག་པ་ནང་གི་སྒྲོ་བཏགས་རེད་དེ། ད་ག་ནང་བཞིན་བྱས་དེ་ནས་ལྷ་དབང་ཕྱུག་ཆེན་པོ་ལ་སོགས་པ་དེ་ཚོས་འཇིག་རྟེན་བཟོ་གི་ཡོད་པ། དེ་ནས་གཞན་དག་ཕར་ཞོག་ཧིན་དུ་ཁོ་རང་ག་མཐོང་མྱོང་གི་མ་རེད་དེ། ཁོ་རང་ཚོ་མཐོང་མྱོང་གི་མ་རེད་དེ། དེ་འཕགས་པས་ནི་མཐོང་ཡོད་མ་རེད་དེ། འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ལ། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ལ་རེད། ག་ཚོད་བཟོ་མཁན་ཞིག་ཡོད་ན་འདི་འདྲ་བཟོ་མཁན་འདུག་པ་ལབ་ཤོག་ནི་ལས་སླ་ཤོས་རེད་བ། ང་ཚོས་ལས་ཀྱི་འགྲོ་གི་འདུག་མ་གཏོགས་མི་འདུག་ཟེར། སངས་རྒྱས་ཀྱིས་ནི་མ་གཟིགས་རེད། འཕགས་པས་ནི་མ་མཐོང་རེད། སོ་སྐྱེ་གིས་ནི་སྣང་མྱོང་ལ་ནི་ཡོད་རེད། འཕགས་པ་སྣང་མྱོང་ལ་འོ་ད་དེ་ལས་ཀུན་བཏགས་ལབ་དགོས་འདུག་ཟེར། ད་ཡང་ན་སོ་སོ་སྐྱེ་བོ་གི་སྣང་མྱོང་ལ་ཡོད། ཡང་ན་འཕགས་པ་སྣང་མྱོང་ལ་ཡོད་ན་དེ་ལྷན་སྐྱེས་རེད། ད་འཕགས་པ་སྣང་མྱོང་ལ་ཡང་མེད། སོ་སོ་སྐྱེ་བོ་གི་སྣང་མྱོང་ལ་ཡང་མེད་པ་ཞིག་ཡིན་ན་ད་དེ་ཀུན་བཏགས་རེད། དེ་འདི་ད་མཐའ་ཀུན་བཏགས་དང་དེ་ནི་ལྷན་སྐྱེས་གཉིས་ཀྱི་ཁྱད་པར་དང་དེ་སེལ་གི་འདུག་བསམ་ཡ་དེ་ད་ངའི་བསམ་ཚུལ་རེད། དེ་རེད་ད། འོ་དེ་ཡིན་དུས་དེ་ནི་འོ་ད་སྐྱེ་འཕགས་གང་རུང་གི་སྣང་མྱོང་དུ་ཡོད་པ་དེ་ལ་ལྷན་སྐྱེས། མེད་པ་དེ་ཉིད་ལ་ཀུན་བཏགས་ལབ་དགོས་འདུག་ཟེར། ཀུན་བཏགས་སོ་ཟེར། ཡ་ད་དུས་ཚོད་ཏོག་ཙམ་རྫོགས་སོང་འདུག་ང་ཚོ་དུས་ཚོད་ཡིན་པ་སོང་ཙང་ད་ད་ལྟ་མཚམས་བཞག།